ཁྱད་པར་ཕལ་ཆེར་གཅིག་རེད། རིགས་པའི་རྒྱན། ཡོད་རེད། འོ་དེ་དག་ཡོང་བྱས་དེ་ནི་བཞག་ས་ནས་བྱང་ཆུབ་སྤྱི་བོར་ཕབ་པ་དེ་ཚོ་དགོངས་ཡ་དེ་གཏད་དེ་མི་འདྲ་བ་རེད། བྱིན་རླབས་ཆེ་བ་ཡིན་གྱི་རེད། ཡིག་བརྒྱ་མང་བསགས་མཁན་ནི་ག་ཚོད་རེད། ད་བདེ་མཆོག་གི་ནང་བཞིན་བྱས་ནས་མི་བརྒྱ་ཡིག་བརྒྱ་བསགས་མཁན་ཡིན་ན། བྱིན་རླབས་ཆེ་བ་བྱིན་རླབས་ཉེ་བ་དེ་འདྲ་མིང་གང་ཀྱང་རེད་མ་གཏོགས་ལྷ་ལས་ཁོ་རང་ལས་བྱིན་རླབས་ཆེ་ཆུང་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་བྱས་ཡིག་བརྒྱ་བསགས། དུས་ཚོད་མེད་དེ་ཡིག་བརྒྱ་བསགས་འོང་དུས་ད་དེ་ནས་སྟོབས་བཞི་བཤགས་སྡོམ་ཚང་བར་བྱེད་རང་གི་ཡ། རྟེན་གྱི་སྟོབས་ནི་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱས་པ་དེ་ཡི་རེད། བདུད་རྩི་སེམས་དཔའ་བསྒོམ་པ་དེ་ཚོ་རྟེན་གྱི་སྟོབས་བྱེད། དེ་ནས་ནུས་པ་གང་དུ་བྱེད་པའི་སྟོབས་ནི་ཡིག་བརྒྱ་མནན་པ་དེ་རེད། བྱས་ཙང་རྣམ་པ་སེམས་བསྐྱེད་པའི་སྟོབས་དེ་ཡོང་ཁག་ཤོས་རེད། དེ་ཡག་པོ་བྱས་བསམ་བློ་བཏང་དགོས་རེད། རྣམ་པ་སེམས་བསྐྱེད་པའི་སྟོབས་དེ་ཡོང་ན་སྟོབས་གཞན་མ་ཚོ་ཞར་ལ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ཁང་པ་ནང་ལ་དུག་ཅིག་འཐུང་། ནད་གསོ་དེ་ངོས་ཟིན་ནད་དུ་ཕྱིན་ནད། ནད་པ་དེ་ད་ནད་དུ་ངོས་ཟིན་ན་དེ་ནི་ཁོ་སྨན་པ་བསྟེན་འདོད་སྨན་ཟ་འདོད་གང་ག་ཕྱིན་ཆད་དེ་ནི་དུག་དེ་མི་འཐུང་བསམ་པ་གང་ག་ཡོང་གི་རེད་བ། འོ་དེ་ནང་བཞིན་ང་ཚོ་སྡིག་པ་ལ་འགྱོད་པ་སྐྱེ་དགོས་རེད། སྡིག་པ་ལ་འགྱོད་པ་སྐྱེས་པ་དེ་ཞེ་དྲག་ཁག་པོ་རེད། ག་རེ་ཟེར་ན། སྡིག་པ་ལ་དེ་ནི་འགྱོད་པ་སྐྱེ་བར་བྱེད་པ་ལ་ལས་འབྲས་ཧ་གོ་དགོས་རེད། ལས་འབྲས་ཧ་མ་གོ་ན་སྡིག་པ་ལ་འགྱོད་པ་སྐྱེ་ཡ་ཡོད་མ་རེད་ཁོ། འོ། དེ་སྡིག་པའི་འབྲས་བུ་ལས། འོ་དེ་ན་ངན་སོང་གསུམ་འགྲོ་ཡ་དང་། དེ་རེད་མ་སོང་ཟེར་ས་ནས། དཔེར་ན་ང་རང་ཚོ་དུག་ནི། དུག་ཟེར་ནི་ག་རེ་ཟེར་ན་གི་རེད་བ། ཤི་གི་རེད་བ། དེ་ལ་ཞེད་ནས་དུག་འཐུང་གི་ཡོད་མ་རེད། དེ་ཧ་མ་གོ་ནས་དུག་ཟ་གི་རེད་བ། དེ་ནང་དུ་སྡིག་པ་ཟེར་མཁན་དེ་སྡིག་པའི་གི་ཉེས་དམིགས་མ་ཤེས་ན། སྡིག་པ་ལ་འགྱོད་པ་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་དེ་སྡིག་པ་ལ་འགྱོད་པ་ཆེན་པོ་དང་སྐྱེ་བ་ལ་ལམ་རིམ་བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་དེ་ནི་ངན་སོང་གི་སྡུག་བསྔལ་དང་། ལས་འབྲས་ལ་དཔེ་ཡིད་ཆེས་ཀྱི་དད་པ་དགོས་ཀྱི་ཡོད་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཡོད་ན་རྣམ་པར་འགྱོད་པའི་བཀའ་ས་སྡིག་པ་ལ་དེ་ནི་འགྱོད་པ་ཤུགས་ཆེན་པོ་སྐྱེ་གི་ཡོད་རེད། དཔེར་ན་ང་རང་ཚོ་དུག་ཡིན་པ་ཧ་གོ་ན། དུག་ཟ་དེ་ནི་གཟུགས་པོ་ལ་གནོད་ཡག་དང་ན་ཚ་ན་ཡག་རེད་ཧ་གོ་ན་དུག་ཟ་ན་དེ་དཔེ་ནམ་ཡང་ཟ་གི་མ་རེད་བ། འགྱོད་པ་སྐྱེ་དེ་དཔེ་ཅིག་དུག་ཟ་ཚར་ནས་ནང་ནས་ཟས་ནས་ཅི་སྨན་པ་དེ་ནས་དྲག་ཐུབ་ན་ནང་ད་ཡིན་ནི་ངས་དུག་དེ་མི་ཟ་བསམ་ད་ཐག་བཅད་ཀྱི་རེད་བ། འོ་དེ་རེད། དེ་ཚོ་སྡིག་པ་ལ་འགྱོད་པ་སྐྱེ་ཡ་དེ་ལས་འབྲས་ལ་དགོས་རེད། ཡིན་ནའང་སྡིག་པ་ལ་འགྱོད་སེམས་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་སྐྱེ། ཨ་ཡ། དེ་བཞིན་དུ་དེ་ནས་འབད་རྩོལ་ཆེད་དུ་འབྲང་། དེ་ནས་དེ་བཞིན་དེ་ནས་ཉེས་པ་སླར་ལྡོག་པའི་རྟགས། ཕྱིན་ཆད་ད་སྡིག་པ་དག་སོང་ན་དེ་རྡོ་རྗེ་སེམས་དཔའ་ཁོ་རང་དགོངས་ནས་ཟིན་དེ་ནི་ཡ་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་གྱུར་ནས་དངོས་སུ་གསུངས་ཟིན་ཡང་གསུངས་སོང་། ད་སྡིག་དག་སོང་ན་མ་རང་བ་ཐག་ཆད། དག་པ་དེ་ཡང་དེ་ནས། སློབ་མ་རྡོ་རྗེ་སེམས་དཔའི་གི་ད་བྱང་ཞིང་དག་སོང་། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་གོ་ཞེས་གསུངས་ནས་ཅི་ནས་ཇི་བཞིན་དུ་ནི་རང་ལ་མ་ཐོན་ནས་སྐུ་གསུང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་བྱིན་གྱིས་རློབས་སོང་ཟེར། འོ་དེ་བྱས། དེ་རྡོ་རྗེ་སེམས་དཔའི་ནས་དེ་ཟེར། འོ་དེ་བ་དེ་ཅི་བཤད་ན་མ་དེ་བྱས། ད་དེ་ནས་ད་དེ་རིང་ཁ་སང་ས་བཅད་དེ་ག་རེ་སོང་བ་དེ་དེ་ཡིན་མི་ཤེས། ད་ཅི་བ། འོ། འདི་ཡིན་པ་ར་ད་ས་བཅད་གཉིས་པ་དེ་ར་བ། འགྲོ་ཚུལ་ལ་སོང་། ད་གནས་བྱིན་རླབས་དེ་ཚོ་སྒོ་གསུམ་དག་པར་བྱེད་པའི། སྒོ་གསུམ་དག་པར་བྱ་བ་དང་དེ་ནི། མཐུན་རྐྱེན་བསྟེན་པའི་ཚོགས་བསགས་པ་དང་། འགལ་རྐྱེན་འགོག་པའི་སྲུང་འཁོར་བསྒོམ་པའོ་ཟེར་ཏེ། ས་བཅད་བྱས་ན། དང་པོ་ནི། རྐྱེན་སེལ་ལས་ཟེར། རྒྱུ་རྐྱེན་སེལ་ཟེར་མཁན་ཅིག་དེ་ལས། གཅིག་ནི་གཉུག་མའི་ཡེ་ཤེས་ཏེ། ལྷུན་ནི་རྒྱུ་ཚོགས་སྟོང་པ་ཡིན། རབ་ནི་བཀོད་པ་བྲལ་བ་སྟེ། བཀག་ནི་མི་གནས་པའོ་ཟེར་བ་དེ་ཟེར། ཨོཾ་ཤྲཱི་ཧེ་རུ་ཀ་ཟེར་མཁན་དེ་རེད། ཤྲཱི་ཟེར་མཁན་དེ་ག་རེ་ཟེར་ན། གཉུག་མའི་ཡེ་ཤེས་དེ་འདི་དང་གཉིས་སུ་མེད་པའི་ཡེ་ཤེས་རེད། ཤྲཱི་ཟེར་མཁན་དེ་བོད་ལ་དེ་དཔལ་ཟེར། དཔལ་ཟེར་མཁན་དེ་འདི་དང་དབྱེར་མེད་ཀྱི་ཡེ་ཤེས་དེ་ལ་དཔལ་ཟེར། མཆོག་ཏུ་གྱུར་པ་རེད་བ། འདི་དང་དབྱེར་མེད་ཀྱི་ཡེ་ཤེས་དེ་མ་རེད། འོ་དེ་བསྟན་དགོས་རེད། ཡེ་ཤེས་དེ། ལྷུན་ནི་རྒྱུ་ཚོགས་སྟོང་པ་ཡིན། ལྷུན་ཟེར་མཁན་དེ། སྟོང་པ་ཉིད་རེད། རེད་བ། སྟོང་པ་ཉིད། འོ་སྟོང་པ་ཉིད། ཡུལ་སྟོང་པ་ཉིད་རེད། ཡུལ་སྟོང་པ་ཉིད་གོ་དགོས་རེད། ཟེར་དགོས་རེད། རབ་ནི། བཀོད་པ་དང་བྲལ་བ་སྟེ། ཤྲཱི་ཧེ་རུ་ཟེར་རབ་དེ། བདག་འཛིན་ག་ཚོད་ད་བཀོད་པ་ཟེར་མཁན་དེ་ཀུན་རྫོབ་ཀྱི་སྣང་བ། ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་སྤྲོས་པ་དང་བྲལ་བ། བཀག་ནི། གང་དུ་མི་གནས་པའོ། ད། ཞེས་རིགས་པ་སོགས་བཀག་དོན་གྱི་གང་དུ་མི་གནས་པའི་དེ་ཟུང་འཇུག་ཟུང་དུ་འཇུག་པའི་འདི་དང་དབྱེར་མེད་ཡེ་ཤེས་ཟུང་དུ་འཇུག་པ་དེ་དགོས་ཟེར་བ་དེ་འདྲ་ཟེར་བ། ཚིག་དེ་དེ་འདྲ་རེད། ད་ཡིན་དེ་མི་ཡོང་དོན་དག་འདི་བཤད་གི་ནོ་ཞེས་གསུངས་ཏེ། དོན། བཀའ་ས་དགོངས་དགོས་པས་ཟེར་དེ་དགོས་ཀྱི་རེད། ཨོཾ་ཤྲཱི་ཧེ་རུ་ཀ་ཟེར་དག་པ་གསུམ་ཟེར་གི་འདུག་བ། ང་ཚོ་དག་པ་གསུམ་དེ་དག་པ་གསུམ་དེ་རེད། དགོངས་པས། ལྷུན་ནི་ཟེར། འོག་ནས་འབྱུང་བ་དཀྱིལ་འཁོར་བསྒོམ་པ་ལ་སོགས་པའི་ཟེར། རྐྱེན་གྱི་རྒྱུ་ཡི་འབྱུང་གནས་ཡིན་ལ་ཟེར། ལྷུན་ཟེར་མཁན་དེ་ག་རེ་ཟེར་ན་ལྷུན་ནི། ཀ་ས་རྒྱུ་ཡིན་ཟེར་དེ་རེད་བ། ལྷུན་ཟེར་མཁན་དེ། འོག་ཏུ་སྒོམ་ཡག་གི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་དེ་ལས། དེ་བསམ། རྒྱུར་བྱས་པའི་ནི་དེ་ཡི་རྒྱུར་བྱས་པའི་བྱེད་པ་ནི་རང་གི་མཐིལ་ཁོའི་སྙིང་ག་ནང་ས་རྒྱུན་དུ་གནས་པའི་སེམས་དེ་རྒྱུ་དེ་རང་ག་རེ་ཟེར་བ་ཟེར་ན་སྤྱིར་བཏང་ཤྲཱི་དེ་ཟེར་ཡ་དེ་ག་རེ་ཟེར་རུ་ནི་ཟེར་ནི། འོ། རྒྱུ་ཟེར་ཡ་དེ། རང་གི་ཐོག་མ་མེད་པ་ནས་ཡོད་པའི་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་ཡོད་རེད་ཟེར། འོ་དེ་ལ་གོ་དགོས་ཡ། རླུང་སེམས་ཕྲ་མོ་དེ་ནི། ང་ཡང་ སྣོད་ཀ་གནས་པས་དེ་རྒྱུ་བྱས་ནས་དེ་ཡི་རྒྱུ་བྱས་ནས་དེ་ནི་སྣོད་ཀ་རླུང་སེམས་ཕྲ་མོ་ཆ་མེད་རླུང་སེམས་ཕྲ་མོ་དེ་ག་སོགས་ར་རྒྱུ་བྱས་ནས་དེ་ནི། ག་སོགས་ད་དེ་སྒྱུ་ལུས་འོད་གསལ་མངོན་དུ་བྱེད་ཀྱི་ཡོད་རེད་བ། འོ་དེ་རེད། ཕྱི་ནི་རྒྱུ་ཡིན་པའི་རྒྱུ་མཚན་དེ་རེད། རང་གི་སྙིང་ག་སེམས་དེའི་རྒྱུ་ཡང་ཡིན། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་ཡོད་སྟོང་པ་དེས། དེ་འདྲ་ཡི་རང་བཞིན་རང་སེམས་ངོ་བོ་དབྱེར་མེད་དེ། འོ། ག་ས་མཐའ་བཞི་དང་བྲལ་བའི་སྟོང་པ་ཉིད་སྒོ་ནས་བརྟག་པར་བྱ་བའི་ཚུལ་དེ་སྟོང་པ་ཉིད་དེས། དེ་ནས་སྟོང་པ་ཉིད་དེ། སྟོང་པ་ཉིད་དེར་ཟེར་ངོ་བོས་གྲུབ་པ། སྟོང་པ་ནི་ཆོས་ཀྱི་བདག་མེད་ཡིན། ཀུན་ཤེས་ཀྱི་སོགས་ཀྱི་དོན་ནི། ངོ་བོ་དང་འབྲས་བུ་གཉིས་ག་ས་གཉིས་སྡོམ་པ་དེ་བས་བསྡུས་པ་དེ་ས། འབྲས་བུ་གཉིས་བསྡུས་པ་དེ་རྣམ་ཐར་སྒོ་གསུམ་དོན་ནོ། ཤྲཱི་ཧེ་རུ་ཀ་གསུམ་ནི་རྣམ་ཐར་སྒོ་གསུམ་སྟོང་པ་ཉིད་མཚོན་པ་རེད་ཟེར་གི་ཡོད་ད། འདི་དེ་འགོར་རོ་ནི་ས། དམིགས་པ་རོ་ཟེར་ཡ་དེ་ག་རེ་ཟེར་ན་ཤྲཱི་ནི་དེ་ནི་རྣམ་ཐར་སྒོ་གསུམ་མཚོན་པའི་སྟོང་ཉིད་པ་ནི་རེད་ཟེར། རོ་དེ་ཟེར་གི་རེད་ག་རེ་དམིགས་པ་གང་ཟག་ལ་དམིགས་ནས་རྣམ་པ་བདག་ཏུ་འཛིན་པའི་རྣམ་རྟོག་འཁོར་བ་འཆིང་བྱེད་ཀྱི་དྲ་བ་ཆེན་པོ་ཟེར་བ། བདེན་པའི་སྐུད་པ་དེ་སྐུད་པ་ཟེར་དེ་དེ། དཔེར་ན་ང་རང་ཚོ་དང་གང་ཟག་བདག་འཛིན་དེ་འཁོར་བ་འཆིང་བྱེད་ཡིན་ཟེར་རྣམ་འདྲེན་ཤེས་རྟོག་པའི་དྲ་བ་སྣ་ཚོགས་ཀྱིས་ཟེར་བ་དེ་ནང་བཞིན་རེད། འོ་དེ་རྣམ་རྟོག་ཐམས་ཅད་པ་མ་ག་ས་མེད་པར་བསལ་ནས། དེ་ནི་སྐུད་པ་དེ་བཏགས་པས་ཟེར་བ། གང་ཟག་གི་བདག་མེད་པ་པས་བཏགས་པ་ཙམ་གྱིས་པས་ག་ས་ཐ་སྙད་བཏགས་པ་ཙམ་གྱིས་བདག་གི་བདག་དང་བྲལ་བ། བདག་དང་བྲལ་བ་གང་ཟག་གི་བདག་མེད་པའོ། དེ་རེད། ཀ་ནི་དེ་ཁོ་ན་ཉིད་རྟོགས་པའི་བློ་ནི། ཀ་ཟེར་ན་དེ་ཁོ་ན་ཉིད་རྟོགས་པའི་བདེ་བ་ཆེན་པོ་རྟོགས་པའི་བློ་ནི། བདེན་པ་དམིགས་གཏད་ཅི་ཡང་མི་གནས་པའི། ཅི་ཡང་མི་གནས་པའི་རྣམ་རྟོག་ཅི་ཡང་མི་གནས་པའི། མི་གནས་པས་ན་བདག་མེད་པས། བདག་མེད་པའི་ཡུལ་གྱི་གནས་ཚུལ་དང་། དེ་ཁོ་ན་ཉིད་རྟོགས་པའི་ཡུལ་ཅན་བདེ་བ་ལུས་ཅན་བློ་ཟེར་བློ་འཛིན་སྟངས་གཉིས་སོ་སོར་མི་གནས་པའོ་ཟེར་ཏེ། ཀ་ནི་གཉིས་སུ་མི་གནས་པའོ་ཟེར་ཏེ། རང་གི་དེ་ནི་སྟོང་པ་ཉིད་རྟོགས་པའི་སྟོང་ཉིད་ཡུལ་སྟོང་པ་ཉིད་དང་། ཡུལ་ཅན་བདེ་བ་ཆེན་པོ་དེ་ནི་ག་ས་ངོ་བོ་གཉིས་སུ་མེད་པ་ཟེར་བ་དེ་ཚུགས་ཡོད་རེད། ཤྲཱི་ནི་ས། ད་ཤྲཱི་གི་སོ་ཤྲཱི་ཟེར་གི་ག་ས་ཡུལ་སྟོང་པ་ཉིད། སྤྲོས་པ་ཐམས་ཅད་དང་བྲལ་བ་དེ་བཞིན་དུ་ཟེར་ཡ། ཡུལ་སྟོང་པ་ཉིད་དེ་རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་བ་དེ་བཞིན་དུ། ཡུལ་ཅན། ཡུལ་ཅན། བདེ་བ་ཆེན་པོ་ཡེ་ཤེས་ཀྱི། ཡེ་ཤེས་ཀྱང་བདེན་འཛིན་གྱི་དམིགས་གཏད་ཐམས་ཅད་དང་བྲལ་སྤངས་པས་ནི་ཆུ་ལ་ཆུ་བཞག་པ་བཞིན་དུ། གཉིས་སྣང་ཐོགས་མེད་དང་དེ་ནི་བར་མ་ཆོད་པ་རོ་གཅིག་ཏུ་ཞུགས་པའི་གཉིས་མེད་ཡེ་ཤེས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཟེར་བ་ད། འཕགས་པའི་འདྲ་འདྲ་གཉིས་སྣང་ཕྲ་མོ་དང་རོ་ཡུལ་ཅན་ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོ་གཉིས་པོ་དེ། ཆུ་ལ་ཆུ་བཞག་པ་སོགས་ངོ་བོ་གཅིག་ཏུ་སོང་བ། དེ་འདྲ་བའི་དེ་ནི་དེ་ལ་བདེ་བ་ཆེན་པོ་ཟེར་བ་དེ་རེད། དེ་ནི་དབྱེ་བ་གྱི་དོན་ནོ་ཟེར་ཏེ། དབྱེ་བ་ཟེར་ཡ་དེ་དབྱེ་བ་ཤྲཱི་ཧེ་རུ་ཀ་ཟེར་ཡ་དེ་དབྱེ་བ་གྱི་དོན། མདོར་ན་ཟེར་ད། མདོར་བསྡུ་ན་ཤྲཱི་ཆོས་ཀྱི་བདག་མེད། ཧི་ཟེར་ནི་ཆོས་ཀྱི་བདག་མེད་བསྟན་དགོས། ར་ཟེར་ནི་གང་ཟག་གི་བདག་མེད་རེད། ཀ་ཡ་དེ་ཁོ་ན་དེ་ནི་རྟོགས་པའི་གཉིས་སུ་མེད་པའི་ཡེ་ཤེས་རེད་ཟེར། ཀ་ཟེར་ནི་ཤྲཱི་ཧེ་རུ་ཀ་ཟེར་རོ། ཤྲཱི་ཟེར་ནི་དེ་ག་རེ་ཟེར་ན་ཆོས་ཀྱི་བདག་མེད། ར་ཟེར་ནི་གང་ཟག་གི་བདག་མེད། ཀ་ཟེར་ནི་དེ་ཁོ་བདག་མེད་གཉིས་རྟོགས་པའི་ཡེ་ཤེས། ཤྲཱི་ཡུལ་སྟོང་པ་ཉིད་དང་ཡུལ་ཅན་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་གཉིས་རོ་གཅིག་ཏུ་ཞུགས་པའི་ད་ཡུལ་ཅན་དང་ཡུལ་གཉིས་པོ་དེ་ངོ་བོ་གཅིག་ངོ་བོ་བདེ་སྟོང་དབྱེར་མེད་ཀྱི་ངོ་བོར་མཚོན་པའོ་ཟེར་དེ་རེད། ད་འོ་ན་སོ་སོའི་སྟོང་པ་ཉིད་སྒོམ་ཡ་ཚུལ་དེ་ད་དེ་གི་ཡུལ་དག་པ་ཟེར། དག་པ་གསུངས་ན་ཡུལ་དག་པ་རེད། དམིགས་པའི་ཡུལ་ལ་བྱེད་པ་ཚེ། ད་དེ་དམིགས་པ་དེ་ཡུལ་ལ་བྱེད་ག་འདྲའི་བསམ་བློ་བཏང་དགོས་རེད་ཟེར། ཁོ་དེ་འདྲ་བར་ཤྲཱི་ཧེ་རུ་ཀ་ས་འདྲ་གི་རེད་བ། འོ་བྱས་ཙང་དེ་མ་འདྲ་གི་དུས། ཚེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་དབྱེར་མི་ཕྱེད་པའི་རྒྱལ་བའི་ཐུགས་ཆོས་སྐུ། དེ་ཡི་ངོ་བོ་ཐམས་པའི་ང་རྒྱལ་དུ་བཞག་རེད་བ། ངོ་བོ་ཐམས་པའི་ང་རྒྱལ་འཇུག་དགོས་ཡིན་གཙོ་བོ་ཡིན་ནོ་ཟེར་ཏེ། དེ་ཉིད་ཡིད་དག་པར་བྱེད་པའོ། དག་པ་གསུམ་ཟེར་ཏེ། ག་རེ་ཟེར་ན། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་སྒོ་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྒོ་ནས་དེ་ལ་དེ་བདག་གིར་བྱས་ནས་དེ་ངའོ་སྙམ་པ་དང་ཡིད་དག་པ། དག་པ་གསུམ་གྱི་ནང་ན་ཡིད་དག་པ་རེད། སེམས་དག་པ། ད་ལྟ་ང་རང་ཚོ་ཐ་མལ་པ་དོན་བདེན་འཛིན་རྣམ་རྟོག་ཡོད་རེད་བ། འོ་དེ་ཕར་དག་ནས་དེ། འོ་ག་ས་གང་ཟག་བདག་མེད་ཆོས་བདག་མེད་དེ་ཡུལ་སྟོང་པ་ཉིད་རྟོགས། ཡུལ་ཅན་བདེ་བ་ཆེན་པོའི་ངོར་སོང་ནས་དེ་ལ་དེ་ནི་བདག་གིར་བྱས་ནས་དེ་ཆོས་ཀྱི་སྐུ་དེ་ངའོ་སྙམ་པ་ང་རྒྱལ་བཞག་ཡ་དེ། ཡིད་དག་པ། ཡིད་དག་པ། དེ་རེད། ང་རྒྱལ་འཇོམས་པ་ཡིན་ན། དེ་ནི་ཡིད་དག་པར་བྱེད་དོ་ཟེར་ཏེ། དེ་ལྟ་བུའི་འོད་གསལ་བདག་མེད་ཡོད་ར། ད་ནི་བདག་མེད་རྟོགས་ཆོས་སྐུ་ལ་ང་རྒྱལ་བྱས་སོང་། དེ་ལྟ་བུའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱིས་བཟུང་ན། སྐད་ཅིག་གིས་ཧེ་རུ་ཀ་ཟེར་ད། རང་ནི་སྐད་ཅིག་གིས་ཧེ་རུ་ཀ་ཟེར་བ། ཤྲཱི་ཧེ་རུ་ཀ་དབང་ཤྲཱི་ཧེ་རུ་ཀ་སྐད་ཅིག་གིས་ཟེར་བ། སྐད་ཅིག་གིས་ཧེ་རུ་ཀ་ཡོངས་ཆས་སུ་བཅས་པ་ལ་བདག་གི་གཟུགས་ཀྱི་སྐུ་བསྒོམས་ནས། བསྒོམས་ནས། ས་འོག་ས་སྟེང་རེད་བ། ས་འོག་ས་སྟེང་འཇིག་རྟེན་གསུམ་གྱི་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་རྒྱ་ཆེན་པོ་བསྒྲུབ་པར་བྱའོ་སྙམ་པ་བསྒོམས་ནས་ཤྲཱི་ཧེ་རུ་ཀ་ཧཱུྃ་ཟེར་ཏེ་ལན་གསུམ་བརྗོད། ཤྲཱི་ཧེ་རུ་ཀ་ཧཱུྃ་ཟེར་ཏེ། ད་རང་ནི་ག་ཟེར་དགོས་རེད་ད། ས་འོག་ས་སྟེང་ཟེར་མཁན་ཧ་གོ་གི་རེད་ནང་བཞིན། ས་འོག་ནི་ག་ས་ཀླུ་ལ་སོགས་པ་གནས་ས་ལ་ས་འོག་ཟེར། ས་སྟེང་ཟེར་མཁན་དེ་མི་ལས་མི་ཡི་སྟེང་ལ་ས་སྟེང་། ས་བླ་ཟེར་མཁན་དེ་ག་ས། དཔེར་ན་ག་ས་ལྷ་དང་ལྷ་ཡི་གོ་འཕང་དེ་ས་བླ་ཟེར། འོ་ན་སྲིད་པ་གསུམ་ན་ག་ས་འདི་གསུམ་པོ་དེ་དོན་གཅིག་ཡིན་ཟེར་ཡ་རེད། སྤྱིར་བཏང་ནས་འཛམ་བུ་གླིང་ཁོ་རང་ལས་བཞག་ནས་ས་འོག་ས་སྟེང་ས་འོག་ཀླུ་ཡི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ས་བླ་ལྷ་ཡི་འཇིག་རྟེན། སུམ་ཅུ་རྩ་གསུམ་མན་ཆད་ལས་བཞག་ཉིན་གཅིག་སྲིད་པ་གསུམ་དང་དེ་ནི་དོན་གཅིག་ཡིན་ཞེས་བརྗོད་དེ་ཆད་ཡོད་མ་རེད། དེ་འདྲ་སུ་ལབ་རེད། ད་ད་ལྟ་འདིར་ག་ས་རེད། འོ། ས་སྟེང་ས་བླ་གསུམ་པོ་དེ་དེ་ལས་བཞག་ཅེས་བཤད། ག་ས་རེད། ས་འོག་ཀླུ། ས་སྟེང་མི། ས་བླ་དེ་ནི་ལྷ། འོ་དེ་གསུམ་བཞག་གི་ཡོད་རེད། འཇིག་རྟེན་གྱི་སེམས་ཅན་ཐམས་ཅད་ལ་དེ་ནི་ཕན་པ་དང་། དེ་ནི་བདེ་བ་ཆེན་པོ་བསྒྲུབ་པར་བྱའོ་སྙམ་ནས་བསྒོམས་པའི་སྒོ་ནས་དེ་ནི་ཤྲཱི་ཧེ་རུ་ཀ་ས་སོང་ནས། རེད་བ། བརྗོད་པ་དང་མཉམ་དུ་དེ་ལས་ལྷ་སྐུ་ལ་ང་རྒྱལ་འཇོམས་པ་ནི་ལུས་དག་པར་བྱེད་པའོ། ད་ཅི་སྟོང་པ་ཉིད་བཏང་ཞིང་ཡིད་དག་པར་བྱེད། ད་ད་ལྟ་བདེ་མཆོག་དཔལ་བདེ་མཆོག་ཁོང་ག་ས་བདེ་མཆོག་ཡབ་ཡུམ་གྱི་རྣམ་པར་བསམ་པའི་སྒོ་ནས། དེ་ནས་ས་འོག་ས་སྟེང་ས་བླ་ཐམས་ཅད་ཀྱི་སེམས་ཅན་གྱི་དོན་བྱའོ་སྙམ་པའི་བསྒོམ་པ་ལྷ་སྐུ་ལ་དམིགས་པ་དེ་ལུས་དག་པ་བྱེད། དག་པ་གསུམ་ཟེར་དུས་ཧ་གོ་དགོས་རེད་བ། བསྐྱེད་རིམ་མདོར་བསྡུས་ན་དག་པ་གསུམ་རེད། ང་ཡ་དེ་གའི་སྐུ་ལ་ང་རྒྱལ་འཇོམས་པ་ནི་ལུས་དག་པར་བྱེད་པའོ་ཟེར་གྱི་རེད། རང་གི་ངག་ཏུ་ཟེར་ད་དབྱངས་གསལ་ཚར་གསུམ་གྱི་སྒྲ་ཨ་ཨི་ཨུ་རུ་ལས་ཚར་གསུམ་ནས་གོ་ཡོད་རེད་བ། དེ་ནི་དེ་འདྲ་བའི་དེ་ནི་དང་པོ་ཚིག་དང་པོ་འདོན་དུས་ཚིག་རང་གི་ལྟེ་བའི་ཕྱོགས་སུ་ཟེར་བ། དབྱངས་གསལ་གྱི་ཕྲེང་བ་འོད་ཟེར་ལྔ་ལྡན་ཁ་དོག་དཀར་པོ། གཉིས་པའི་ཚིག་ནང་དུ་དམར་པོ། གསུམ་པའི་ཚིག་ག་ས་ནང་དུ་སྔོན་པོ་བ་ཡོད་རེད། ཁ་དོག་ཚར་གསུམ་ལྡན་གི་རེད་བ། དང་པོ་དེ་དཀར་པོ། གཉིས་པ་དེ་ནི་དམར་པོ། གསུམ་པ་དེ་ནི་སྔོན་པོ་བྱས་འདས་སོང་བ། དེ་གཡས་སྐོར་དུ་གནས་པ་ལས་རིམ་པ་བཞིན་དེ་ནི་སྐུ་གསུང་སྐུ་ཡི་འཁོར་ལོ། གསུང་གི་འཁོར་ལོ། ཐུགས་ཀྱི་འཁོར་ལོ། འཁོར་ལོ་སྡོམ་པའི་ལྷ་60་དེ་བཙུད་ནས་འཁོར་ལོ་རྣམས་ལྷ་ཚོགས་རྣམས་སྤྲུལ་ཏེ། རང་གི་སྣ་བུག་གཡས་ནས་ཐོན། གཡས་ནས་ཐོན། ལྷ་དེ་ཚོ་ཡོད། འཇིག་རྟེན་གསུམ་གྱི། འཇིག་རྟེན་གསུམ་དང་ས་འོག་ས་སྟེང་ས་བླ་རེད་སོང་བ། འཇིག་རྟེན་གསུམ་གྱི་བགེགས་ཐམས་ཅད་བསྐྲད་དང་བསྐྲད་དེ་ལྷར་བྱས་ནས་རང་གི་དེ་ནི་སྣ་བུག་གཡས་པ་ནས་ཞུགས་ཏེ། གཡས་པ་ནས་ཞུགས་ཏེ་ལྟེ་བའི་སྔོ་ཁྲི་ལ། ལྟེ་བའི་སྔོ་ཁྲི་དེ་བཀོད་ཡོད་རེད་བ། དེ་བཀོད་ནས་སྔོ་ཁྲི་དེ་ལ་དེ་ནི་ཐིམ་པར། སོ་སོ་ཐིམ་པར་མོས་པས། མོས་པ་ན། སྒྲ་ཐམས་ཅད་ར། མོས་ནས་དེ་ནས་སྒྲ་གྲགས་ཚད་ཐམས་ཅད་ཨ་ལི་ཀ་ལི་གི་མདངས་སུ་མོས་ནས། ཤ་བ་ལ་མོས་པ་ནི། མོས་པ་ཤ་ཨ་ཨི་ཨུ་རུ་ལས་ནི་སྒྲ་གྲགས་ཚད་གང་ག་ཨ་ཨི་ཨུ་རུ་ལས་ཟེར་ནས། དཔེར་ན་འདི་རེད་བ། ང་རང་ཚོ་ཟེར་ན། ཆབ་སུ་སོང་ཟེར་གི་རེད། དཔེར་ན། གང་སྣང་ཐམས་ཅད་དེ་ནི་སྟོང་པར་ཁྱབ་པ། རེད་བ། གང་སྣང་ཐམས་ཅད་དེ་ནི་ལྷ་སྐུར་ཁྱབ་པ། སྒྲ་གྲགས་ཐམས་ཅད་གསུང་དུ་ཁྱབ་པ། གང་དྲན་ཐམས་ཅད་ཐུགས་སུ་ཁྱབ་ཚུལ་ཟེར་གི་ཡོད་རེད་བ། ཅི་ནང་བཞིན། སྒྲ་གྲགས་གང་ག་དབྱངས་གསལ་གྱི་སྒྲར་གྲགས། དེ་འདྲ་སུ་ཁྱབ་སོང་ཡོད་དེ་བྱེད། མོས་པ་བྱེད། དེ་འདྲ་ཡ་དེ་ངག་དག་པར་བྱེད་པ་ཟེར་དེ་རེད། སྟོང་པ་ཉིད་སྒོམ་ཡ་དེ་ཡིད་དག་དེ་ལས་ལྷ་སྐུ་སྒོམ་པ་དེ་ལུས་དག་པར་བྱེད། དབྱངས་གསལ་གྱི་ཚར་གསུམ་བརྗོད་པ་དང་དེ་ནི་ངག་དག་པར་བྱེད། འོ་དེ། ཡིད་གསུམ་དག་པར་བྱེད་ཕྱིར་རེད། དཔེར་ན་ལུས་དག་ནས་སྒྱུ་མའི་སྐུར་འཇུག་འོ་རེད་བ། ཡིད་དག་ནས་འོད་གསལ་ཆོས་སྐུ། འོད་གསལ་ཆོས་སྐུར་འཇུག་ངག་དག་པར་བྱེད་པ་དེ་ནི་སངས་རྒྱས་ཀྱི་གསུང་ཡན་ལག་64་འགྲུབ་དགོས་རེད་བ། འོ་དེ་རེད། དེ་ཡི་སྦྱོར་བ་རེད། དེ་ཡང་དེ་བྱེད་གསུངས་སོ། ཡིད་དག་པར་བྱེད་དོ། དག་པ་གསུམ་གྱི་རྣལ་འབྱོར་འདི་ནི་ཟེར་བ། ད་བདག་བསྐྱེད་ཤིན་ཏུ་བསྡུས་པ། ཡིན་པས་ཟེར། བདག་བསྐྱེད་གཤམ་དུ་བསྡུས་པ་རེད། བདེ་མཆོག་གི་བདག་བསྐྱེད་གཤམ་དུ་བསྡུས་པ་ཡིན་ན་ད་དག་པ་གསུམ་དང་ལྡན་ནས་འགྲིག་གི་རེད། རྒྱས་པ་འདི་ནི་ང་རང་ཚོ་དེ་འདི་ང་རང་ཚོ་དེ་ཨ་ལས་གནས་སྐབས་ཀྱི་ང་རང་ཚོ་དཔེ་ཆ་བ་ལྟ་མཁན་ཚོ་གང་ག་དེ་དག་པ་གསུམ་དུ་ངེས་པར་དུ་ལྡན་དགོས་རེད། རང་ཚོ་དབང་ཞུ་མཁན་གང་ག་ད་དངོས་གནས་དྲང་གནས་ཀྱི་དེ་གཙང་མ་ལས་མགོ་ཁུར་ཏེ་མ་བྱས་མ་བྱ་བྱས། ད་དེ་རྗེ་མཆོག་གི་འོ་ལས་ཀྱི་འོ་འཇིགས་པ་ལྡན་ན་སྐྱབས་རྗེ་ཕྱི་ནང་རྡོ་རྗེ་འཆང་གསུངས་བཞག་ལས་དེ་ལྡན་ན་གོ་ཆོད། འོ་དེ་ལས་རྒྱས་པ་འདས་ན་ང་རང་ཚོ་དང་རྗེ་རིན་པོ་ཆེ་གསུང་ཡག་འོ་དེ་སྐྱབས་རྗེ་ཕག་མོ་གྲུ་སོགས་འདྲ་རིགས་སུ་བྱ་ལུས་འོ་ནང་བཞིན་ཡོད་ཡག་དེ་འདོན་དགོས་རེད། དེ་ལས་ཟེར་ཚེ་ཚིག་དང་ལྡན་ཅིང་སྐལ་བ་བཟང་པོ་ཡིན། རྗེ་བདག་ཉིད་ཆེན་པོ་གཞན་དང་མི་འདྲ་བ་ཞེས་གསུངས་ཡོད་རེད། དེའི་དབང་དུ་བྱས་ནས་འོ་བདག་བསྐྱེད་འོ་དོན་དག་མ་གོ་ཚིག་རྐྱང་པ་འདོན་ནས་བག་ཆགས་ཆེན་པོ་ཅིག་བཞག་པ་ཡིན་གསུངས་ཡོད་རེད་བ། ང་རང་ཚོ་འོ་དེ་འདོན། དཔེ་ཆ་བ་ལྟ་མཁན་ཚོ་ཡིན་ན་བཟང་བཟང་འདོན། དེ་ཞེ་དྲག་དེ་བཏང་ལོང་འདོན་གི་མེད་ནི་དག་པ་གསུམ་དུ་ངེས་པར་དུ་མ་ཆད་པ་བྱེད། འོ་དེ་འདྲ་བྱེད་དགོས་རེད་བ། ཡ་ད་བདག་བསྐྱེད་གཤམ་དུ་བསྡུས་པ་ཡིན་ཟེར་ཡ་རེད། དཔེར་ན་བཀའ་བརྒྱུད་སོགས་ལེན་གི་ཡོད་རེད། བཀའ་བརྒྱུད་དང་རྙིང་མ་ར་ལས་སོགས་བདེ་མཆོག་ཞེ་དྲག་ཡོད་མ་རེད། བཀའ་བརྒྱུད་སོགས་བདེ་མཆོག་ཞེ་དྲག་ལེན་གི་ཡོད་རེད། དེ་འདྲ་དུས་ཙང་ཕལ་ཆེ་བ་དག་པ་གསུམ་མ་གཏོགས་ཁོ་ཚོ་འདོན་གི་ཡོད་མ་རེད། བདག་བསྐྱེད་བསྡུས་པའི་གཤམ་དུ་བསྡུས་བསྡུས་ཀྱིས་འདོན་གི་རེད། ཡང་ཡང་དཀྱིལ་འཁོར་རྒྱལ་མཆོག་བྱས་སོང་ནས་དཀྱིལ་འཁོར་སོ་བདུན་འདོན་གི་ཡོད་ཀྱི་རེད་མ་གཏོགས་གྲོང་འཇུག་འགྲོ་བྱས་དུས་ཕལ་ཆེར་བདེ་མཆོག་ཡི་དམ་བྱེད་ཀྱི་ཡོད་རེད། ང་རང་ཚོ་བསྡུས་ཀྱིན་བྱས་ཏེ་འདོན་དགོས་རེད། ཁོ་ཚོ་དག་པ་གསུམ་འདོན་ཏེ་ལམ་སང་ནང་མཆོད་བྱིན་རླབས་དང་། ནང་མཆོད་ཨོཾ་ཨཱཿཧཱུྃ་ཧ་ཧོ་རེ་ཟེར་དེ་བ་བསྡུས་བཞག་རེད། ནང་མཆོད་ཨོཾ་ཨཱཿཧཱུྃ་ཧ་ཧོ་རེ་ཟེར་རྗེ་བཙུན་པད་ཤེས་བྱིན་རླབས་པར་བྱའོ་ཟེར་ཡ་རེད། བ་དེ་འདྲ་ཟེར་འདོན་ནས་བྱེད་ངེས་ཡོད་རེད། དེ་ཡིན་ན་བདེ་མཆོག་བདག་བསྐྱེད་གཤམ་དུ་བསྡུས་པ་རེད་ད། བ་དེ་ཚོ་ལ་དམིགས་པ་དེ་ཚང་སོང་ན་ཡང་འདོན་ཐུབ། འདི་ཙམ་བསྒོམས་པས་ན་སྔགས་འདོན་ནོ་ཟེར། ད་དེ་ཙམ་འདོན་ནས་དེ་ནི་རིན་ཆེན་རྣམ་བཞིའི་སྔགས་འདོན་དགོས་ཀྱི་ཡོད་རེད་ད། དག་པ་གསུམ་ལས། དག་པ་གསུམ་འདི་ལྟར་འདོན་ཐུབ་མ་རེད་ད། དེ་རྩ་སྔགས། སྙིང་པོ་ཉེ་སྙིང་གོ་ཆ་སྔགས། འོ་དེ་ལས་རིན་ཆེན་རྣམ་བཞིའི་སྔགས་ཟེར་གི་རེད། འོ་ཡ། ས་འདི་འདི་ནི་རིན་ཆེན་རྣམ་པ་བཞི་ཟེར་བ། དེ་འདྲ་ཤིན་ཏུ་བྱིན་རླབས་ཆེན་པོ། སྡིག་སྒྲིབ་ཐམས་ཅད་དཔེར་ན། སྡིག་པ་དེ་མར་ལ་ཕུལ་བཞག་འོ། དེ་ནས་ཁོ་རང་རིན་ཆེན་རྣམ་བཞིའི་སྔགས་དེ་དཔེར་ན་ལྕགས་ཀྱི་མེ། ག་ས་ལྕགས་མེ་ལ་བསྲེགས་པ་དང་ཕུལ་བཞག་པ། ལྕགས་མེ་ལ་བསྲེགས་པ་ལ་དེ་མར་བཞག་ན་ལམ་སང་ཞུ་འགྲོ་གི་རེད་བ། དེ་ག་རང་རིན་ཆེན་རྣམ་བཞིའི་སྔགས་བརྗོད་ན་སྡིག་པ་རི་རབ་ཙམ་ཡོད་ན་ཡང་ལམ་སང་དཔེ་ལྷག་མེད་དུ་དག་འགྲོ་གི་ཡོད་རེད། འོ་དེ་ཟེར་གི་ཡོད་རེད། ལས་བརྗོད་ན་ཤིན་ཏུ་སྐྱ་བོ་བཟང་པོ་རེད། འོ་དེ་འདྲའི་འདྲ་ཐོག་ནས་དེ་རེད། རིན་ཆེན་རྣམ་བཞི་འདོན་ནའང་ཤིན་ཏུ་ལེགས་ཀྱི་ཞེས་གསུངས་སོ། དེ་ཡི་རྗེས་སུ་ད་དར་བ། ད་དེ་འདྲ་ཐང་དེ་ཡི་རྗེས་སུ་ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབས་པའི་ལྷ་17་བསྒོམ་པ་འདོད་འདོན་ནོ་ལེགས་པ་ལྟར་བསྒོམས་པས་ཆོག་སྟེ། ད་འོ་ན་རྫས་ཡི་ཤམ་དེ་ཕུང་ཁམས་སྐྱེ་མཆེད་སྐྱེ་བར་བྱེད་དེ་ལེགས་པ་ལས་ལྷ་ཡི་སྒོམ་ཡ་ཡོད་རེད། བ་དེ་སྒོམ་ཡ་འགྲིག་རེད་ཟེར་ཡོད། ད་དེ་ལེགས་པ་ནང་བཞིན་རེད་ཟེར། དེ་སྒོམ་དགོས་མ་རེད། ད་ནང་ང་ཚོ་ཆོ་ག་དེ་ལས་ཡོད་མེད་རེད། འདི་རུ་དེ་ནི་ཡི་གེ་མང་བས་འཇིགས་ཏེ་མ་བྲིས་པས་ལཱུ་ཡི་པའི་བསྐྱེད་རིམ་ལ་རྣམས་སུ་ཤེས་པར་བྱའོ། དེ་འདི་ཚོ་ལཱུ་ཡི་པ་ལས་རེད། ཙཱ་ར་མི་ནི་སེམས་ཅན་ལུས་དཀྱིལ་ཟེར་ན་ཅི་དགོངས་རྒྱུ་རེད་བ་ཡ། བདག་བསྐྱེད་བྱེད་ན་དེ་ངོ་རང་བདེ་གཤེགས་ལུས་དཀྱིལ་སྐབས་སུ་འདྲེན་གྱི་ཡོད་མ་རེད་བ་ཡ། འདི་ཚོ་ག་ཚོད་གོ་རེད། ལཱུ་ཡི་པའི་གང་ག་ཚོ་ཁོ་གང་དུ་འདྲེན་རྒྱུ་ཡོད་རེད། ད། གཉིས་པ་དེ་ཐེག་ཆེན་ད། དག་པ་གསུམ་སྒོམ་ཚར་སོང་ད། གཉིས་པ་ཐེག་ཆེན་བསྟན་པའི་ཚོགས་བསགས་པ་ལ་གསུམ་ཟེར། བསོད་ནམས་ཀྱི་ཚོགས་བསགས་པ། ཚོགས་བསགས་པ། ཚོགས་པ་དང་ག་ས། ཡང་ནི་མི་དེ་ཟེར་ད། ཀྱི་ཚོགས་བསགས་པ། འཆི་བ་ཆོས་སྐུར་འཆར་བའི་ལམ་ཁྱེར། ལམ་ཁྱེར་ཡེ་ཤེས་ཀྱི་ཚོགས་བསགས་པ། བར་དོ་ལོངས་སྐུར་འཆར་བའི། དེ་ནས་འཆར་བའི་ལམ་ཁྱེར་གྱི་སྒོམ་པའོ་ཟེར་དེ་རེད། ད་སྐྱེ་འཆི་བར་དོ་གསུམ་དགོས་ཡ། དེ་རེད། དང་པོ་ཚོགས་བསགས་ཡ་རེད། དང་པོ་ནི་ས། རང་ཉིད་ཧེ་རུ་ཀར་གསལ་བའི་ཐུགས་ཀར་པདྨ་སེར་པོ་ཟེར་བ། རང་ཉིད་ཡི་གེ་ས་ཀྱི་ཐུགས་ཀར་འདོན་ཡ་ཡོད་ན་ལ་སང་བ་དགོས། ཐུགས་ཀ་ལ་ཡི་གེ་པདྨ་སེར་པོ་ཅིག་བསམ་པ་དང་། དེ་རེད། དེ་ལ་དེ་ནས་སྙིང་གའི་གཙོ་འཁོར་མཚན་པའི་སྣ་ཚོགས་པདྨ། སྙིང་ག་ལ་དེ་ནི་པདྨ་སེར་པོ་དེ་ཡོངས་སུ་བྱ་བའི་སྣ་ཚོགས་པདྨ་བྱས། དེ་པདྨ་བཞག་ཡ་དེ་དེ་ནི་སྙིང་ག་རྩ་འདབ་བརྒྱད་མཚན་པའི་མཚན་དོན་ལ་དེ་དགོངས། པདྨ་ལོ་མ་བརྒྱད་པ་བྱས། དེ་ཡི་སྟེང་དུ་ཨཱཿ་དམར་པོ། ཨཱཿ་དཀར་པོ། པདྨ་ལ་པདྨ་རེད་སོང་བ། སྣ་ཚོགས་པདྨ་བྱས། དེ་ཡི་སྟེང་དུ་ཨཱཿ་ལས་ཨཱཿ་དཀར་པོ་ལས་མི་ཤིགས་པའི་ཐིག་ལེ། ང་རང་ཚོ་སྙིང་ག་ལ་དེ་ནི་མི་ཤིགས་པའི་ཐིག་ལེ་དེ་ལ་གཉིས་ཡོད་རེད། པ་ཇི་སྲིད་འཚོ་ཡི་བར་དུ་མི་ཤིགས་པའི་ཐིག་ལེ་གཅིག་ཡོད་རེད། དུས་ནམ་ཡང་བས་བྱ་བ་མེད་པ་ཐིག་ལེ་ཤིན་ཏུ་ཕྲ་བའི་ཐིག་ལེ་སུ་གཉིས་ཡོད་རེད། ཇི་སྲིད་འཚོ་ཡི་བར་དུ་དེ་ནི་མི་ཤིགས་པའི་ཐིག་ལེ་ཟེར་མཁན་ནི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་གནས་ནས་རང་གི་རྣམ་ཤེས་གནས་ཡོད་རེད་བ། ཐིག་ལེ་སུ་སྙིང་ག་དེ་གནས་ཡོད་རེད། ཐིག་ལེ་དེ་སུ་ཡོད་རེད། འོ་ཡ། དེ་འདྲ་བའི་ཐིག་ལེ་དཀར་དམར་མཚན་པའི་ཟླ་འོད་ཅིག་བྱས། འོ་ཡ། དེ་ཡི་སྟེང་དུ་ཤིན་ཏུ་ཕྲ་བའི་རླུང་ཡོད་རེད། ང་ཚོ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ། འོ་ཡ། དེ་རླུང་སེམས་ཕྲ་མོ་དེ་མཚན་པའི་དེའི་ངོ་བོའམ། དཔལ་ཧེ་རུ་ཀ་ཡི་ཐུགས་གཉིས་སུ་མེད་པའི་ཡེ་ཤེས་རང་བཞིན་ རང་བཞིན་ཟེར། དཔལ་མཆོག་དང་པོ་ཡི་གེ་ཧཱུྃ་མཚན་པ། དཔལ་མཆོག་དང་པོ་ཡི་གེ་ཧཱུྃ་ཟེར་ཡ་དེ། དཔལ་མཆོག་དང་པོ་ཡི་ཟེར་ཡ་དེ། གང་དུ་ཤིན་ཏུ་ཕྲ་བའི་རླུང་སེམས་ཁོ་རང་མཚན་པས་ཟེར་བ་རེད། ཤིན་ཏུ་ཕྲ་བའི་རླུང་སེམས་དྲང་པོ་སངས་རྒྱས་ཐུགས་གཉིས་སུ་མེད་པའི་རྒྱུ་མ་འོངས་པ་ན་འགྲོ་ཡ་དེ་ཤིན་ཏུ་ཕྲ་བའི་རླུང་སེམས་དྲང་པོ་དེ་རེད། རླུང་སེམས་དྲང་པོ་དེ། ཡང་འོ་དེ་ལ་མིང་དཔལ་མཆོག་དང་པོ་ཡང་བཏགས་གི། གདོད་མའི་སངས་རྒྱས་ཡང་བཏགས་གི། དེ་ལ་འོ་ཡ་དེ་འདྲ་བཏགས་གི། འོ་དེ་ལ་དཔལ་མཆོག་དང་པོ་ཡིན་ཟེར། དེ་ཡི་རྒྱུ་དེ་ཡི་ངོ་བོ་ཧཱུྃ་རེད། འོ་ཡ་ཧཱུྃ་སྔོན་པོ། ད་དེ་ལ་ཧཱུྃ་དེ་ལ་ཨུ་དང་ཧ་དང་ཕ་ཡི་མགོ་བོ་དང་ཟེར་བ། ཟླ་ཚེས་དང་ཐིག་ལེ་ནུ་ཟླ་དང་བཅས་པ་ལྔ་ཡོད་རེད་བ། འོ་དེ། ཧ་དེ་ལ། ཧ་ཡི་དེ་ནི་ཡི་གེ་ཧ་ཧཱུྃ་ཟེར་མཁན་དེ་ལ། ཨུ་ཟེར་ཞབས་ཀྱུ་ཡོད་ར། ཨུ་ཞབས་ཀྱུ་རེད། དེ་ནི་ཧ་རང་ཁོ་རང་ཡོད་ཧ་བྱས། དེ་ནི་ཧ་ཡི་མགོ་བོ་དང་ར། དེ་མགོ་ལ་ཟླ་ཚེས་རེད་བ། དེ་མགོ་ལ་ཐིག་ལེ་དང་ལྔ་ཡོད་འདུག་བ། ལྔ་ཡོད་དེ། ངས་བྱམས་པ་ཅན་དུ་ལྔ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཧཱུྃ་དེ་ལ། འོ། དང་པོ་ལྔ་ཡོད་ར་བ། དེ་ག་རེ་མཚོན་རེད་ཟེར་ན་ད་འདི་རེད། རིམ་པ་བཞིན། ག་ས་འདི། འོ་རིམ་པ་བཞིན་དུ་དོན་གྲུབ་རེད་བ། འོ་རྒྱལ་བ་རིགས་ལྔ། དོན་གྲུབ། སྣང་མཐའ་འོད་དཔག་མེད། འོ་རིན་འབྱུང་། རྣམ་སྣང་། མི་བསྐྱོད་པ་སྟེ་རིགས་ལྔ། རིགས་ལྔ་མཚོན་གྱི་རེད། ལྔ་དུ་འདུ་བ་ལྔ་པོ་དེ། འོ་ཡ། དེ་བྱས། འོ་དེ་ནི་ཡེ་ཤེས་ལྔ་གི་ནང་ནས་བྱ་བ་གྲུབ་པའི་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་རེད། ད་དཔེ་ཆ་ལྟ་ནས་དེ་ག་ཟེར་དགོས་རེད། འོ། ཡེ་ཤེས་དེ་ཚོ་ང་རང་ཚོ་དངོས་གནས་ཕར་ཕྱིན་གྱི་ནང་བཤད་པ་ནང་བཞིན་རེད། ཕར་ཕྱིན་ནང་བཤད་པ་དེ་དང་གཏད་དེ་འདི་ལས་ཟབ་གི་རེད་མ་གཏོགས། རྣམ་པ་འཇོག་ཡག་དང་དེ་ཚོ་གང་ག་ཁྱད་པར་ཆེ་རེད་བ། བྱ་གྲུབ་ཡེ་ཤེས་ཟེར་ཡག་དང་། བྱ་གྲུབ་ཡེ་ཤེས་ཟེར་ན་བྱ་བ། སེམས་ཅན་དོན་དང་ཆོས་ཀྱི་འཁོར་ལོ་བསྐོར་བའི་བྱ་བ་བྱེད་ཡག་གི་ཤེས་པ་དེ་ལ་བྱ་གྲུབ་ཡེ་ཤེས་ཟེར་དགོས་རེད། ཞེ་དྲག་དཔེ་ཆ་ལྟ་མ་ནི་གི་ཡིན་ན། དཔེ་ཆ་ལྟ་ཡིན་ཟེར་ན་ཕར་ཕྱིན་ནང་བཤད་པའི་གཏན་ལ་ཕབ་ཡོད་རེད། ཡིན་ན་གང་ག་དེ་དེ་དང་གང་ག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཕྱེ་བ་མ་གཏོགས་སྣང་ཆེན་རང་གནས་ཡིན་ཟེར་དགོས། ད་ཧ་ལས། འོ་ཡ། སྣང་ཆེན་རང་གནས་ཀྱི་ངོ་བོ་བྱེད་པ་རེད་པ། ད་བྱ་བ་གྲུབ་པ་ཡེ་ཤེས་བ་དེ་ཚོ་གང་ག་ལྡོག་པ་རེད་མ་གཏོགས། ལྡོག་པ་དེ་རེད་པ། ད་ངོ་བོ་གཅིག་རང་རེད། མདོ་ཕྱོགས་སྐབས་སུ་ཡང་སེམས་དང་སེམས་བྱུང་ནི་ངོ་བོ་ཐ་དད་ཡིན་ཟེར། ངོ་བོ་གཅིག་པ་ཡིན། རྫས་གཅིག་ཡིན་ཟེར། ངོ་བོ་ཉིད་སྣ་ཚོགས་སུ་མི་ཚོགས་མང་པོ་ཡོད་རེད། ད་ཡེ་ཤེས་མི་དགོས་བྱས། འོ་ཡ། འོ་དེ་ཟེར་དགོས་རེད་ད། ང་རང་ཚོ་ལ་ནི་ད་བབ་ཤེས་མི་དགོས་བྱས། འོ་དེ་བྱས། བྱ་བ་གྲུབ་པའི་ཡེ་ཤེས་སུ་ཐིག་བྱས། སོ་སོར་རྟོག་པའི་ཡེ་ཤེས་ཟེར་མཁན་དེ་ཧ་གོ་དགོས་རེད་བ། སོ་སོར་རྟོག་པའི་ཡེ་ཤེས་པ་མདོར་བསྡུས་སུ་བཤད་ན། དཔེ་ཆ་ནང་བཞིན་བཤད་ན། ཨ་ནི་བྱ་བ་གྲུབ་པའི་ཡེ་ཤེས་ལྔ། ཁྱད་ཆོས་ལྔ་ལྡན། སོ་སོར་རྟོག་པའི་ཡེ་ཤེས་ཁྱད་ཆོས་ལྔ་ལྡན་ཞེས་ལེགས་བཤད་གསེར་ཕྲེང་ནང་ཡོད་པ་ནང་བཞིན་གཏན་ལ་ཕབ་ཡོད་རེད་བ། ད་དགོངས་ས་ཁ་ཐུག་ཡས་འཁེལ་དགོས། དེ་བཞག་བཞག་རྒྱུ་མ་རེད། འོ་དཔེ་ཆ་ལྟ་ནི་དཔེ་ཆ་ལྟ་ནི་དེ་བདག་བསྐྱེད་ལྡན་པ་དང་དཔེ་ཆ་མ་ལྟ་བ་ནི་གི་བདག་བསྐྱེད་ལྡན་པ་དེ་ལ་འདག་ལོག་ཚོང་ལོག་བསྒྱུར་ཡ་དེ་ག་རེ་གི་ཐད་ཀར་གཞུང་པོ་ཏི་ལྔ་ལས་ཁོ་ཐོས་བསམ་བྱེད་མཁན་ཡིན། དེ་ཁ་ཐུག་ལས་ཆོས་ཀུན་རྒྱ་ཆེན་པོ་རེད་ག་རེད། དེ་གང་ཡང་མ་བཏང་གཅིག་པ་གཅིག་རྐྱང་རེད་ཟེར། དཔེ་ཆ་ནི་ཚིག་དེ་ལ་དཔེ་ཆ་ལྟ་ནི་ཡང་ནན་ཏན་ལོང་མ་བྱས་ན་ཁོ་དང་གཅིག་པ་གཅིག་རྐྱང་རེད་ཟེར་རེད། དེ་དང་ཐོས་དོན་རྒྱུད་ལ་སྒྲུབ་པ་ལ་སྦྱར་ཟེར་ཡ་དེ་དགོས་པ་རེད། དེ་གཞུང་པོ་ཏི་ལྔ་ཕར་ཕྱིན་དང་དབུ་མ་ལ་གཏན་ལ་ཕབ་ཕབ་བྱས། བདག་བསྐྱེད་འདས་རེད་དེ་ག་སོང་མ་གཏོགས་གཉིས་ཁུ་ཟེར་དེ་ཙམ་ཕན་མ་སོང་ཨ། དཔེར་ན་ཕར་ཕྱིན་ལྟ་ནི་བྱང་ཆུབ་ཀྱི་སེམས། ཕར་ཕྱིན་ཡོངས་རྫོགས་བྱང་ཆུབ་ཀྱི་སེམས་སྐྱབས་འཇུག་ཁ་ཐུག་ལ་ཡ་ཆགས་དགོས་རེད། དབུ་མའི་བཤད་པ་དེ་གང་ཡིན་པ་དེ་སྟོང་ཉིད་སྒོམ་ཡ་དང་དེ་ཚོ་ཀུན་ལ་ཡ་ཆ་ཤེས་པ་བྱེད་དགོས་རེད། སྟོང་ཉིད་སྒོམ་དང་སེམས། ཨ་ཡ། དེ་ག་ནང་བཞིན་དོན་སྒོམ་ནས་སེམས་སྦྱང་གཞི་སྦྱང་བྱེད་ཉོན་མོངས་པ་ངོ་སྤོང་ཡ་དེ་རྣམ་རྟོག་དེ་ཚོ་ཡར་འཆར་ནས་སྤོང་ས་ཡི་ཐབས་ཤེས་པ་ད་ལང་། སྐྱབས་འགྲོ་སེམས་བསྐྱེད་ཅིག་མ་གཏོགས་པ་དགའ་ལྡན་ལྷ་བརྒྱ་ཅིག་མ་གཏོགས་གཞུང་པོ་ཏི་ལྔ་དམིགས་པ་སོ་སོ་གི་ཚུར་འདུས་ཐུབ་པ་ཅིག་དགོས་རེད། དེ་ནང་ལས། ཨ་ཡ། དེ་བྱས་ནས་དེ་ནས་དཔེ་ཆ་མ་ལྟ་མཁན་དེ་གིས་དགའ་ལྡན་ལྷ་བརྒྱ་ཚར་གཅིག་འདོན་པ་དང་དཔེ་ཆ་མ་ལྟ་བ་ཐམས་ཅད་འདག་ལོག་ག་ཚོད་ཆེ་ཆེ་བ་ཞེ་པོ་ཅིག་བརྗོད་པ་རེད་བ། དགེ་བཤེས་ཟེར་བ་རྩ་བ་རྩ་དགོས་ཡ་དེ་དོན་དག་དེ་རེད། དཔེ་ཆ་ལྟ། ཨ་ཡ། དེ་འདྲའི་ཁོས་བསམ་པ་མ་བཏང་ན་གཏན་ལ་ཕབ་སྟེ་ཐོས་པ་བྱ་ཡ་དེ་ཕར་དེ་ཡ་རྩོད་པ་ཁོ་ན་ལ་བཞག་འདི་མ་འདི་འདྲ་གང་ཡང་བསམ་ཡ་མེད་ན་གཅིག་པ་གཅིག་རྐྱང་རེད་ཚར་རེད། ཁོ་ནི་མི་ཚེ་སྟོང་ཟད་སོང་རེད། ད་དཀའ་ལས་རྒྱག་ཡ་སྡུག་གྱོང་རེད། རེད་བ། ད་ལོངས་སྤྱོད་མ་བྱས་རེད། དེ་ལོངས་སྤྱོད་དེ་འདི་ཚ་ཆ་བ་ལ་བླ་མའི་མན་ངག་ལ་ལྟོས་ཟེར། ཡང་ནས་ཡང་ན་བཀའ་ཆོས་ཞུས། ལམ་རིམ་ཞུས། བ་དཔེ་ཆ་ལྟ། དེ་བྱས་སོང་དེ་བྱས་ནས་ཡང་དག་སོང་ན་དངོས་གནས་དྲང་གནས་ག་ཟེར་དགོས་རེད། གང་ག་ཨ་ཕའི་ལམ་ལས་སོ་རྒྱུད་ལ་ཆ་ཞིག་སོང་། དཔེར་ན་འོ་དེ་འདྲ་ཡོད་ཡིན། དཔེར་ན་ཀློང་རྒྱུད་བླ་མ་རིན་པོ་ཆེ་གསུངས་པས་དེ་གསུང་གི་ཡོད་རེད། བརྒྱད་སྟོང་ལ་ད་དེ་ང་ལོ་ཕྱེད་ཙམ་མ་གཏོགས་འདི་ན་ཡང་ལམ་རིམ་འདུག་ཉམས་ལེན་ཞིག་བྱེད་པ་ཅིག་འདུག་ཟེར་ཆ་དལ་མོ་བྱས་ནས་དཔེ་བརྒྱད་སྟོང་ཀློག་གི་འདུག་དེ་འདྲ་ང་ཚོ་བརྒྱད་སྟོང་ཀློག་ནས་ཚེ་གཅིག་དཔེ་ཕར་ཕྱིན་རྟོགས་ཚར་རེད་དེ། བརྒྱད་སྟོང་པ་ཀློག་ནས་གོ་ཆོད་ཚུལ་གྱི་མེད་པོ་ཡོང་བྱས་ནས་སུ་ལ་གོ་ཆོད་ཟེར་གྱི་ལྡན་པ་ཞིག་ཀློག་གི་རེད་བ། བ་དེ་དཔེ་ཆ་ལྟ་སྟངས་དེ་མ་རེད་ཡིན་མི་རེད་བ། འོ་དེ་འདྲ་བྱེད་དགོས་ཡིན་མི་རེད། ད་མ་མི་ཤེས་མ་གི་རེད། སོ་སོ་ཡེ་ཤེས་ཟེར་མཁན་དེ། འོ་དཔེར་ན་འདི་རེད་བ། ང་ཚོ་དཔེ་བཞག་ནས་བྱ་བ་སྒྲུབ་པ་ཟེར་ཡ་དེ་སེམས་ཅན་དོན་བྱེད་པ་དང་དེ་ཚོ་ད་ན་ དགོངས་རབ་ཟེར་ཙམ་སྤྱོད་ལམ་རྣམ་བཞི། འདུལ་བ་ལ་སེམས་བྱེད་པ་ལ་སྤྱོད་ལམ་རྣམ་བཞི་རེད་བ། ཨ་དེ་རེད། སེམས་ཀྱི་དོན་བྱེད་པ། སེམས་ཀྱི་དོན་ཕྲིན་ལས། ཕྲིན་ལས་ཉམས་ལྡན་པོ་དེ་ཚོ་བྱ་བ་གྲུབ་པའི་ཡེ་ཤེས་ནང་འདུས། སོ་སོར་རྟོག་པའི་ཡེ་ཤེས་ཟེར་ག་རེ་ཟེར། གདུལ་བྱའི་དབང་པོ་རབ་འབྲིང་ཐ་གསུམ། འོ་དེ་ལ་དེ་ནས་ཆོས་རབ་འབྲིང་ག་འདྲས་བཤད་དགོས་ཡ་ཡིན་པ། ཆོས་སོ་སོར་དབྱེ་མ་ཤེས་པར་མི་དང་དོན་སོ་སོར་ཕར་འབྱེད་ཐུབ་མཁན་དེ་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་གི་ཡོད་རེད། དཔེར་ན་དབང་པོ་ཚང་མ་ལ་དེ་བ་སྐྱེས་བུ་འབྲིང་གི་སྐྱེས་བུ་ཆུང་ངུ་ཞིག་ལའང་བཤད་ཡ་སྣོད་དང་ལྡན་ནས་ཁོ་ལས་དེ་བཤད། འོ་དེ་འདྲ་བཤད་པ་རང་མ་ཡོད་པ་ཞིག་སོ་སོར་རྟོག་པ་དེ་ཤོར་བ་ན། འོ་དེ་འདི་ལ་སོ་སོར་རྟོག་པའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཀྱི་ཆ་བས། ཁྱབ་སྤྱིར་བཏང་སངས་རྒྱས་ཐེག་པ་གསུམ་གསུངས་པ་རེད་དེ། དངོས་གནས་དྲང་གནས་ཀྱི་དཔེ་ཐེག་པ་མཐར་ཐུག་ཐེག་པ་གཅིག་དང་། སངས་རྒྱས་ཀྱི་རིགས་ཡོད་རེད། མཉམ་པ་རེད། སངས་རྒྱས་པ་རེད། མཉམ་པ་རེད། ཆོས་ཀྱི་དེ་སེམས་ཅན་ཐམས་ཅད་བདེ་བ་ག་ཚོད་འདོད་པ་མཉམ་པ་རེད། བདེ་བ་འདོད་པ་མཉམ། མ་འདོད་མཁན་མི་འདོད་པ་མཉམ། དེ་ལྟར་རྟོགས་པའི་བློ་ཅིག་ཡོད་རེད་བ། དེ་འདྲ་བའི་སེམས་ཅན་ཐམས་ཅད་པ་མཉམ་པ་ཉིད་དུ་རྟོགས་པ་ཅིག་ཡོད་རེད་བ། དེ་ལ་མཉམ་ཉིད་ཡེ་ཤེས་ཟེར་གི་ཡོད་རེད་བ། མདོར་བསྡུས་ན། མེ་ལོང་ལྟ་བུའི་ཡེ་ཤེས་ཟེར་མཁན་དེ། ཡ་ཅི་རེད། ཆོས་ཐམས་ཅད་ག་ས་རེད། མེ་ལོང་ལ་གཟུགས་བརྙན་ལྟ་བ་ནང་བཞིན་ཀུན་རྫོབ་ཀྱི་སྣང་བ་དང་དེ་འབྲེལ་བ་བཞག་ན་འགྲིག་གི། དེ་ནི་སེམས་ཆོས་ཐམས་ཅད་དེ་ནི་ག་ས་གི་རེད། ད་བདེན་པར་མ་གྲུབ་པ། དེ་ནི་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ཆོས་སོ་སོ་གི་མིང་དང་དོན་སོ་སོར་ག་ས་མ་འདྲེས་པར་མཁྱེན་པ་དེ་ལ་མེ་ལོང་ལྟ་བུའི་ཡེ་ཤེས་ཟེར། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཟེར་ཡ་དེ་ག་རེ་ཟེར་ན། གཙོ་བོ་དེ་ནི་ཡིད་ཀྱི་རྣམ་པར་ཤེས་པ་དག་པའི་དག་ཆ་དེ་ཆོས་དབྱིངས་ཡེ་ཤེས་རེད་ཀྱི་རེད། དེ་ཁོ་ན་ནི་རྟོགས་པའི་གཙོ་སེམས་བ་དེ་རེད། འོ་དེ་ཡིན་ཙང་འོ་དེ་ཡེ་ཤེས་ལྔ་དེ་རེད། ཡེ་ཤེས་ལྔ་མཚོན་པས་དེ་ནི་ཧཱུྃ་ལ་ཧཱུྃ་ཨོ་ཨོ་ཧཱུྃ་དེ་གི་ཡེ་ཤེས་ལྔ་མཚོན་གྱི་ཡོད་རེད། རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད་ཟེར་སོང་ཨ། འོ་དེ་རེད། ཧཱུྃ་ཟེར་བ་ཙམ་གྱིས་ཡེ་ཤེས་ལྔ་དང་རྒྱལ་བ་ལྔ་མཚོན་པ་ཡིན་ན། ཧཱུྃ་ཟེར་བ་ཙམ་གྱིས་ཕན་ཡོན་ས་ཅི་མི་བྱ་བ་ཡོད་རེད། དེ་འདྲ་གི་གཞུང་ལ་ཐོས་བསམ་མ་བྱས་པ་གཅིག་གིས་ཧཱུྃ་བརྗོད་དེ་དེའི་ཐུགས་ཀར་ཧཱུྃ་བསྒོམ་པ་ལ། དེ་ནི་ཧཱུྃ་རྐྱང་པ་ཡི་གེ་ཧཱུྃ་དང་པོ་མ་གཏོགས། ཞེ་དྲག་མེད་ངེས་རོ། དཔེ་ཆ་ལྟ་མཁན་གྱིས་ནི་ཡི་གེ་ཧཱུྃ་ཟེར་དུས་ད་ཧཱུྃ་ཁོ་རང་ལ་དེ་ནི་རྒྱལ་བ་རིགས་ལྔ་མཚོན་ཡག་དང་ཡེ་ཤེས་ལྔ་མཚོན་ཡག་དང་། འོ་དེ་མཚོན་པ་ཟེར་དེ་ག་རང་ཡོད་པ་རེད། དེ་རེད། འོ་དེ་ཡི་ངོ་བོ་དེ་ཡི་གེ་ཧཱུྃ་གི་རྣམ་པ་ཅན་རེད། ཧཱུྃ་བསྒོམ་པ་ཞེ་དྲག་དཔེ་རྒྱ་ཆེན་པོ་རེད་སོང་ཨ། འོ་བསོད་ནམས་ཆེན་པོ་བསགས་སོང་ཨ། འོ་དེ་རེད། ཡི་གེ་ཧཱུྃ་ཟེར་རོ། ཆ་དེ་དང་དེ་ཡི་ལས་རིམ་པ་བཞིན་ཟེར་དེ་རེད། འོད་ཟེར་འཕྲོས་འོད་ཟེར། ཆ་དེ་ལ་དེ་ཟེར་ཞབས་ཕྱི་ལ་འོད་ཟེར། ལྗང་ཁུ་དང་དེ་རྒྱལ་བ་ལྔ་གི་འོད་ཟེར་རིམ་པ་བཞིན་དུ་འཕྲོས་ནས་ཧཱུྃ་དེ་རེད། ཧཱུྃ་ལ་ཆ་ལྔ་ཡོད་པ། འོད་ཟེར། ལྗང་དམར་སེར་དཀར་སྔོ་བ་སོགས་ཁ་དོག་ལྔ་ལྔ་འཕྲོ་བ་ཡོད། ཞབས་ཕྱི་དང་ཧཱུྃ་དེ་ཚོ་ལྔ་ཡོད། རང་རང་ལ་རིགས་ག་རེ་ཡིན་ནི། དན་ཏོང་སྔོན་པོ། རིན་ཆེན་སེར་པོ། རེད་བ། འོ་ཡ་དེ་ནས་འོད་དཔག་མེད་དམར་པོ། མི་བསྐྱོད་པ་རྣམ་སྣང་དཀར་པོ། མི་བསྐྱོད་པ་སྔོན་པོ། འོ་དེའི་རང་བཞིན་དུ་འོད་ཟེར་ལྔ་བྱུང་། ཁ་དོག་ལྔ། རང་གི་སྤྱི་བོ་ནས་རྐང་མཐིལ་གྱི་བར་ཕར་གང་། རེད་བ། ཕར་གང་ནས་རང་གི་ཐོག་མ་མེད་པ་ས་དེ་རིགས་དང་བྱང་ཞིག་དག་དེ་བསམ་པ་བཏང་བ་དེ་དེ་འོ་ཡོད་ཧཱུྃ་དེ་ལས་འོ་དེ་ཧཱུྃ་དེ་བསམ་པ་བཏང་ནས་འོ་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་ལུས་ཤེལ་སྒོང་གཡའ་དག་པ་བཞིན་དུ་དག་པར་གྱུར་བསམ་སྟེ་དེ་བྱས། འོད་ཟེར། ཚོགས་ཞིང་སྒོམ་ཡག་གསལ་བཏབ་ཡག་དེ་རོ། འོ་དེ་འདོན་པ་ནང་མ་ནས་གི་ཏག་ཏག་ཡོད་རེད། འོད་ཟེར་རང་གི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་ཟེར་དེ་རང་གི་འདི་ག་ཧཱུྃ་དེ་ལ་སྒོམ་ཡོད་རེད་བ། དེ་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་ཧཱུྃ་དེ་ལ་འོད་ཟེར་འཕྲོས། འོད་ཟེར་དེ་རང་གི་ལུས་ཐམས་ཅད་བ་སྤུའི་བུ་ག་ནས་ཕར་སྡིག་སྒྲིབ་དང་དག་བ་སྤུའི་བུ་ག་ནས་ཕར་ཕྱིར་འཕྲོས་ནས་ཕར་ཕྱི་ལོགས་ལ་འཕྲོས་ནས་སེམས་ཅན་ཐམས་ཅད་ལ་ཕོག་རེད་བ། ཕོག་པས་དེ་དག་གི་ལུས་སྦྱངས་ཏེ་ཟེར་བ་སྒོ་གསུམ་དག་པར་བྱས། ད་དེ་དག་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་དཔལ་འཁོར་ལོ་བདེ་མཆོག་སྐུ་གསུང་ཐུགས་ཀྱི་བྱིན་རླབས་བཀོད། དག་པར་བྱས་ཏེ་དག་པར་བྱས། ཧཱུྃ་ཡིག་གི་འོད་ཟེར་ལྕགས་ཀྱུ་ལྟ་བུ་རེད་བ། རྣམ་པ་ཅན་དཔག་ཏུ་མེད་པ་སྤྲུལ་པས་འཁོར་ལོ་སྡོམ་པ་རྟེན་དང་བརྟེན་པ་ཅན་གང་ཡང་དེ་འདྲའི་དག་པར་བྱས་ནས་དེ་ནི་ཧཱུྃ་ཐུགས་ཀའི་ཧཱུྃ་ལས་ཡང་འཇོག་འོད་ཟེར་འཕྲོས། དེ་ནི་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པར་བྱས་པ་དེ་ནི་སངས་རྒྱས་དང་སེམས་ཅན། སངས་རྒྱས་བྱང་སེམས་ལྷ་དང་ལྷ་མོ་ཁྲོ་བོ་དང་ཁྲོ་མོ་དཔག་ཏུ་མེད་པ་གཞན་དང་། དེ་རེད། གདན་གསུམ་ཚང་བ་ཟེར་དེ་རེད། གདན་ཟེར་བ་རེད། ལྷ་དང་ལྷ་མོ་ཁྲོ་བོ་ཁྲོ་མོ། འོ་དེ་ཟེར་དེ་ལ་ག་ས་དེ་རེད་ད། གཤེད་མོ་གཤེད་པོ་ཟེར་ཡོད་ར། འོ་དེ་ཚོ་དཔག་ཏུ་མེད་པ་གཞན་དང་། ཆོས་སྐྱོང་སྲུང་མ་ལ་སོགས་ཁྲོ་བོ་དང་ཁྲོ་མོ། ཚངས་པ་དང་སྲིན་མོ། ཚངས་པ་དང་སྲིན་མོ་འོ་དེ་འདྲ་དཔག་ཏུ་མེད་པ་ཚོགས་བདེ་མཆོག་ཟེར་བ། ཁྲོ་བོ་ཁྲོ་མོ་དཔག་ཏུ་མེད་པ་སྤྱན་དྲངས། བསྐོར་བ་སྤྱན་བསྐོར་བ་ནམ་མཁའི་ཁམས་དབང་ཐམས་ཅད་གཏེར་གྱིས་གང་བ་བཞིན་དུ་གང་བ་འོ་དེ་ཚོ་དཔག་ཏུ་གང་བ། འོ། དཀྱིལ་འཁོར་གྱི་གཙོ་བོ་རྩ་ཞལ་གྱི་དབུ་ལ་ཟེར་བ། རྩ་ཞལ་གྱི་ད་བླ་མ་སྒོམ་ཡག་ཚོགས་ཞིང་སྒོམ་ཡག་དེ་རེད་བ། དཀྱིལ་འཁོར་གྱི་གཙོ་བོ་ཡོད་ར། གཙོ་བོ་བདེ་མཆོག་གི་རྩ་ཞལ་གྱི་དབུ་ལ་དེ་ནི་སེང་གེ་སེང་ཁྲི་པད་ཟླའི་སྟེང་དུ་རང་ལ་ཆོས་འདི་ཡི་དབང་བསྐུར། བླ་མ་དེ་རྡོ་རྗེ་འཆང་ཡབ་ཡུམ་གྱི་རྣམ་པ་ཅན། རྗེས་མཐུན་ཚོགས་ཀྱིས་བསྐོར་ཏེ་བཞུགས་པ་དང་བཅས་པ་དེ། ད་བླ་མ་ཚོགས་ཞིང་སྤྱན་དྲངས་ཡོད་ར། ཚོགས་ཞིང་སྤྱན་དྲངས་ཡོད་པའི་འཁོར་ལོ་བདེ་མཆོག་ཀྱང་རང་འོ་དེ་འདྲ་བྱས། རང་དང་ཉེ་ཡོད་ཟེར་ད། རང་དང་སྟེང་ཕྱོགས་ཐག་ཉེ་ཡོད་མདུན་གྱི་ནམ་མཁར། ནམ་མཁའི་ཁམས་ཐམས་ཅད་ཁྱབ་པར་སྤྱན་དྲངས་ཟེར་ད། ད་ལྟ་སྤྱན་དྲངས་ཡོད་དེ་དེ་རེད་སོང་བ། འདི་ཡི་སྤྱན་འདྲེན་པའི་གནས་ནི། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། སྤྱན་འདྲེན་པའི་གནས་དེ་ལ། སྤྱིར་བཏང་དེ་ནི། གང་ལ་མོས་པ་རྩེ་གཅིག་པ་དེ་ཡི་མདུན་དུ་ཐུབ་པ་བཞུགས། གང་ཞིག་གིས་མ་བྱས་པའི་ས་ཕྱོགས་ཡོད་མ་རེད། སྤྱན་དྲངས་མ་དྲངས་ནས་ག་རེ་ཡིན་ནའི་རང་གི་མོས་པ་ཡིན་དེ་ལ་གནས་ཀྱི་ཡོད་རེད་དེ། ང་རང་ཚོ་ཐ་མལ་པའི་སྣང་ཞེན་འདུལ་བའི་ཆེད་དུ་དེ་ནི་སྤྱན་དྲངས་དགོས་ཀྱི་ཡོད་རེད། ད་འོག་མིན་སྟུག་པོ་བཀོད་ནས་ཞིང་ཁམས་ནས་ཨོ་ཡ། སྤྱན་དྲངས་དགོས་ཡོད་རེད། དེ་གནས་ནི་སྤྱན་དྲངས་སའི་གནས་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སོགས་དག་པའི་ཞིང་ཁམས་དང་། དེ་རེད། རི་རབ་རྩེ་དང་། འཛམ་བུ་གླིང་གི་གནས་ཆེན་24སོགས་ནང་གནས་ཀྱང་། གནས་པ་ཀྱང་དཀྱིལ་འཁོར་ཆ་ཚང་བ་རེ་ཡིས་སྤྱན་དྲངས་པ་འདོད་འཇོ་དགོངས་པ་ཡིན་ནོ། དགོངས་པ་ཡིན་ཞེས་ཟེར་གྱི་རེད། ད་འོ་ན་སྤྱན་དྲངས་ཏེ། འོ་ད་གནས་འོག་མིན་ནས་དེ་ནི་ལོངས་སྤྱོད་ལོངས་སྐུའི་སྒོ་ནས་སྤྲུལ་སྐུ་ཡི་རྣམ་པ་སྤྱན་དྲངས་པ་དང་། ཞིང་ཁམས་རང་རང་གི་རང་རང་བཞིན་གྱི་གནས་ནས་སྟོང་པ་ཉིད་ནས་སྤྱན་དྲངས་ཡ་སྤྱན་དྲངས་ཡ་དེ་ལ་རེད་བ། ལོངས་སྐུའི་གནས་ནས་སྤྱན་དྲངས་པ། ཆོས་སྐུའི་གནས་ནས་སྤྱན་དྲངས་པ། དེ་ནས་གར་བཞུགས་ཕོ་བྲང་ནས་སྤྱན་དྲངས་པ་ཟེར་བ་རེད། འོ་དེ་ཚོ་གང་ཤེས་དགོས་རེད། ད་ལྟ་ཆོས་སྐུའི་གནས་ནས་སྤྱན་དྲངས་པ་དེ་སྟོང་པ་ཉིད་ནས་དེ་ནི་ལོངས་སྐུར་སྤྱན་དྲངས་པ། སྟོང་པ་ཉིད་ནས་གཟུགས་ཆོས་སྐུའི་ནང་ནས་གཟུགས་སྐུར་སྤྱན་དྲངས་པ་དེ་རེད། འོག་མིན་གནས་ནས་ཞེས་པ་ལོངས་སྐུར་སྤྱན་དྲངས་པ་དང་ནི་འོག་མིན་གནས་ནས་བྱས་རེད་བ། ད་རི་རབ་དང་སུམ་ཅུ་རྩ་གསུམ་དེ་ཚོ་སྤྲུལ་སྐུའི་གནས་ནས་སྤྱན་དྲངས་པ། དེ་ནས་གར་བཞུགས་ཕོ་བྲང་ནས་བས་སྤྱན་དྲངས་པ་དེ་ཚོ་གང་ག་ཐ་སྙད་མེད་པ་བྱས་ཆོག་ཡ་རེད། འོ་ནམ་མཁའི་འོག་མིན་གནས་པ་ཡོང་བ་ཡ་དང་དེ་ནས་ས་ཆུ་ས་འོག་ས་བླ་གང་ག་བས་ག་ས་གོ་རེད། སྟེང་ནས་བས་ག་བ་བུ་ཡུག་འཚུབས་པ་ལྟ་བུ་འོག་མིན་དང་། བར་ནས་དེ་ནས་ག་ས་གོ་རེད། ད་སྨུག་པ་འཁྲིགས་པ་ལྟ་བུ། འོག་ནས་དེ་ནས་ག་ས་གོ་རེད། ཐེ་ཚོམ་ལངས་པ་ནང་བཞིན་འོ་དེ་འདྲ་ཞིག་བས། དེ་བས་གྲངས་དཔག་ཏུ་མེད་པ་འོ་དེ་འདྲ་ཞིག་དེ་འོ་སོ་དེ་བྱུང་ནས་དེ་ནས་མཐར་ཆ་ཚང་གཅིག་ལ་བསྡུས་ཏེ་དེ་ནས་བཞུགས་སོང་ཟེར་བ་དྲན་གྱི་དྲན་དགོས་རེད། སྤྱན་དྲངས་ཟེར། དེ་རེད་བ། མདུན་གྱི་ནམ་མཁར་སླེབས་པ་དང་དེ་དག་ཐམས་ཅད་གཅིག་ལ་གཅིག་ཐིམ་གྱི་ཚུལ་དུ། མང་པོ་ཞེ་པོ་ཅིག་སྤྱན་དྲངས་པ་ར། ད་གཅིག་ལ་གཅིག་ཐིམ་གྱི་ཚུལ་དུ་དཀྱིལ་འཁོར་ཆ་ཚང་གཅིག་ཏུ་བྱས། གཅིག་ཏུ་བྱས་པ་བྱས། རེད་བ། གཅིག་ཏུ་བྱས་པ་བསམ་ལ། བློ་ལ་འཆར་བདེ་བ་ཞིག་ཡིན་ཞིང་བདག་གི་བླ་མ་གསུངས་སོ་བ་དེ་རེད། ད་དཔེ་མང་པོ་ཅིག་དཔེ་ཚ་བོ་ཚ་དེ་ནས་གྲོང་མ་ཚང་དེ་བ་དང་གྲོང་པ་ཚང་ལ་བསྟན་པ་ལ་ཚ་བ་དཔག་ཏུ་མེད་པ་སྤྱན་དྲངས་ནས་མཐར་གཅིག་ཏུ་འདུས་ཏེ་དེ་ཚོ་དཀྱིལ་འཁོར་ཆ་ཚང་བྱས་པ་བསམ་པ་དང་ཨ་རེད། དེ་རང་གི་རྩ་བའི་བླ་མ་དེ་རིགས་བདག་གི་ཚུལ་དུ་སྤྱན་དྲངས་ཡོད་དེ་རེད། འོད་ཟེར་རྣམས་རང་གི་ས། འོད་ཟེར་སྤྲོ་ཡ་བྱེད་ར་ཕར་སྤྲོ་ཡ་ཚུར་འདུས་རང་འོད་ཟེར་རྣམས་རང་གི་སྙིང་གའི་ས་བོན་ལ་འདུས་པར་བསམ། ས་བོན་ལ་ཚུར་འདུས། ཕར་སྤྲོ་ར། སྤྲོས་ནས་བསྡུ་བར་བྱའོ་ཟེར་ཏེ། ཕར་སྤྲོས་ནས་ཚུར་བསྡུ་དགོས། དེ་མ་དེ་ཕར་སྤྲོས་ནས་ཚུར་བསྡུ་བ་དེ་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བྱེད་ཀྱི་སྨིན་བྱེད་ཀྱི་རྒྱུར་འགྲོ་གི་རེད། མ་ཡ། བྱས་ཙང་དེའི་སྐབས་ཆོས་ལ་སྤྲོས་ནས་ཡང་འདྲ་ག་རེ་སྤྲོས་ནས་ཡང་འདྲ་སྤྲོས་ནས་བསྡུ་བར་བྱ་བ་དེ་རེད། སྐབས་འདི་ཡི་འདི་དང་ས། གཞན་དུ་ས། ཆོས་ལྷ་དང་འོད་ཟེར་སོགས་སྙིང་གའི་ཧཱུྃ་ཡིག་ལས་སྤྲོ་བསྡུ་བྱེད་དགོས་པ། སྤྲོ་བསྡུ་བྱེད་པ་དགོས་པ་ནི། ལམ་རྫོགས་རིམ་གྱི་སྐབས་སུ་རླུང་ཐམས་ཅད་སྙིང་ག་མི་ཤིགས་པ་ལ་ཐིམ་པས། ལས་འོད་གསལ་འཆར་ཡོད་དགེ་རྩ་སྨིན་ཤེས་པར་བྱེད་པ་ཡིན་པའི་ཆེད་དུ་ཡིན་ནོ། ད་ང་རང་ཚོ་ཆོས་ལ་སྤྲོས་གང་ག་བྱས་ཀྱང་སྙིང་ག་ལ་སྤྲོས་ཕར་སྤྲོས་ཚུར་བསྡུ་ཡ་དེ་ག་རེ་ཟེར་ན་ང་རང་ཚོ་གི་བསྐྱེད་རིམ་སྐབས་སུ་བསྒོམས་ནས། རླུང་ཐམས་ཅད་སྙིང་ག་མི་ཤིགས་པ་ཐིག་ལེ་ལ་ཐིམ། དེ་ལ་ཐིམ་པ་ལ་བརྟེན་ནས་དེ་ནི་འོད་གསལ་འཆར་ཡག་ཅིག་ཡོད་ར་རྟོགས་པ་རེ་མ་ཅིག་འོ་དེ་འཆར་ཡག་གི་དགེ་རྩ་སྨིན་བྱེད། དགེ་རྩ་སྨིན་བྱེད་གཙོ་བོ་འགྲོ་གི་ཡོད་རེད། འོ་དེ་དམིགས་པ་བྱས་ནས། དེ་འདྲ་ཆོས་ལ་སྤྲོས་པ་བྱ་བ་འཕེལ་བ་བཏང་བ་ལ་བརྟེན་ནས་དེ་ནི་འོད་གསལ་ལྷན་ཅིག་འཆར་ཡོད་དེ་ནི་དགེ་རྩ་སྨིན་པ་རེད། ད་སྨིན་ཟིན་གི་རེད་པས་བརྟན་ཐོག་བཏགས་ནི་དེ་བཞག་བཞག་འདི་ག་ཁྱབ་པ་དང་ཉི་མ་ཤར་ནི་སྨིན་གི་ཡིན་ནི་ག་ས་ཉོ་གི་ལམ་སང་གཅིག་རེད་བ། དེ་ག་ནང་བཞིན་སྙིང་ག་ལ་དེ་འདྲ་བྱེད་གི་ཡིན་ན་འོད་གསལ་འཆར་ཡག་གི་རྟོགས་པ་ལ་བག་ཆགས་ཀྱང་འཇུག་གི་འཇུག་གི་འོད་གསལ་འཆར་ནས་དེ་ནི་དེ་བྱེད་གི་ཡོད་རེད་ཟེར་ནས་དགེ་རྩ་སྨིན་ཟེར་དེ་རེད། ད་སྤྱན་དྲངས་དེ་རེད་སོང་བ་ད། འོ་ཡ། དཔེར་ན་རང་གི་དགོངས་ལ་འདི་ཚོ་གི་འོ། དཔེར་ན། ག་ཚོད་ད། རྒྱན་ཆོས་དཀྱིལ་འཁོར་གྱི་དགོངས་བླ་མའི་མཆོད་པ་རེ་ཚོགས་ཞིང་དགོངས་ནས་འགྲིག་ཡོད་རེད། འོ་དེ་སྤྱན་དྲངས་ཡ་ཟེར་བྱས་དེ་ཡི་རྗེས་ལ་དེ་བདེ་མཆོག་ཞུ། འོ་བདེ་མཆོག་གཙོ་བོ་ལ་བྱས། འོ་དེ་ནི་བདེ་མཆོག་དེ་ད་ལྟ་ནང་བཞིན་བྱས། འོ་དེ་སྤྱན་དྲངས་དེ་སྤྱན་དྲངས་དེ་ག་ཇོ་བོ་ད་ནི་སྤྱན་དྲངས་བ་ལ་གང་ག་འདི་བྱས། ད་སྤྱན་དྲངས་ནས། ད་ཕྱག་འཚལ་བ་དེ་རེད་ད། སྤྱན་དྲངས་ནས་སྐྱབས་ཡུལ་སྤྱན་དྲངས་ནས་ཕྱག་འཚལ་དགོས་རེད་ད། ཕྱག་འཚལ་གང་གི་དྲིན་གྱིས་ཞེས་ཡོད་ར་བ་བྱས་ན་ཨ་ཡ་དེ་ན་ཞེས་སོགས་ཀྱིས། བླ་མ་དང་། ཧེ་རུ་ཀ་དཔལ་ཞེས་སོགས་ཀྱིས། དཀྱིལ་འཁོར་གཙོ་བོ་ཡབ་ཡུམ་དང་། གནས་དང་ཉེ་བའི་གནས་དང་ཞེས་སོགས་ཀྱིས་འཁོར་གྱི་ལྷ་རྣམས་ལ་ཕྱག་འཚལ་བ་ཡིན་ཟེར། ཨ་ཡ། གང་གི་དྲིན་ཅན་གྱི་གནས་སུ་རྩ་བའི་བླ་མ་ལ་ཕྱག་འཚལ། དེ་ནས་ཧེ་རུ་ཀ་དཔལ་ཞེས་སོགས་ཀྱིས། ཡང་གཙོ་བོ་བདེ་མཆོག་ཡབ་ཡུམ་ལ་ཕྱག་འཚལ། གནས་དང་ཉེ་བའི་གནས་དང་ནི་ཟེར་ཡ་དེ་འདི་ནི་འཁོར་རྣམས་ལ་ཕྱག་འཚལ། ཚིགས་བཅད་དང་པོའི་དོན་ནི་ད་དེ་ཤེས་པ་རེད། ཚིགས་བཅད་དང་པོ་བླ་མ་ལ་ཕྱག་འཚལ་བ་དེ། བླ་མ་གང་གིས་ཟེར་ད་དེ་གང་གིས་དྲིན་གྱིས་བདེ་ཆེན་གནས་ཟེར་མཁན་དེ་བླ་མ་གང་གི་བཀའ་དྲིན་གྱིས་བདེ་བ་ཆེན་པོ་ཟེར་རོ། གང་གི་དྲིན་གྱིས་བདེ་ཆེན་ཉིད་ཟེར་བདེ་བ་ཆེན་པོ་ཧེ་རུ་ཀའི་གནས་དེ་ཟེར་གོ་འཕང་ཟེར། གོ་འཕང་དེ་ཟེར། གང་གི་དྲིན་གྱིས་བདེ་ཆེན་ཉིད་ཟེར་སྐད་ཅིག་ཉིད་ལ་ཟེར་གོ་འཕང་དེ་ཉིད། སྐད་ཅིག་དེ་ཟེར་བ། སྐད་ཅིག་དེ་ནུས་མཐུ་གྱིས་ཚེ་གསུམ་ལ་སྩོལ་བར་མཛད་པ་ཟེར་ད་སྐད་ཅིག་དེ་ནུས་མཐུ་གྱིས། བླ་མ་རིན་པོ་ཆེ། བླ་མ་རིན་པོ་ཆེ་དབང་གི་རྒྱལ་པོ་དང་། ཆོས་མཚུངས་པ། དེ་ལ་དེ་ནི་རྡོ་རྗེ་ཅན་གྱི། རྡོ་རྗེ་ཅན་ཟེར་ཡག་རེད། རྡོ་རྗེ་འཆང་རེད། རྡོ་རྗེ་འཆང་། རྡོ་རྗེ་འཆང་ཟེར་དུས་འདི་དང་དབྱེར་མེད་ཀྱི་ཡེ་ཤེས་ཐུགས་རྒྱུད་ལ་མངའ་བ་ཡིན་ཙང་རྡོ་རྗེ་འཆང་ཟེར་གི་རེད། སྤྱིར་བཏང་ངེས་དོན་གྱི་རྡོ་རྗེ་དེ་འདི་དང་དབྱེར་མེད་ཀྱི་ཡེ་ཤེས་རེད་བ། དྲང་དོན་རྡོ་རྗེ་རྡོ་རྗེ་ཅན་ལ་བྱ་བ། བལྟས་ནས་དེ་ནི་ཞབས་ཀྱི་པདྨོར་སྒོ་གསུམ་གུས་པས་འདུད་པའོ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ། བླ་མར་བྱིན་བཏགས་པའི། རྡོ་རྗེ་ཞབས་པད་ལ་འདུད་ཟེར་ཏེ་དེ་སོང་བ་དེ་རེད། དེ་བླ་མ་ལ་ཕྱག་འཚལ། ཕྱག་འཚལ་བྱེད་པ་རང་རང་པའི་ག་ས། ཐ་མལ་པའི་ང་རྒྱལ་ག་ས་ང་རྒྱལ་ལུས། དེ་ནས་ག་ས་རྣམ་པ་ལུས་ཀྱང་ལུས་ཀྱང་རྡོ་རྗེ་འཆང་མི་ཡུལ་གྱི་ལུས་དཔག་ཏུ་མེད་པ་ཅོག་དེ་སོང་ཙང་ག་ས་གོ་ད་བྱང་ཆུབ་ལམ་རིམ་ན་བཤད་པ་ནང་བཞིན། ང་རང་ཚོ་ཡང་ལ་ཕྱག་འཚལ་མ་ཐུབ་ན་གང་གི་དྲིན་གྱིས་དེ་ནི་ཕྱག་རྒྱ་བཅའ་ཨེ་ཕྱག་རྒྱ་བཅའ་ནི་ཨེ་ཕྱག་འཚལ་མིན། འདི་བྱེད་པ་གང་ག་འདི་ཤེས། འདི་ཆོག་གནས་ཀྱི་མོ་གང་ག་བྱེད་པ་རེད། ཕྱག་འཚལ་བ་དེ་ཚོ་གང་ག་ཨོ་དེ་རེད། ཨོ་ཡ་དེ་ཕྱག་འཚལ། ད་དེ་དེ་མོ་ག་དེ་མོ་མོ་ཤེས་མོ་ད་བྱང་ཆུབ་ལམ་རིམ་སྐབས་སུ་བཀྲ་ཤིས་ཚར་རེད། ཕྱག་འཚལ་ཡིན་ལ་ནི་ཨོ་རོ། ཨོ་ཡ། ད་ས་འོ་ད། གཉིས་པ་དེ་ནི་ཟེར་གཉིས་པའི་དོན་རོ། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རང་བཞིན་ཡིན་པས་ན་ཧེ་རུ་ཀ་ཀ་དཔལ་ཧེ་རུ་ཀ་དཔལ་ཧེ་རུ་ཀ་དཔལ་ཟེར་ཧེ་རུ་ཀ་ཧི་ཧི་སྟོང་པ་ཉིད་དང་རོ། རུ་དེ་ནི་བདེ་བ་ཆེན་པོ། ཀ་དེ་ནི་ཟུང་དུ་འཇུག་པ་ཟེར་ཧེ་རུ་ཀ་ཀ་དཔལ་ཟེར། ལྷ་དང་ལྷ་དབང་ཕྱུག་ཆེན་པོའི་ཟེར་ལྷ་དབང་ཕྱུག་ཆེན་པོ། རེད་པས། ལྷ་དབང་ཕྱུག་ཆེན་པོ་སོགས་ཕྱི་དང་། ཕྱི་དང་རེད་བ། ཇི་སྙེད་སོགས། ནང་གི་བདུད་ཐམས་ཅད་ཕྱི་ཡི་བདུད་ནང་གི་བདུད་ཟེར་བཞག་གི་རེད། ད་ནང་ལྷ་དབང་ཕྱུག་ཆེན་པོ་ལ་སོགས་པ་དེ་ནི་ཕྱི་ཡི་བདུད་ལ་བཞག་ནང་གི་དེ་ནི་ག་ས་བདུད་དེ་ནི། ཉོན་མོངས་པ་དང་འོ་དེ་ཤེས་བྱའི་སྒྲིབ་པ་བྱ། བདུད་ཐམས་ཅད་བཅོམ་པས་ན་དཔའ་བོ་ཟེར། དཔའ་བོ་ཟེར་ཡ་དེ་དཔའ་བོ་ཟེར་མཁན་དེ་བཅོམ་ལྡན་ཟེར་ཡ་རེད་ནང་བཞིན། དཔའ་བོ་ཟེར་མཁན་ག་རེ་ཟེར། ཕྱི་ནང་གི་བདུད་ཐམས་ཅད་དཔའ་ཟིལ་གྱིས་གནོན་བཅོམ་པ་ཡིན་ཙང་དཔའ་བོ་རེད་བ། ཡེ་ཤེས་ཀྱི་ངོ་བོ་ལ་དྲི་མ་ལྷད་པ་མེད་པ་ཨེ་ནོ། རྣམ་དག་རྣམ་དག་ཟེར། རྣམ་དག་ཟེར། རྣམ་པར་དག་པ་ཟེར། དེ་ནས་གཉིས་སྣང་གི་སྤྲོས་པ་མི་ཕྱེད་པས་ན་རྡོ་རྗེ། རྣམ་དག་རྡོ་རྗེ་ཞེས་ཟེར་རྡོ་རྗེ། ཡེ་ཤེས་དེ་ལ་དེ་ནི་འདོད་དགུར་ལོངས་སྤྱོད་པས་ན་དབང་ཕྱུག་སྟེ་གཙོ་བོ་དང་། རྩོམ་པ་ལ་སོགས་པའི་རྗེས་སུ་ཆགས་པའི་རྩོམ་པ་ཟེར་ནི་ག་ས་ད་གསང་གནས་བཞི་ལ་ནི་བྱང་སེམས་ཐིམ་པ་ལ་རྩོམ་པ་ཟེར་བའི་རྩོམ་པ་ལ་སོགས་པའི་རྗེས་སུ་ཆགས་པའི་བྱ་བ་བྱ་ཡ་དེ་ནི་གཙོ་བོ་དེ་ནི་ཐུགས་རྒྱུད་ལ་ཆགས་པ་ཆེན་པོ་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཆགས་པ་མིང་བཏགས་ར། དཔེར་ན་ང་རང་ཚོ་སྙིང་རྗེ་ལ་ཆགས་པ་མིང་བཏགས་པ་ནང་བཞིན་བདེ་བ་ཆེན་པོ་ཡེ་ཤེས་ལ་ཆགས་པའི་མིང་བཏགས་ནས་བདེ་ཆེན་ཡེ་ཤེས་ཆེན་པོ་དེ་སྐྱེས་པས་ན་མཛད་པ་མཛད་པས་དེ་ནི་ཡུམ་རྣམས་ཀྱི་ནང་ནས་གཙོ་བོར་གྱུར་པའི་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་རེད། རྡོ་རྗེ་མཁའ་འགྲོ་མ་ཡིན་མཁའ་འགྲོ་མ་ཡིན་མཁའ་འགྲོ་ཟེར་དེ་རེད། དེ་ལ་འདུད་དོ་ཞེས་པའོ། ཡུམ་ལ་ཕྱག་འཚལ། གསུམ་པའི་དོན་ནི་གནས་དང་ཉེ་བའི་གནས་དང་ནི་ཞིང་དང་ཉེ་བའི་ཞིང་དང་མཚན་མདོ་མཚན་མདོ་དང་ཉེ་བའི་མཚན་མདོ། ཟླ་བ་དང་ཟླ་བའི་ཟླ་བ་དང་དུར་ཁྲོད་དང་ཉེ་བའི་དུར་ཁྲོད་རྣམས་ན་རིམ་པ་བཞིན། དཔའ་བོ་མཁའ་འགྲོ་གནས་ཡོད་ར། ང་ཚོ་ཡུལ་གླིང་བཞི་རྩ་བཞི་ན་གནས་པའི་དཔའ་བོ་དང་དཔའ་མོ་མཁའ་འགྲོ། དབང་ཕྱུག་མ་ལ་དེ་ནི་འཁོར་ལོ་གསུམ་གྱི་ལྷ་ཚོགས་ཐམས་ཅད་ལ་དེ་ནི་གུས་པས་ཕྱག་འཚལ་བའོ། དེ་ད་ཕྱག་འཚལ་བ་དེ་གནས་དང་ཉེ་བའི་གནས་དང་ཞིང་ཞིང་དེ་ཟེར་བ། འདི་བྱས། མཆོད་པ་འབུལ་བའི་ཚུལ་ནི་ཟེར་ད། ཕྱི་ཡི་མཆོད་པ་ནི་ཟེར་བ། ཨ་གམ་ཨོཾ་ཞེས་བྱས་པས་དེ་ནི་བརྗོད་པ། བརྗོད་པའི་ཚེ་རང་གི་སྙིང་ག་ནས་ཧཱུྃ་ཡིག་གི་ནམ་མཁའ་ལ། ཨོཾ་ཟེར་རང་གི་ཐུགས་ཀ་ཧཱུྃ་ཡིག་གི་ནམ་མཁའ་ལ་དེ་ནི་མཆོད་རླབས་དཔག་ཏུ་མེད་པ་སྤྲོས། ནམ་མཁའ་ལ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་མཆོད་ཡོན་མ་དཀར་མོ་ཕྱག་བཞི། ཕྱག་བཞི་པ་ཕྱག་དང་པོ་གཉིས་ཀྱིས་རྡོར་དྲིལ་བཟུང་། མཆོད་རླབས་དེ་ལ་ཕྱག་དང་པོ་གཉིས་ཀྱིས་རྡོར་དྲིལ་བཟུང་ནས་དཀར་ཁྱབ། འོག་མ་གཉིས་ཀྱིས་མཆོད་ཡོན་རེ་བཟུང་ཧེ་བཟུང་། ཞལ་བཞི་གི་མཆོད་པའི་ལྷ་མོ་ལ་ཞལ་བཞི་ཕྱག་གཉིས་མ་གཏོགས་ཡོད་མ་རེད་བ། སྟོན་གྱི་ཡོད་མ་རེད། ད་བླ་མས་ཀྱི་ཕུལ་ཡ་དེ་ལ་དེ་ནི་ཞལ་གཅིག་ཕྱག་བཞི། ཕྱག་བཞི་དེ་དང་པོ་གཉིས་ཀྱིས་ཐབས་ཤེས་དབྱེར་མེད་དུ་བྱེད་ཡག་གི་དེ་ནི་རྡོར་དྲིལ་བཟུང་། ཕྱག་འོག་མ་གཉིས་ཀྱིས་མཆོད་རྫས་སོགས་འོ་དེ་རེད། དེ་བྱས་འོག་མ་གཉིས་ཀྱིས་མཆོད་ཡོན་ཐོགས་པ་དཔག་ཏུ་མེད་པར་སྤྲུལ། དེ་ནི་ཨ་ར་གམ་པ་ཏི་ཐ་ཡི་ཟེར་བ། དེ་ཡིད་ཀྱིས་སྤྲུལ་ཡིན་ཏེ་ཨ་གམ་ཕུལ་ཡ་མང་པོ་སྤྲུལ་ཡ་དེ་ཡིད་ཀྱི་མཆོད་པ། ངག་གི་དེ་ནི་ཨ་ར་ཨོཾ་ཨ་ར་གམ་ཨཱཿཧཱུྃ་ནི་ངག་གི་མཆོད་པ། དེ་ལས་ཕྱག་རྒྱ་མཆོད་པ་དེ་ལུས་ཀྱི་མཆོད་པ། འོ་དེ་ནི་འོ་དེ་དེ་འདྲ་རེ་ཡོད་རེད། འོ་དེ་གང་ག་ཚང་དགོས་རེད། ཧཱུྃ་གི་མཆོད་པ། དེ་ནི་ཨ་ར་གམ་ཨཱཿཧཱུྃ་དེ་སྔགས་ཀྱི་མཆོད་པ། འོ་དེ་དེ་མཆོད་པ་བཞི་དང་མ་འདྲ་བ་ཅིག་ཕུལ་དགོས་ཡོད་ཟེར་རེད། དེ་ཕྱག་རྒྱ་བ་བྱེད་དགོས་ཡོད། སྤྱིར་བཏང་བླ་མས་ནི་ཕྱག་རྒྱ་མི་བྱེད་ནི་ཆོག་རེད་ཟེར་ནི་རེད་དེ། མཆོད་པ་ལ་ཕྱག་རྒྱ་བྱེད་ནི་འོ་ག་སོགས་རེད། མཆོད་པ་བཞི་ཡོད་འདུག་བ། སྔགས་ཀྱི་མཆོད་པ། ཡིད་ཀྱི་མཆོད་པ། དེ་ནི་ག་ས་ཕྱག་རྒྱའི་མཆོད་པ་སོགས་བྱེད་འདུག་ག་ཕྱག་རྒྱའི་མཆོད་པ་ཕྱག་རྒྱ་བྱེད་དགོས་རེད། ཨ་ར་གམ། བྱ་རྒྱུད་དང་སྤྱོད་བླ་མའི་རྒྱུད་ལ་དེ་ནི་ག་ས་ཨ་གམ་གྱི་ཕྱག་རྒྱ་ལ་ཕྱེ་ཡོད། ཕྱག་རྒྱ་ལ་ཡིན་ནོ། དེ་ནི་ང་རང་ཚོ་ནང་ཨ་གམ་འདི་རེད་བ། ག་ས་བླ་མའི་དང་རྒྱུད་ཕལ་ཆེར་འདི་རེད། བྱ་རྒྱུད་ལ་ནི་ཨ་ར་གམ་ཟེར་ནི་དེ་འདི་འདྲ་ཞིག་དགོས་རེད། ཨ་ར་གམ་ཟེར་ནི་འདི་འདྲ་ཞིག་རེད། འདི་འདྲ་ཞིག་ནི་ཡོད་མ་རེད་བ། ད་འདི་འདྲ་ཞིག་རེད། དུང་ཕྱུར་དུ་ནི་བྱ་རྒྱུད་ལ་ནི་དཔལ་ལྡན་ལ་བྱེད་པ་རེད། ཨོ་ལེ། དེ་ནི་པུས་པུས་ལ་དེ་ནི་ང་རང་ཚོ་ཞིག་ནི་བྱ་རྒྱུད་ལ་འདི་འདྲ་ཞིག་པུས་པུས། ཧ་ཡང་བླ་མ་ལ་ནི་འདི་འདྲ་མ་གཏོགས་ཐོ་བ་ཞིག་བྱེད་པ་རེད། འདི་འདྲ་ཞིག་དེ་བདུད་པུས་འདི་འདྲ་ཞིག་ཡོད་པ་འདི་བདུད་པུས། ཨོ་ལེ། ད་ཨ་ལོ་ཀེ་འདི་འདྲ་ཞིག་ཡོད་པ་དེ་ལ། བྱ་རྒྱུད་ལ་བླ་མས་ལ་འདི་འདྲ་མཐེ་བོང་བསྟན། དེ་ནི་འགལ་འདུ་བྱེད་པ་རེད། འདི་འགལ་འདུ། ངན་འདི་བྱེད་པ་བྱེད། ཨ་རེ་དེ་རེད། དེ་ལ་ཕྱག་རྒྱ་ལ་བྱ་བ་བྱེད་དགོས། འདི་ག་ལས་སོང་ཧ་ཡ། ས་ནི་རྡོ་རྗེ་དང་འོག་མ་གཉིས་ཀྱིས་མཆོད་ཡོན་ཐོགས་ནས། ཐུབ་པ་དཔག་ཏུ་མེད་པ་དེ་དག་ཨ་ར་གམ་པ་ཏི་ཐ་ཡི་སོ་ཞེས་བརྗོད་པའི་ཚེ་ད་མཆོད་ཡོན་ཕུལ་བའོ། ཚོགས་ཞིང་རྣམས་ཀྱི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཆེན་པོ་སྐྱེས་སོང་བསམ་མེད་པ་བྱེད། ཨོཾ་ཨ་ར་གམ་པ་ཏི་ཐ་ཡི་སྭཱ་ཧཱ་ཞེས་བརྗོད་པའི་ཚེ་ད། ཨོཾ་ཨ་ར་གམ་པ་ཏི་ཐ་ཡི་སྭཱ་ཧཱ་ཟེར། ཐ་ཧཱུྃ་སྭཱ་ཧཱ་ཟེར་བ་རེད། བརྗོད་པའི་ལྷ་མོ་རྣམས་སྙིང་གར་ཚུར་བསྡུ། ཡང་སྙིང་གར་ཚུར་བསྡུ་རེ་མ་བཞིན། དེ་བསྡུ་ནས་བཟླ་བར་བྱའོ། གསང་བ་འདུས་པའི་ཚིག་ཡོད་རེད། དེ་བཞིན་དུ། གཞན་རྣམས་ལ་ཡང་འདྲ་ཞིང་། མི་འདྲ་བའི་ཁྱད་པར་ནི་ད་ཞལ་ཟས་མ་དང་མེ་ཏོག་ཞལ་ཟས་མ་དང་མེ་ཏོག་མ་རྣམས་ནི་ཁ་དོག་དཀར་པོ་ཡིན་པ་རེད། ད་མཆོད་པའི་ལྷ་མོ། བདུག་པ་མོ་དུད་ཁ། མར་མེ་མོ་དམར་སེར། ཞི་བ་མོ་ལྗང་ཁུ། གེ་སར་མོ་སྣ་ཚོགས་མདོག་ཅན། ཤེལ་ལ། ཕྱག་འོག་མ་ནི་ག་ས་ནི་རིན་པོ་ཆེ་དང་། རིན་པོ་ཆེའི་སྣོད་རང་རང་གི་མཆོད་རྟེན་དུ་ཐོགས་པ་འཛིན་པ་རྣམས་གསུངས་ཤིང་ཟེར་ཏེ་ད། དང་པོ་ནི་རྡོ་རྗེ་བཟུང་ར་ཞིང་འོག་མ་ནི་གི་པའི་རང་རང་གི་མཆོད་རྫས་ག་རེ་ཡིན་ཞེས། རོལ་མོ། རོལ་མོ་དེ་ནི་དཀྲོལ་བར་མ་བཤད་ཀྱང་། རོལ་མོ་དཀྲོལ་བར་མ་བཤད་ཀྱང་། སྒྲ་རྡོ་རྗེ་མོ་ལྟ་བུ་དཀྲོལ་ཀྱང་འགལ་བ་མེད་པར་སེམས་ཏེ། རོལ་མོ་ལ་དེ་ནི་ཆོས་ལ་དཀྲོལ་ཡ་དེ་མ་བཤད་ཀྱང་དེ་ནི་སྒྲ་རྡོ་རྗེ་མོ་དཀྲོལ་ནས། སྒྲ་རྡོ་རྗེ་མོ་དཀྲོལ་ནས་དེ་དཀྲོལ་ནས་འོ་དེ་འགྲིག་གི་རེད་ཟེར་བ། རོལ་མོ་16ནི་ཟེར་ད་རོལ་མོ་16ཕུལ་དགོས་རེད་བ། རོལ་མོ་16། རོལ་མོ་16ནི་ཟེར་ད། གཟུགས་རྡོ་རྗེ་མོ་དཀར་མོ། གཟུགས་རྡོ་རྗེ་མོ་དཀར་མོ། སྒྲ་རྡོ་རྗེ་མོ་སྔོན་མོ། དྲི་རྡོ་རྗེ་མོ་སེར་མོ། རོ་རྡོ་རྗེ་མོ་དམར་མོ། རེག་བྱ་རྡོ་རྗེ་མོ་ལྗང་ཁུ། ཆོས་དབྱིངས་རྡོ་རྗེ་མོ་དཀར་མོ། དང་མོ་ཕྱག་བཞི། ཕྱག་བཞི་པ། དེ་བཞི་པ་བྱས། ཕྱག་བཞི་པ་དང་པོ་ནི་རྡོ་རྗེ། དེ་ནས་རང་རང་གི་ཐོད་པ་དང་ཐོད་པ་དང་ཁ་ཊྭཱཾ་ག་རེད་བ། དང་པོ་ནི་ཐོད་པ་དང་ཁ་ཊྭཱཾ་ག་དེ་རེད་མི་འདྲ། གཡས་དང་པོ་རྣམས་ནི་རིམ་པ་བཞིན་ཟེར་ད། རིམ་པ་བཞིན་དེ་འདྲེན་ཚོམ་གསལ་བ། མེ་ལོང་པི་ཝང་། དྲི་ཡི་དུང་ཆོས་རོ་ཡི་སྣོད། ན་བཟའ་ཆོས་འབྱུང་འཛིན་པ་རོ། འཛིན་པ་ཟེར། གཡས་ལྷ་མོ་ཐམས་ཅད་ཀྱི་ཌ་མ་རུ་དང་འཛིན་པའོ་ཟེར་ཏེ། ལྷ་མོ་དེ། ལྷ་མོ་ཐམས་ཅད་ཀྱང་། དེ་ནི་ལྷ་མོ་ཐམས་ཅད་ཞལ་རས་ཟླ་བ་ལྟ་བུར་བཞད་པ། ད་དེ་ང་ཚོ་རྗེ་བཙུན་དཔལ་ལི་མོ་དང་གཅིག་པ་རེད། མི་ཨུཏྤལ་བ་ཡི་མི་མཛེས་པ། འོ་ཡ། ཆུ་ཡི་བེམ་པ། ཆུ་ཐུ་རེ་སོ་ཆུ་བོ་བེམ་པ། བེམ་པ་ལྟར་དམར་བ། མི་ཤིན་ཏུ་བེམ་པ་ཟེར་གྱི་ཡིན་པ་རེད་བ། དེ་དམར་པོ་ཅིག་ཡོད་རེད། མཚན་དེ་ནི་མུ་ཏིག་ལྟར་མཚོ་ཟེར་བ་རེད། མུ་ཏིག་ལྟར་ལ་བརྒྱུས་པའི་རྟོག་པའོ། ཐོས་ནོ་ལྗགས་ཀྱི་བུང་བ་འཁྱུག་པ་ལྟ་བུ། ཡན་ལག་རྣམས་འདི་ནི་དཔག་བསམ་གྱི་ཤིང་གི་ལྕུག་ཕྲན་གཞོན་ནུ་ལྟ་བུ་མཉེན་ཞིང་འཁྱུད་པ། ནུ་མ་གཉིས་ཕྲ་ཞིང་ཕྲ་ཞིང་འབར། ད་ང་ཚོ་བསྟན་འཛིན་དཔལ་ལེགས་མ་དང་གཅིག་པ་རེད་ད། ཕྲ་ཞིང་དུ་བ། སྐེད་པ་ཕྲ་བ། རུ་སྨད་རྒྱས་པ། ཞལ་གཅིག་པ། སྤྱན་གསུམ་པ། སྤྱན་མ་ལྕགས་ཀྱུ་བ། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི་གར་སྟབས་ཀྱིས་གར་སྟབས་ལུས་ཉེ་བ། མཐོང་བ་ཙམ་གྱིས་མཆོད་ཡུལ་དེ་དག་གི་ཐུགས་རྒྱུད་ལ་དེ་ནི་ཟག་མེད་ཀྱི་བདེ་བ་ཁྱད་པར་དུ་སྐྱེ་ནུས་པར་བསམ་ལ། རང་རང་གི་མཆོད་རྫས་ཐོབ་པར། མཆོད་རྫས་སྔགས་བརྗོད་པ་བརྗོད་པས་མཆོད་ད་དེར། ད་དེར་རང་རང་གི་རིམ་པ་དེ་མཆོད་པ་བྱེད། དེ་ལས་རིམ་པ་16་བསྡུས་པ་དེར་འོང་། ཡ་ཚུལ་བཞིན་དུ་ཡ་ཚུལ་བཞིན་བྱེད། ད་ནང་མཆོད་འབུལ་བ་དེ་ད། ཕྱི་ཡི་མཆོད་པ་ནང་གི་མཆོད་པ་དེ་རེད་སོང་། ནང་མཆོད་འབུལ་བ་དེ་ད་ནང་མཆོད་འབུལ་བ་དེ་ཚུལ་བཞིན་རེད། ད་ཚུལ་བཞིན་རེད། འོང་ཡ། རང་གི་ནུས་ཀ་ནས་སྤྲུལ་པའི་ལྷ་མོ་རྣལ་འབྱོར་མ་བཞི། ཐོད་པ་རྣལ་འབྱོར་མ་བཞི། ཐོད་པ་ནས་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ཅན་བདུད་རྩི་ལྔས་མཆོད་པའི་ཐུགས་དགྱེས་པར་བྱའོ་ཟེར། ད་མཆོད་པ་ལ་བཅུས་ནས་དེ་ནང་མཆོད་ཕུལ། དེ་ཐུགས་རྒྱུད་ཟག་མེད་བདེ་བ་ཆེན་པོ་སྐྱེས་པའི་སོང་ད། ད་གསང་མཆོད་ནི་གསང་བའི་མཆོད་པ་རེད། གསང་བའི་མཆོད་པ་ནི་བླ་མ་དང་གཙོ་བོ་ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་རྒྱུད་ལ་བདེ་ཆེན་གྱི་ཡེ་ཤེས་སྐྱེས་ཤིང་གཙོ་བོ་འཁོར་བཅས་ཀྱི་རྒྱུད་ལ་བདེ་ཆེན་གྱི་ཡེ་ཤེས་སྐྱེས་པར་མོས་པའོ། ད་གཙོ་བོ་ཡབ་ཡུམ་པ་སྙོམས་པར་ཞུགས། སྙོམས་པར་ཞུགས་པ་དེ་ནི་དགའ་བཞི་ལྡན་པའི་བདེ་བ་ཁྱད་པར་ཅན་སྐྱེས། དེ་ཡང་འཁོར་ཐམས་ཅད་དཀྱིལ་འཁོར་ཐམས་ཅད་ལ་ཐུགས་རྒྱུད་གཅིག་པ་ཡིན་ན་ཐམས་ཅད་པའི་ག་ཚོད་རེད། འབའ་ཐག་གི་བདེ་བ་ཚིམ་སོང་ཙང་ནི་གསང་བའི་མཆོད་པ་ཞུས། མདོར་བསྡུས་ན། དེ་ཁོ་ན་ཉིད་ཀྱི་མཆོད་པ་ནི། ཡང་མཆོད་པ་ལ་དེ་ཡོད་ར། ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་མཆོད་པ་ཟེར་བཞི་དེ་རེད། དེ་ཁོ་ན་ཉིད་མཆོད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་དག་ཐམས་ཅད་སྣང་ལ་རང་བཞིན་མེད་པ་སྟོང་པ་ཉིད་ཀྱི་རྒྱས་བཏབ་པ་དེ་ལ་དེ་ཁོ་ན་ཉིད་མཆོད་པ་ཟེར་དགོས། དེ་དག་ལྷན་སྐྱེས་ཀྱི་བདེ་བ་དང་སྟོང་ཉིད་རྟོགས་པའི་བདེ་སྟོང་དབྱེར་མེད་ཀྱི་དགའ་བ་ལ་ཐུགས་དགྱེས་པར་རོལ་པ་བསམ་པའོ་ཟེར། ད་དེ་དག་ཕུལ་བ་ལ་བརྟེན་ནས་དེ་དག་གི་ཐུགས་བླ་མ་དང་ཐུགས་རྗེ་རྣམས་ལ་ཐུགས་རྒྱུད་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་པའི་ཁྱད་པར་ཅན་རྒྱུད་ལ་སྐྱེས། རང་ཉིད་ཡང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་མེད་པ་དེ་འདྲ་བྱས་ན། འོ་དེ་ག་ཚོད་དགོས་རེད། འོ་དེ་ནི་དེ་ཁོ་ན་ཉིད་མཆོད་པ་ཟེར། རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་མེད་པ་དེ་འདྲ་བྱས་ན། འོ་དེ་ག་ཚོད་དགོས་རེད། འོ་དེ་ནི་དེ་ཁོ་ན་ཉིད་མཆོད་པ་ཟེར། སྟོང་ཉིད་ལ་གོ་ཚར། དེ་ནས་ས་ད་དཀོན་མཆོག་གསུམ་དུ་འདུག་ཟེར་ཏེ། དེ་ཡན་ལག་ལྷག་མ་ན་ཡང་དཀོན་མཆོག་གསུམ་བདག་ཏུ་མཆི་ཟེར་ཏེ་ཞེས་སོགས་བརྗོད་ཅིང་ཟེར། སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་སྨོན་སེམས་དང་ནུས་སེམས་བསྐྱེད་ཀྱི་དེ་དག་གི་སྐབས་སུ། སེམས་བསྐྱེད་ཀྱི་དམིགས་རྣམ་གསོལ་འདེབས་ཚིགས་བཅད་རྒྱས་པར་བྱང་ཆུབ་ལམ་རིམ་གྱི་ཁྲིད་ལས་འབྱུང་བ་ལྟར་བྱའོ་ཟེར། ད་དེ་ཚོ་ག་ཟེར་དགོས་རེད། བྱང་ཆུབ་ལམ་རིམ་ལས་འབྱུང་བ་ནང་བཞིན་སྐྱེས་པ་འོ་དེ་སྐྱབས་འགྲོ་དེ་ཚོ་སྐྱབས་འགྲོ་རེད། སྡིག་པ་བཤགས་པ་དང་དགེ་ལ་རྗེས་སུ་ཡི་རང་དེ། སྔར་ནས་བཤད་པའི་ཡན་ལག་བརྒྱད་པོ་དེ་ལ་དེ་འདྲ་བཞག་དགོས་རེད་པ་ན། འོ་ཆོས་སྐུ་འདི་ལ་ཆོས་སྐུ་ཡོད་རེད་དེ། དེ་རེད། སྐྱབས་འགྲོ་སྡིག་པ་བཤགས་པ་དེ་ཚོ་བཞག་དགོས་རེད། འོ་ཡ། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་བའི་ཕྱིར་ཟེར། དེ་ནས་དཀོན་མཆོག་བདག་གི་སྒྲིབ་པ་དང་སེམས་ཅན་འགྲོ་ཀུན་ལ་རྗེས་ཡི་རང་ཟེར། དེ་ནི་དེ་བཤད་མི་དགོས་ཀྱི། ད་བྱང་ཆུབ་ལམ་རིམ་ལས་འབྱུང་བ་ནང་བཞིན་རྒྱས་བཤད་རྒྱས་པ་རེད། དཔེ་ཆ་བ་ཚོ་ཡིན་ན་དེ་གཏན་ལ་ཕབ་ནས་ཕལ་ཆེར་ལྟ་ཚར་ཡོད་20་ཅིག་རེད། ཕལ་ཆེར། འོ་དེ་ནི་ཟེར་བ་ཡིན་ན་དེ་ནི། ཕར་ཕྱིན་བལྟས་ནས་འོ་རྒྱུ་འབྲས་མན་ངག་བདུན་དང་བཏང་སྙོམས་དེ་ཚོ་སེམས་བསྐྱེད་ཡོད་རེད་བ། སེམས་བསྐྱེད་སྐབས་སུ་སེམས་བསྐྱེད་ཀྱི་འོ་དེ་བྱང་ཆུབ་ལམ་རིམ་ལ་འབྱུང་བ་ནང་བཞིན་ཚར་བརྒྱ་བརྒྱ་པ་མ་ཟད་རང་གི་རྒྱུད་དམིགས་པ་བྱེད། འོ་དེ་ག་ནང་བཞིན་ག་ཚོད་དགོས་རེད་ད། དགེ་འདུན་ནས་ཤིག་སྐྱབས་འགྲོ་སྐྱབས་སོང་ཁ་ཐུག་ལ་སྐྱབས་འགྲོ་གི་བའི་རྣམ་གཞག་དེ་ཕར་བཤད་རྒྱ་ཞིག་བྱས་པ་བཤད་པ་ནང་བཞིན་འོ་དེ་རང་གི་རྒྱུད་ལ་དང་ནང་ནས་བའི་རྒྱུད་ལ་བཞག་འོ་ལམ་རིམ་ན་བཤད་པ་ནང་བཞིན་ཚུར་བསྒྲིགས་ནས། འོ་དབུ་མ་ལ་ལྟ་དགོས་ན་དེ་ནི་བའི་ང་རང་ཚོ་ལྟ་བ། འོ་ལྟ་བ་དེ་ནི་སྟོང་པ་ཉིད་གོ་བ་ཆགས་ནས། འོ་དེ་ཚོ་གཙོ་བོ་བྱས་ནས་དེ་ནི་དེའི་འོ་བསྐྱེད་རིམ་ལ་ཕན་པ་བྱེད་དགོས། འོ་ང་རང་ཚོ་སྒྲུབ་ཆོག་མ་དང་ཞིག་མ་འདས་ནས་འོ་དབུ་མ་ཚོགས་པ་འོ་ཚོགས་དགོས་ཡ་རེད། དེ་དང་སྟོང་པ་ཉིད་དེ་ག་ཚོད་དགོས་རེད་ད། དེ་མ་ལྟ་བ་མེད་ཞིག་ཉན་གི་ཡོད་རེད། རྩོད་གི་ཡོད་རེད། བསམ་པ་བཏང་ངོ་བཏང་དུས་ག་འདྲ་བཏང་གི་ཡོད་མེད་ཁ་སྤུ་རེད་བ་ད། དེ་ཚོ་མ་བཏང་གི་ཡིན་ན་དེ་ནི་ཚིག་དོན་རྒྱུད་ལ་སྦྱར་བ་ཟེར་གི་འདི་རེད་ཡོད་རེད། འདི་མ་ཆེ་ས་རེད། འདི་མ་ཆེ་རེད། དེ་ཡང་ད་ཡོད་ས་རེད། འོ་ཡ་དེ་འདྲ་འོ་དེ་འདྲ་ཟེར་གི་ཡིན་ན་དེ་ནི་དཔེ་ཆ་མཇལ་གི་མ་རེད་བ། བཀའ་ཆོས་ཞུ་ཚང་དེ་དགོངས་པ་བྱས་ནས་དཔེ་ཆ་ལ་གྱིས་བྱེད་ཀྱི་མ་རེད་བ། དུས་སྟོན་རྒྱུད་ལ་བསམ་པའི་སྟེང་ལ་ཕོག་ནས་མ་ཡ་འགྲིག་གི་ར། དེ་འདྲ་མ་བྱས་ན་ཁྱད་མཚར་པོ་ཡོད་རེད། དཔེར་ན་ང་རང་ཚོ་ག་ས་ཞུ་ར་ཚོ་སྐུ་རིམ་བྱས་ཡ། དཔེ་ཆ་གཞུང་པོ་ཏི་ལྔ་ལས་མ་བཤད་པ་ཅིག་སྐུ་རིམ་ཡོད་མ་རེད་བ། དཔེར་ན་ཐ་ན་དེ་ནི་དཔེ་བདུད་ཤི་ནི་བདུད་འདུལ་གྱི་བཏང་ནས་འགྲོ་བ་དེ་སྟོང་པ་ཉིད་དང་ཤེས་རབ་ཕར་ཕྱིན་ཙམ་འདོན་དགོས་འདུག་རྒྱལ་སྤྱི་ལྟ་ནས་བདུད་བཞི་དང་དེ་མཆོད་པ་ཕུལ་ཏེ་བདག་བསྐྱེད་འདོན་བཟང་སྤྱོད་ཆེད་དུ་འདོན་དགོས་འདུག་ཕར་ཕྱིན་ཡོངས་རྫོགས་ཀྱི་ནང་ཡོངས་ར་སྟོང་པ་ཉིད་ནི་དགོས་ཀྱི་འདུག་དེ་ཚོ་ཕ་གིར་དེ་བཞག་དཔེ་ཆ་དང་དེ་འདྲའི་ཐོག་ན་དངོས་གནས་བྱས་ན་ཤིང་དེ་ད་རེད་རྒྱུ་དཔེར་ན་རྒྱུན་འཇུག་ཁོང་ཚོ་དང་དེ་ནི་དེ་ལ་ལྷག་པ་ཡོད་རེད་བ། བཟང་སྤྱོད་ཆེད་དུ་མ་འདོན་ཁོ། འདི་ཁྱད་སུ་ནས་བཟང་སྤྱོད་ཆེད་དུ་ཅི་འདོན་བཞག་རོགས། འོ་དེ་ཚ་ཞིག་ལང་ལས་ཆ་ཞིག་དགོས་རེད་དེ། གང་ག་རུག་རུག་ཅིག་རེད་ཐོག་ན་དཔེ་ཆ་ལ་གནོད་གི་མ་རེད། དཔེ་ཆའི་བཟང་ཆེན་པོ་རིན་པོ་ཆེ་གསུང་གི་ཡོད་ནང་བཞིན། དཔེ་ཆ་ལྟ་མཁན་དེ་ཡག་པོ་ཅིག་ཡིན་ན་ཟླ་བ་གཅིག་གཉིས་པའི་འགྲོ་འདུག་དཔེ་ཆ་ལ་སྐྱོན་བྱེད་གི་མ་རེད་གསུང་གི་ཡོད། དེ་ག་མ་བྱས་ཚེ་དཔེ་ཆ་ལྟ་མཁན་མ་བྱས་ཚེ་འདོད་ཡོན་ལ་ལོངས་སྤྱོད་ནས་འཇིག་རྟེན་ལ་མགོ་འཁོར་ནས་ཉིན་མོ་གཅིག་ཡོད་དཔེ་ཆ་ལ་སྐྱོན་བྱེད་གི་རེད་གསུང་གི་ཡོད། རེད་བ། ཉིན་མོ་གཅིག་གཉིས་སོང་སོང་དུས་ནི་དེ་ཁོ་སེམས་དེ་རྒོད་ནས། ལྟད་མོ་ལྟ་ཡག་དང་དེ་བྱས་ར་ནི་ད་ལྟ་ཅ་ལག་དེ་ཚོ་ནི་ཁོ་མོ་བཀག་ཡག་བྱེད་ཡག་དང་བ་དེ་འདྲ་མང་པོ་ཅིག་བྱེད་ཡག་ཡོད་རེད། ཁོ་ཉིན་མོ་གཅིག་མ་གཏོགས་དགོས་པ་མ་རེད། ཁོ་ཐུབ་པ་ནད་པ་ཟུག་པ་རེད། དངོས་གནས་དྲང་གནས་དཔེ་ཆ་ལྟ་ནས་སེམས་བདེ་མོ་ནས་ལ་ཡོད་ནས་ཁོ་ཚོ་ལྡན་པ་ཅིག་ཡོད་ནས་ཟླ་བ་གསུམ་བཞི་དཔེ་ཆ་མ་ལྟ་ནས་ཁོ་གྲོང་དུ་འགྲོ་ཡོད་ན་ཡང་ཁོ་དཔེ་ཆ་ལ་གནོད་གི་མ་རེད། ད་ལྟ་ག་ས་ཞིང་ཁ་མ་ལྟ་ནས་ཆུ་ལུད་བླུགས་པ་ནང་བཞིན་ཁོ་ཡར་འཕེན་ཡོང་བ་སེམས་ལ་འཕེན། ཨོ་དེ་འདྲ་ཡིན་པ་རེད། ད་ངོ་ཚ་དེ་བཤད་འགྲོ་ནི། ཁོ་རང་འདོད་པ་བཤད་རེད་ཟེར་ཡོང་ཟེར། རེད་བ། དངོས་གནས་དྲང་གནས་ཟིན་དེ་ཡིན་དེ་རེད་བ། དེ་ཨ་རེད་མ་རེད་ཁྱེད་རང་ཚོ་བརྟག་དཔྱད་ཞུས། ང་ཚོ་དཔེ་ཆ་ལྟ་མཁན་དེ། ཚིག་སྐམ་པོ་ཤེས་ཀྱིས་བཏང་ནས་གང་ཡང་ཆོས་བྱེད་མ་དགོས། དགེ་བའི་བཤེས་གཉེན་ལ་ཡང་གུས་བཀུར་འོ་ཇ་ཡང་བྱེད་མི་དགོས་མཁན། རང་མ་གཏོགས་མེད་ཟེར་མཁན་ནི་སྤྱོད་པ་མཐོན་པོ་བྱེད་མཁན་ཅིག་ཡོད་རེད། དེ་ཕར་བརྟག་དཔྱད་བྱེད་དུས་ཙང་དགེ་བཤེས་བཏང་ནས་ཕན་མི་ཐོགས་མཁན། ཨོ་མཁས་པ་རེད་ཟེར་ཡ་དེ་ནི་དཔེ་དེ་མདོག་སྐྱོར་སྐྱོར་སྐྱོར་འགྲོ་མཁན་ཅིག་ཡོད་རེད། དཔེ་ཆ་གནས་ཆུང་ཅིག་བླ་མ་ལ་དད་པ་ཅིག་རང་གི་ཆུ་ཚོད་རེ་ཡག་པོ་འཛིན་མཁན་དེ་ཞིག་ནི། མ་དང་པོ་གཅིག་པུ་ཞིག་ཡ་དེ་ཕྱིར་ཕྱིར་འགྲོ་ནི་ཡ་ཟེར་གྱི་ཕྱིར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 ་འགྲོ་མཁན་ཅིག་ཡོད་རེད། ཨོ། དེ་སྐྱབས་རྗེ་ཟངས་རི་པ་ཅིག་གསུང་གི་ཡོད་དེ། དཔེར་ན་བླ་རྒན་དཔེ་ཆ་མ་ཤེས་ཀྱི་ཟེར་ན་ཚོགས་ཆོས་ར་འགྲོ་མཁན་དེ་དཔེ། དཔེ་སྐྱིད་པོ་ན་ཚ་བ་མ་ཡིན་པའི་ཚེ་རིང་མོ་བ་དེ་འདྲ་ཡོང་གསུང་གི་འདུག་བ། དེ་རེད། ངོ་ཚ་ཚོས་ཆོས་བཤད་རོགས་ཡང་དེ་ཆོས་བཤད་ལ་དེ་འདྲ་བཤད་ཀྱི་ཤི་ཙང་ཁར་ཇི་ལྟོ་བྱས་མི་སོང་ཙང་བྱེད་འགྲོ། ཆོས་བཤད་ཡ་དེ་ང་རང་ཚོ་སེམས་ཅན་ལ་ཕན་ཡ་རེད་བ། གྲྭ་པ་བྱེད་ཡ་དེ་ཆོས་བཤད་པའི་དོན་དུ་བྱེད་ཀྱི་ཡོད་རེད་བ། དེ་མ་བཤད་ཐབས་ཡོད་མ་རེད། དེར་ཡོད་དཔེ་ཆ་དེ་ཧང་ཡིན་ཆོས་བཤད་པ་རེད་ཟེར་གྱི་ཟེར་ཙང་འགྲོ་ན་དེ་ནི་དཔེ་ཆ་ལ་སྐྱོན་བྱེད་ཀྱི་ཡོད་རེད། ཨོ་ང་ཚོ་དེ་འདྲའི་མ་ཤེས་ནས་དགོས་ནས་ངེས་ཤེས་ནི་དཔེ་ཆ་ཡར་གོང་འཕེལ་དུ་འགྲོ་ཡག་གི་དོན་དག་ལ་ང་ཚོ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས། ཨོ་ཡང་དག་པའི་ལྟ་བ་དང་ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེ་བའི་ཆེད་དུ་དེ་ནི་བཀའ་ཆོས་ཞུ་གི་ཡོད་རེད་མ་གཏོགས་ང་རང་ཚོ་བཀའ་ཆོས་ཞུ་ཡག་དེ་གཞི་མེད་ཚུལ་ནས། དཔེ་ཆ་ལྟ་ཡག་དེ་ཡང་རང་གི་རྒྱུད་ལ་ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེ་ཡག་གི་དོན་དག་ལ་དཔེ་ཆ་ལྟ་གི་ཡོད་རེད་བ། དེ་ནི་ཁོ་གཅིག་གྲོགས་གཅིག་སུ་འགྲོ་བ་ཅིག་ཤེས་ན་དེ་ནི་རྣམ་རྟོག་གི་མདོག་འདུག་ཨོ་ཟེར་གི་རེད། ཨོ་ཡ། ཁོང་ཚོ་ལ་བོད་ལ་རྣམ་རྟོག་ཆེན་པོ་ཡོད་རེད། བཀའ་ཆོས་ཞུ་ཟེར་དུས་ཙང་རྫི་བོ་འདྲ་མོ་ཞིག་རེད། དཔེ་ཆ་མི་ལྟ་གི་ངས་གསུངས་རེད། དཔེ་ཆ་ལྟ། བཀའ་ཆོས་ཞུ་དུས་ད་དཔེ་ཆ་ལ་སྐྱོན་བྱེད་དགོས་བྱུང་། ཨོ། དེ་ག་དེ་འཇམ་ཞིག་རྩེད་མོ་རྩེ་ཆང་། རྩེད་རིང་རྒྱབ། ཨོ་ག་ས་རེད། ཅ་ཡི་རྩེད་རིག་གོ་ཨ་མཆོག་ནས་བཅུག་ནས་བས་སྡོད་ས་ཅིག་མི་གོ་གཉིད་ཁུག་ནས་ཨ་མཆོག་ནས་རྩེད་བསྡད་མཁན་དེ་ཚོ་དཔེ་ཆ་ལ་སྐྱོན་མེད་རེད་ཟེར་ནས་འདི་ཡག་ཅིག་འདུག་བ། ཨོ་དེ་བདུད་ཀྱི་བར་ཆད་བྱས། དཔེ་ཆ་དེ་ཟེར་མཁན་དེ། དཔེ་ཆ། འོ། དེ་ཡིན་ཙང་ཅི་ཟེར་ང་རང་ཚོ་འོ་དེ་རེད། དེ་ང་རང་ཚོ་ག་ཚོད་རེད་ད། དེ་ཞེ་དྲག་ཡོད་རེད་ད། སྔོན་ཐང་རྗེ་རིན་པོ་ཆེ་གི་དཔེ་ཆ་ནང་མ་གཞི་ནི་ནང་འདྲེན་ནང་མ་གཞི་ནི་འོ་ཡ། ག་ཚོད་འདུག་པས། འདི་ལྟ་བུའི་རྒྱུད་ལས་ཉེ་བ་བཀའ་ཤོག་ཟེར་རེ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 ་མ་ལྷག་ཆ་རེ་རེ་གནང་འདུག་བ། འོ་དེ་རེད། དེ་དོན་རྒྱུད་ལས་བྱ་བ་ཟེར་མཁན་དེ། ང་ཐོས་པའི་ཚེ་ན་སྒོམ་པ་བྱེད། བསམ་པ་འདི་བསམ་པའི་ཚེ་ན་ཐོས་པ་བྱེད། རེད་བ། འོ་དེ་གསུངས་ཡོད་ར་ཅིག་ཐོས་པ་རྐྱང་པ་ལ་སོང་ན་ཞུ་རྒྱུ་ཟེར་མཁན་རེ་གི་ཡོད་རེད། རེ་གི་ཡོད་རེད། འོ་ཡ། དེ་འདྲ་མ་སོང་བྱས། པ་དང་དྲ་གྲོགས་ཚོ་ཡ་དང་། ཆོས་རོགས་ཚོ་ཡ་དེ་ལ་དཀའ་ལས་ཁག་པོ་བྱེད། འོ་བྱེད་ཡ་དེ་འོ་བདུད་ཀྱི་ཤིང་ཞིག་ལ་རེད། དྲ་གྲོགས་ཚོ་དེ་འདྲ་བྱེད་ཡ་དེ། ང་རང་ཚོ་བྱང་ཆུབ་སེམས་བསྐྱེད་པ་རེད་བ། བྱང་ཆུབ་སེམས་དཔའ་ཡིན་ཟེར་མཁན་ཅིག་རེད་བ། སེམས་ཅན་དོན་རང་བཞིན་སེམས་ཅན་ཐམས་ཅད་དོན་སྒྲུབ་ཀྱི་ཡིན་ཟེར་གི་རེད་བ། དངོས་གནས་དྲང་གནས་མི་བྱ་བཏང་བཏང་ཡ་དེ། འོ་ཁོ་རང་ཚོ་ཡ་རྒྱ་ཡོད་ནས་མ་ཕྱིན་པའི་བཏང་བ་མ་རེད་བ། དངོས་གནས་བསམ་པ་ཡག་པོ་བཏང་ནི། འོ་དེ་འདྲའི་བའི་ནང་ཚ་བ་འཆི་བ་དེ་འདྲའི་དཔེ་ཆེ་དྲགས་གང་འདྲ་ཞིག་ཡོད་ཕུལ་ཡོད་རེད། འོ་དེ་སེམས་ཅན་དེ་ལ་ཕན་པའི་ཆེད་དུ་འདུག་བསམ་ནས་སེམས་ཅན་དོན་བ་འདོད་ཆེན་པོ་རེད་ཡོད་རེད། དེ་འདྲའི་བསམ་པ་བཏང་དཀའ་ལས་ཡོད་མ་རེད། དེ་མ་གཏོགས་དཀའ་ལས་ཡོང་གི་རེད་བ། ད་ཆ་སེམས་དཔེ་ཆ་ལ་དེ་དྲག་བྱེད་ཡིན་ཟེར་ན། དཔེ་དེ་ག་ལས་སེམས་དཔེ་བར་ཆད་གཙོ་བོ་རྣམས་ཡིན། དེ་ད་ལྟ་འཇོག་གི་འཇོག་གི་བར་དུ། དུས་ཀ་དང་ཆེ་ལི་མ་ཆེ་ལི་ད་དང་། འོ་དེ་འདྲ་བྱས་བཞག་ན་དེ་ནི་གཞན་དག་ཡོད་ཀ་དེ་ཟེར་ཏེ་ཀོ་ཡི་ཚིག་ནི། དེ་ནི་གང་ག་དཔེ་ཆ་ལྟ་ཉན་མི་འདོད། འོ་དེ་འདྲ་རེད་ཅིག་ཡོད་རེད་བ། འོ་ཡ། དེ་ འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་དེ་གོ་རྒྱུ་རེད། རེད་བ། འོ་ཡ། དངོས་གནས་དྲང་གནས་ཚོགས་བསགས་མ་དགོས་སངས་རྒྱས་ནི་ཅི་སོགས་བསྐལ་པ་གྲངས་མེད་གསུམ་ཚར་ཚར་དགོས་ཡ་མི་འདུག་ཨ། དེ་དངོས་གནས་སུ་བཅུག་གི་ཡོད་ར་ན་ཅི། འོ་ཡ། དེ་རེད། དུས་མི་འདུག་ཡང་ནས་ཡང་གསུང་གི་ཡོད། དེ་གསུང་མ་གཏད་དུ་མ་བྱས་ན། འོ་དལ་འབྱོར་འཚོལ་ཡག་དང་བདུད་མོ་འདེད་ཡག་དང་དེ་ཚོ་དཔེ་ཆ་ལས་བར་ཆད་གཙོ་བོ་འདྲ་པོ་དགོངས་ཀྱི་འདུག་ཨ། དེ་སང་ཕལ་ཆེར་དེ་འདྲ་དགོངས་ཀྱི་འདུག་ཨ། དེ་བསྡུར་བསྡུར་ནས་དེ་ཡང་རེད། ཅི་ཧུ་རེ་གུ་ས་རེད་རེད། ཅི་ཐོག་དཔེ་ཆ་ལྟ་ཡག་དེ་དཔེ་ཆ་ལས་དཔེ་ཆ་སྦྱིན་མ་རེད། ཧ་ད་རེ་ལ་འཛུལ་ཡག་དེ་དེ་དཔེ་ཆ་ལྟ་ཡག་གི་ཨ་ལ་སོ་ཡག་སྦྱིན་ཆ་སྦྱིན་ཆ་རྣམས་འཛིན་གྱི་འདུག་ཨ། འདུག་བ། དེ་ཕལ་ཆེར་དེ་འདྲ་རེད་འདུག་བ། རེད་བ། དེ་ཕལ་ཆེར་དེ་ལྟ་ནི། དངོས་གནས་དྲང་གནས་ཡང་དེ་མི་གཏོང་ལེན་པའི་སྟོང་པ་ཉིད་སྒོམ་ཡ་ནི་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ཁྱད་པར་ཅན་ཡོད་ཀྱི་རེད་དེ། ཡིན་ནའང་ང་རང་ཚོ་འཇིག་རྟེན་ཕལ་པའི་ཨང་བཏགས་ན། ང་རང་ཚོ་ཁྱིམ་ཚང་བྱས་ན། སྔ་མོ་བོད་ལ་ཡིན་ན་ཁྱིམ་ཚང་ཡོད་དུས་དབུས་གཙང་འགྲོ། དཔེ་ཆ་ཟེར་སྐྱོག་དེ་འདྲ་བྱེད་ཀྱི་ཡོད་རེད་བོད་ལ། ཡིན་ཡ། དེ་ནས་ཆོས་ར་ཚོགས་ངོ་དུས་དངོས་གནས་དང་བཙན་བྱོལ་བཙན་བྱོལ་རིགས་རིགས་དང་རང་རང་གི་དགེ་འདུན་དཔེ་ཆ་བྱེད་མཁན་དེ་མི་གཅིག་གཙོས་པའི་ཚོང་ཁང་ལྟ་ནས་དཔེ་མང་ཆེན་ཆེན་འགྲོ་གི་ཡོད་མ་རེད། བོད་ལ་ཡིན་ན་སོ་སོ་འཛིན་གྲྭ་གཅིག་པ་ལ་དཔེ་ཆ་བྱ་བ་དང་སོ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 ་དགེ་འདུན་མི་རེ་རེ་ལ་དགེ་རྒན་རེ་རེ་ཡོད་རེད། དེ་ཚོ་དཔེ་ཆ་ཁྲིད། དེ་ནས་ཡང་དཔེ་ཁྲིད་བྱེད་སོང་དེ་དཔེ་ཁྱིམ་ཚང་ལ་སླེབས་ངོ་དེ་དཔེ་ཆ་མཁས་པ་ཅིག་གདན་འདྲེན་ཞུས། དེ་འཛིན་གྲྭ་གཅིག་པ་ཚོ་ཡོད་དེ་འདྲ་ཞིག་དཔེ་ཁྲིད་གནང་གི་ཡོད་རེད། དེ་མ་གཏོགས། མི་མང་པོ་ཅིག་ར་ར་འགྲོ། ཁ་ཤས་དབང་པོ་རྣོ་བ་ཚོ་བལྟས་ཏེ་ཟིན་ཁྱི་ལ་ཁུ་ཅིག་རག་གི་ཡོད་རེད། ཁ་ཤས་ཀྱིས་དཔེ་ཆ་ཅིག་ག་རེ་ཤེས་སོང་། ག་རེ་གང་ཅི་ཤེས་ཀྱི་མ་ཁོས་ད་ཤེས་ད་ཡང་འགྲོ་འགྲོ་རེད། དེ་ཚོ་གང་རེད། ཅི་མི་གང་ག་ལ་མཉམ་དུ་དཔེ་ཆ་ཁ་ལ་དོན་འདུག་འདུག་སོང་ས་ནས། དེའི་དབང་གིས་ང་རང་ཚོ་བོད་ལ་དཔེ་ཆ་ལྟ་སྟངས་དང་རྒྱ་གར་ལ་དཔེ་ཆ་ལྟ་སྟངས་བྱས་ནས་འདིའི་དཔེ་ཉི་མ་ཏག་ཏག་མི་ཤེས་ཤེས་ཉི་མ་ཏག་ཏག་མི་ཤེས་སྤྱོད་པ་བྱས་པ་རེད་དེ། དཔེ་ཆ་ཡར་འགྲོ་ཡ་ཅིག་མི་འདུག་བོད་ལ་ཟླ་བ་ཟླ་བ་བཀོད་བཀོད་མ་ཐུབ་ཡོད་མ་རེད་དེ། དཔེ་ཆ་མཁས་པ་པཎྜི་ཏ་མང་པོ་ཡོད་རེད། དཔེ་ཆ་ཟེར་ནས་འདུལ་སྟོང་ཐམས་ཅད་ཟེར་ནས་འདུལ་སྟོང་ཐམས་ཅད་ཟེར་ནས་ཡོད་རེད། འོ་དེ་བྱིན་རླབས་འགྲོ་ཅིག་ཡིན་ན་ཡང་དེ་ལྟ་སྟངས་མ་རེད་བ། ཡིན་ན་ག་ནས་ཞིག་ཡིན་ས་རེད་བ། འོ་དེ་རེད། བྱས་ཙང་དཔེ་ཆ་ལྟ་སྟངས་བ་དེ་འདྲ་ཡིན་པ་རེད། འོ་ཡ། དེ་ང་རང་ཚོ་ཆོས་ཡོད་ཟེར། ཐོས་པ་དང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་གི་ཡོད་རེད། དེ་སྒོམ་གསུམ་པ་རུ་ལ་ང་འདི་བཤད་དགོས་ཡ་དེ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དེ་སྐྱབས་རྗེ་ཚངས་རྡོ་རྗེ་འཆང་སྐྱབས་རྗེ་ཟངས་གྲི་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་དེ། འོ། བཀའ་ཆོས་ཞུ་རེད་ཟེར་ན་དེ་དཔེ་ཆ་ལྟ་ལས་རྗེས་ཟེར་ན་མི་འདུག་འོ། དཔྱད་རིན་རྒྱག་ཡག་དང་དེ་ཚོ་ཕི་ལྟད་མོ་ལྟ་ཡག་དེ་ཚོ་བ་གྲོགས་སུ་འཛིན། བ་དེ་དེ་ལས་སྣང་ཚོ་བ་དེ་འདྲ་བྱེད་མཁན་ཡོད་རེད། དེ་བོད་ལ་ཡོད་རེད། དེ་ཤོད་ཤོད་དེ་སྐྱབས་རྗེ་ཕག་མོ་དེ་ཁོ་གི་དེ་ནི་ག་ས་ང་ཚོ་སྐྱབས་རྗེ་ཚངས་དབྱངས་རྡོ་རྗེ་འཆང་གི་དེ་ནི་སྦྱིན་བདག་བྱས་ནས་ལམ་རིམ་ཆེན་ཞེ་དྲག་གསུངས་དུས་ཙང་ཡང་ཁ་ཤས་ཀྱིས་མ་གོ་ཞེས་ལུགས་བཤད་ཀྱི་ཡོང་། བདུད་ཀྱི་བར་ཆད་བྱེད་ཀྱི་ཡོད་རེད་བ་དེ། བྱེད་ཀྱི་ཡོད་རེད། ཁོ་རང་ཚོས་བཀའ་ཆོས་ཞུ་མཁན་མང་ཞུ་མ་ཐུབ་པ་ཡིན་ཙང་དེ་འདི་ཟེར་གྱི་ཡོད་རེད། དེ་མིན་བྱང་ཆུབ་ལམ་རིམ་ནང་གསུང་ཡ་དེ་ལམ་རིམ་མགོ་ལས་མ་དེ་དེ་འདྲ་དགོངས་ཞེས་གསུངས་འདུག་དགོངས་ལས་མི་བླང་མོའི་མན་ངག་ལས་ནི་ཤེས་ཕྱིར་གསུངས་ཟེར་ཡོད་རེད་བ། འོ་དེ་དེ་འདྲ་ཡིན་ཙང་རྣམ་རྟོག་དེ་ཕ་རྒྱལ་བ་ཐམས་ཅད་མཁྱེན་པ་གསུང་གི་འདུག་བ། ང་རང་ཚོ་གསང་བ་འདུས་པའི་ཆེད་དུ་བྱས་དུས་ལོ་བཅུ་བདུན་ནས་ཡིན་ཟེར་བ་ཡ། འདི་ཚེ་ཆོས་འཁོར་ད་དེ་ནས་ཞེས་སོགས་ཀྱིས་ད་ཆོས་འཁོར་བསྐོར་བར་བསྐུལ་ཟེར་གྱི་རེད། ཆོས་འཁོར་བསྐོར་བ་ཆོས་བསྐོར་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། སྤྱིར་བཏང་སྔགས་ལས་བདེན་རྣམ་དག་ཟེར་གྱི་རེད། ཡན་ལག་བརྒྱད་མ་དེ་ལས། འོ། འོ། ག་ས་ཕྱག་འཚལ་བ་མཆོད་པ་འབུལ་བ་སྡིག་པ་བཤགས་པ་དེ་ཚོ་ཡོད་རེད། ཆོས་འཁོར་བསྐོར་བའི་ཡན་ལག་མྱ་ངན་ལས་མི་འདའ་བ་ཚོ་ཡོད་མ་རེད། ཉེ་ཆར་དེ་ཚོ་ལ་དེའི་ཚེ་ལ་སྐྱབས་འགྲོ་སེམས་བསྐྱེད་ནས་བཞག་དེ་ལས་བདེན་རྣམ་དག་ཟེར་གྱི་ཡོད་རེད། ང་རང་ཚོ་ག་ས་ཡན་ལག་བརྒྱད་མ་ཟེར་གྱི་རེད་བ། དེ་བྱས་ཙང་བདེ་མཆོག་སྐབས་སུ་དེ་ནི་མྱ་ངན་ལས་མི་འདའ་བ་ཆོས་འཁོར་བ་གཉིས་ཀ་ཡོད་རེད། ག་རེ་ཟེར་ན་སྤྲུལ་སྐུའི་དབང་དུ་བྱས་ནས། སྤྲུལ་སྐུའི་དབང་དུ་བྱས་ནས། སྤྲུལ་སྐུའི་དབང་དུ་བྱས་ན་ཡང་ག་ས་དགོས་རེད། ཡན་ལག་བརྒྱད་མ་ཆོས་འཁོར་བསྐོར་བ་མྱ་ངན་ལས་མི་འདའ་བ་དགོས་རེད། ལོངས་སྐུའི་དབང་དུ་བྱས་ན་ལོངས་སྐུ་ལ་མྱ་ངན་ལས་འདའ་ཡ་ཡོད་མ་རེད་བ། བྱས་ཙང་འཇིགས་བྱེད་དང་གསང་བ་འདུས་པ་གི་ལོངས་སྐུའི་དབང་དུ་བྱས་ནས་ཡན་ལག་བརྒྱད་མ་ཕུལ་བ་རེད། འོ་དེ་ཡོངས་གྲགས་སུ་བྱས། འོ་དེ་རེད། འོ་ནི་ཆོས་ཀྱི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་ཧ་ལམ་ག་ས་གཅིག་པ་རེད། གསོལ་བ་འདེབས་པ་དང་། ཡང་བརྗོད་དཀའ་སྲིད་པའི་རྒྱ་མཚོ་ལས་ཞེས་སོགས་ཀྱིས་བདག་ཉིད་བྲན་དུ་འབུལ་བ་ཡིན། ད་བརྗོད་དཀའ་སྲིད་པའི་རྒྱ་མཚོ་ལས་ཟེར་བདག་ཉིད་བྲན་དུ་འབུལ་བ་ཟེར་གྱི་འདུག་ད་ང་རང་ཚོ་ད་རིང་ནས་བེད་སྤྱོད་པའི་ད་བླ་མའི་གི་བྲན་ལ་འབུལ་གྱི་ཡིན་ཟེར། ད་ལུས་ངག་ཡིད་གསུམ་བླ་མ་ལ་འབུལ། ལྟོ་གོས་ཟས་གསུམ་མ་གནང་རོགས་ཟེར་གྱི་ཟེར་གྱི། ཨོ་དེ་ནང་བཞིན་མི་ལ་རས་པ་གི་དེ་ག་ས་ད་ལྟ་འདི་མ་པ་ལོ་དང་དེ་ཞུས་རེད་བ། དེ་ནང་བཞིན་རེད། ཨ་ཅོ་བདག་ཉིད་བྲན་དུ་འབུལ་བ། བདག་ཉིད་བྲན་དུ་འབུལ་བ་དེ་ལ་དགོས་པ་ཆེ་བ་ཅན་ཡོད་རེད། འོ་ག་རེ་ཟེར་ན་ཕྱི་དང་ནང་གི་བདུད་ཀྱིས་མི་ཚུགས་པ། དཔེར་ན་དཔེ་བཤད་དགོས་ནང་བཞིན། འོ་འདི་ར་བ་རྒྱལ་པོ་འཇམ་དཔལ་སྟག་ར་བསོད་ནམས་དང་། འོ་དེ་གཅིག་གིས་སྦྱིན་པ་བཏང་ནས་དེ་བྱས་དེ། གནོད་སྦྱིན་དེ་ཚོ་ཟས་ཁ་མི་གང་ག་ཟས་ཡོང་བ་རེད། དེ་ཡི་རྫི་བོ་གཅིག་ཡོད་རེད། རྫི་བོ་དེ་ང་ཚོ་ལྷོ་རྒྱལ་ན་ཡོད་རེད་དེ། སེམས་ཅན་ཚང་། དེ་ཁ་ཡོང་བ་རེད། གནོད་སྦྱིན་ཚོ་ཡོང་ནས་མི་པ་པ་དྲག་ཅེས་དང་ཁ་ཞེ་པོ་བཏང་ནས་ཆེ་བ་ཅིག་ཡོང་བ་རེད། དེ་ཁོ་གཉིས་འབྲས་བུ་དེ་མ་བཞེས་པ་རེད། དེ་ཁྱོད་ཚོ་ང་ལ་ཞེད་ཀྱི་མི་འདུག་ག་རེ་ཟེར། ཡ་ཁྱོད་ལ་ཞེད་དགོས་ཡ་ཡོད་མ་རེད་ཟེར། ང་ཚོ་རྒྱལ་པོ་བྱམས་པའི་སྟག་གི་གཟི་བརྗིད་ཀྱིས་ཟ་ཐུབ་ཀྱི་མ་རེད་གསུངས་ཡོད། འོ་ཡ། བྱས་ཙང་། དེ་མྱ་ངན་ལས་མི་འདའ་གསོལ་བ་བཏབ་དགོས་ཡ་དང་དེ་ཚོ་བྱམས་པ་སྒོམ་ཡ་དེ་ཚོ་དེ་རེད། འདི་བྱེད་དགོས་ཡ་རེད། བྱས་ཙང་དེ་རང་འདི་བྲན་དུ་འབུལ་ཡ་དེ་རེད། བྱས་ཙང་བྲན་དུ་འབུལ་ཟེར་ཡ་ག་རེ་ཟེར་ན། ཁོ་རྒྱལ་པོ་བྱམས་པའི་སྟག་གི་ག་སོགས་རེད། སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་དུ་བྱ་བ་ཡོད་རེད་བ། དེ་ཡི་ཁོ་དེ་ཚོ་ཡང་། དེ་ལས་དེ་ཡི་རེད་དེ་གདུང་རྒྱུད་གནོད་པ་བྱེད་ཐུབ་ཡོད་མ་རེད། བདག་ཉིད་བྲན་དུ་འབུལ། བླ་མ་རེད། བླ་མས་ཀྱི་འབུལ་ཡོང་ན་རང་གི་དེ་ནི་ག་ས་ཤི་ཡི་བར་ཆད་བདུད་ཀྱི་བར་ཆད་ཡོང་མ་རེད། བླ་མའི་བྲན་དུ་ཡང་ཕུལ་ཡོད་རེད། ད་ལྟ་དཔེ་ཡིག་ཤེས་པ་ན་ཡིན། དེ་རེད། བདག་ཉིད་བྲན་དུ་འབུལ་བ། ཚད་མེད་བཞི་བསྒོམ་པ་རྣམས་ནི། སྒྲུབ་པའི་མཆོད་པ་དེ་ཡིན་ཟེར་བ་དེ་སྒྲུབ་པའི་མཆོད་པ་རེད། ཚད་མེད་བཞི་བསྒོམ་པ་དེ་མཆོད་པ་དེ། དམིགས་པ་གསལ་བ་དང་། དད་གུས་ཤུགས་དྲག་པོའི་སྒོ་ནས་དེ་ནི་ག་ས་བསྒོམས་པས་གནད་དུ་ཆེའོ་ཟེར་བ་དེ། བསྒོམས་མ་བསྡད་ཡ་ཚོགས་ཞིང་དེ་ཚོ་པ་ཡག་པོ་འདས་འདི་བཤད་དང་ནི་རང་ནས་གཞན་དུ་བཙལ་ཡོད་ཟེར་ཡ་དེ་རེ་བ་བྱེད་པ་ཚོགས་ཞིང་ཆོས་རེད། དེ་ཚོགས་ཞིང་བྱ་བ་བསོད་ནམས་ཀྱི་རྒྱུ་ཚོགས་བསགས་དགོས་ར། གཟུགས་དགོས་ན་བསགས་དགོས་ར་དེ་རེད། དེ་ནས་འཇམ་དཔལ་ཤུགས་དྲག་པོས་ཟེར་བ་སྟོང་ཐུན་ལས་འཁོར་ལོ་སྡོམ་པའི་ཚོགས་ཀྱིས་དེ་ནས་གསོལ་བ་བཏབ། ཡོ་བྱད་བྱེད་པ་ར་བ། སྟོང་ཐུན་འཁོར་ལོ་སྡོམ་པའི་བདག་ལ་བྱིན་རླབས་ཀྱི་དབང་མེད་དུ་ཧེ་རུ་ཀ་ཟེར། འཇིགས་བྱེད་དང་གསང་འདུས་དང་དེ་ཚོ་ལས་ཚོགས་ཞིང་ཞུ་དགོས་ལ་ཡོ་བྱད་འདྲེན་ཡ་ཡོད་མ་རེད་བ། འདྲེན་གི་ཡོད་མ་རེད་བ། ང་རང་ཚོ་ཚོགས་ཞིང་འདི་མ་བསྡུས་དུས་བདེ་མཆོག་ལས་ཡོ་བྱད་འདྲེན་གི་ཡོད་རེད། ཡོ་བྱད་དབང་མེད་དུ་ཧེ་རུ་ཀ་སོགས་མེད་མ་སོགས་རེད་བ། དེ་འདྲེན་དགོས་ཡ་ཤེས་དགོས་རེད། ཚེ་དེ་ནས་ཚོགས་ཞིང་རྣམས་ཀྱི་སྐུ་ཡི་ཆ་ཐམས་ཅད་ལས་བདུད་རྩི་འོད་ཟེར་ཅན་དཔག་ཏུ་མེད་པ་བྱུང་། ཡོ་བྱད་བདུད་རྩི་ཚོགས་ཞིང་རྣམས་ལས་ཡོད་དེ་ནས་བདུད་རྩི་འོད་ཟེར་སྐར་མ་ཐེབས་སོ་ཅན་དཔག་ཏུ་མེད་པ་བྱུང་། རང་གི་ཚངས་བུག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། རིག་གནས་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་བྱིན་གྱིས་བརླབས་སོང་བསམ་ནས་ནི། ཨོཾ་བཛྲ་ཧེ་རུ་ཀ་ཟེར་མེ་རུ་མེ་རུ་ཟེར་བྱེད་པོ་ཅན་ལྡན་དགོས་པ་ནང་བཞིན་བྱིན་གྱིས་བརླབས་སོང་ནའང་དང་། འོ་ཡ། མཐར་དེ་ནས་ཚོགས་ཞིང་རྣམས། ད་ཚོགས་ཞིང་འདི་བར་ཚོགས་ཞིང་རྣམས་ཀྱང་རང་ལ་ཐུགས་དགྱེས་བཞིན་རེད་བ། དགྱེས་པ་ཆེན་པོ་ཐུགས་བརྩེ་བ་ཆེན་པོ་དགྱེས་བཞིན། གཅིག་ལ་གཅིག་གིས་ཐིམ་པས། གཅིག་ལ་གཅིག་ཐིམ་ནས་དུས་སུ་དེ་ནས་བླ་མ་ལ་ཐིམ། བླ་མ་ཡང་དེ་ནས་འོད་ཀྱི་གོང་བུ་ཞུ་སྟེ་རེད་བ། བླ་མ་ཡང་དེ་ནས་འོད་ཀྱི་གོང་བུ་ཐུགས་དགྱེས་ནས་རང་ལ་འདུ་བྱེད་འོད་ཀྱི་གོང་བུ་ཞུ་རང་གི་སྨིན་མཚམས་ལ་ཐིམ། འོད་སེར་པོ་རྣམ་པ་ཞིག་དེ་ཚོགས་ཞིང་རྣམས་གཅིག་ལ་གཅིག་ལ་དཔེ་དགྱེས་ཐུགས་དགྱེས་ནས་གཅིག་གཅིག་ལ་ཐིམ་ནས་མཐར་བླ་མ་རྩ་བའི་བླ་མ་དེ་ལ་ཐིམ། རྩ་བའི་བླ་མ་དེ་ཡང་འོད་དུ་གོང་བུ་ཐུགས་དགྱེས་པའི་ཤ་ནས་འོད་ཀྱི་གོང་བུ་ལས་འོད་སེར་པོ་རྣམ་པ་ཅན་རང་གི་སྨིན་མཚམས་ལ་ཐིམ། རྒྱུད་བྱིན་གྱིས་བརླབས་སོང་བསམ། ད་དེ་བྱིན་རླབས་ཆེན་པོ་ཡོད་རེད་བ། ད་དེ་དཔེ་མི་སྲིད་དེ་ཡོང་ཡ། དེ་ནས་དེ་འདྲ་བའི་བླ་མའི་སྐུ་གསུང་ཐུགས་བྱིན་རླབས་བྱུང་བ། འོ་དེ་བྱས། སྨིན་མཚམས་ནས་བྱིན་གྱིས་བརླབ་པར་བྱ་ཟེར་བ་དེ་སྒོ་ནས་བྱིན་གྱིས་དེ་རུ་ཐིམ་པས་བྱིན་གྱིས་བརླབས་ཤིང་། རང་གི་རྒྱུད་ལ་བསམ་གྱིས་མི་ཁྱབ་པའི་བདེ་བ་ཆེན་པོ་སྐྱེས་པར་བསམ་མ་ཟེར་བ། དེ་རྐྱེན་བྱས་ནས་ད་བླ་མ་ཐིམ་པ་ལ་བརྟེན་ནས་དེ་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བསམ་གྱིས་མི་ཁྱབ་པ་བརྗོད་མི་ཐུབ་པ་བ་དེ་འདྲ་ཞིག་སྐྱེས་སོང་ཙང་བ་བརྟན་ལ་ལང་བྱས་ཏེ་དགའ་དགོངས། དེ་རེད། དེ་ལྟར་དེ་བསོད་ནམས་ཀྱི་ཚོགས་བསགས་པ་ཡང་དེ་ཚོགས་ཚུལ་འདི་ནི། སྦྱང་གཞི་འཛམ་བུ་གླིང་པ་དཔེ་བཞག་པ་དང་བསོད་ནམས་ཚོགས་བསགས་དགོས་ཡ་ག་རེ་རེད་གསུངས་ན། ང་རང་ཚོ་སྦྱང་གཞི་ཟེར་ང་རང་སྐྱེ་བ་ལེན་ཡག་དང་དེ་ཚོ་གང་སྦྱང་གཞི་ལ་བཞག་དགོས། དེ་སྦྱང་བྱེད་སྤྱན་རས་བཞག་དགོས། བྱས་ཙང་སྦྱང་གཞི་ཟེར་བ་སྦྱང་ས་ཡི་གཞི་ལྟ་བུ་དེ་ག་རེ་དེ་ག་རེ་ཟེར། སྦྱང་གཞི་འཛམ་བུ་གླིང་པའི་མི་ཡི་མངལ་སྐྱེས་ཁམས་དྲུག་ལྡན་ཅེས་ཡོད་ར། མི་ཡི་མངལ་སྐྱེས་ཁམས་དྲུག་ལྡན་ཟེར་བ་ཡ། ཁམས་དེ་ལ་ཁམས་དྲུག་ལྡན་ཅི་ཞིག་ར་བ་དེར། དྲུག་ལྡན་སྐྱེ་བ་ལེན་པའི་རྒྱུར་སྐྱེ་གནས་མྱོང་བྱེད་ཀྱི་ལས་བསོད་ནམས་མངོན་པར་འདུ་བྱེད་པ་དང་ཆོས་མཐུན་པར་གསུངས། ཆོས་མཐུན་བྱ་དགོས་ར་བ། ད་ལྟ་ཚོགས་ཞིང་སྒོམ་དེ་པ་ཤག་དེ་འདྲ་བྱས་དེ་ག་མི་ཁམས་དྲུག་ལྡན་གྱི་མི་འཛམ་བུ་གླིང་མི་དོན་ཆེན་གྱི་མི་ལུས་ཨ་ས་མི་ལུས་ཐོབ་པ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་ར་བ། འོ་དེ་དང་ཆོས་མཐུན་པ་རེད། ཆོས་མཐུན་པ་རེད་ཟེར་གི་རེད། འོ་ཡ་དེ་སྦྱང་བར་བྱེད་ཀྱི་རེད་ཟེར་གི་ར། ཆོས་མཐུན། ཁམས་དྲུག་ནི་ཟེར་ད། ཁམས་དྲུག་ལྡན་ཟེར་མངལ་སྐྱེས་ཁམས་དྲུག་ལྡན་ཟེར། ཁམས་དྲུག་ནི་རྩི་ཚུལ་མི་འདྲ་བ་བསྟན་ཡོད་རེད། ས་ཆུ་མེ་རླུང་གནས་བྱས་རྩ་རླུང་ཐིག་ལེ་ཟེར་དྲུག་དེ་བཞག་རེད་བ། ས་ཆུ་མེ་རླུང་འབྱུང་བ་བཞི་དེ་སྒང་ལ་རྩ་དང་ཐིག་ལེ་གནས་བཞག་ནས་ཁམས་དྲུག་ལྡན་མངལ་སྐྱེས་ཁམས་དྲུག་ལྡན་ཟེར་གི་ཡོད་རེད། འཛམ་བུ་གླིང་པ་དཔེ་ག་ས་ཁྱད་པར་གྱིས་འཕགས་པ་ཡིན་ཟེར། ཧང་གི་རྒྱུ་ཆ་ཁྱད་པར་གྱིས་འཕགས་པ་ཡིན་ཟེར་ཡ་དེ། རྩ་རླུང་ཐིག་ལེ་དེ་ག་ས་སོང་འདོད་པའི་སོང་ལ་སོང་འདོད་པའི་ལྷ་གང་ག་ལ་ཡོད་མ་རེད། བྱས་ཙང་རྩ་ཡོད་མ་རེད། རླུང་ཡོད་རྩ་ཡོད་ན་ཡང་ཐིག་ལེ་མེད་པ་བ་དེ་འདྲ་ཡོང་སྲིད་ཀྱི་རེད། དཔེར་ན་སོང་འདོད་སོང་རྩ་གསུམ་པའི་ལྷ་ནང་ལ་ཐིག་ལེ་ཡོད་མ་རེད། རླུང་སྲིད་པ་ཅིག་ཡོང་ནས་དེ་ནི་ག་ས་དེ་འདྲ་རེད་མ་གཏོགས་ཡོད་མ་རེད། ད་དེ་ནི་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་དགོས་རེད། བསྐལ་པ་དང་པོ་ལས་སྐབས་སུ་ཧང་གདུལ་བྱ་ཆེད་དུ་བྱས་ཧང་གི་གདུལ་བྱ་ཆེད་དུ་རེག་ཡོད་མ་རེད། དེ་རེད། དེ་ནི་ང་རང་ཚོ་དེ་དུས་འཛམ་བུ་གླིང་མངལ་སྐྱེས་ཁམས་དྲུག་ལྡན་སྐྱེ་བ་ལེན་པ་རེད། དེ་རེད། ནི་གཉིས་པ་ཟེར་ད། འཆི་བ་ཆོས་སྐུ། ཇ་འཐུང་འཐུང་སོང་ཡ་ད་ཇ་འཐུང་། ག་ཟེར་དགོས་རེད། ཨོ། དག་པའི་བསྐྱེད་རིམ་ག་པར་སླེབས་སོང་བ་དེ་དེ་ནས་མར་ཅིག་ཀློག་གི་ཡིན་ད། དེ་ང་ཡི་མཐར་ནི་ཡི་གེ་བརྒྱ་པ་བཀག་པ། བདུད་རྩི་བྱིན་བབས་པས་དེ་ནི་ལས་སོ་སོའི་ཁ་དོག་ཞི་བ་དང་། མེ་ལྕེ་བཟོ་ཡ་ཅིག་ཏུ་ག་ས་གཏོར་མ་གཏོར་མ་ཕུལ་ནས་འཇིག་རྟེན་ལས་ག་ས་སྙན་བརྒྱུད་གཏོར་མ་ཕུལ་ད་ཡིག་བརྒྱ་བརྗོད་ཡ་དེ། གཞན་ཐམས་ཅད་ཀྱི་སྟེང་དུ་དེ་རྡོ་རྗེ་སེམས་དཔའ་བསྒོམས་ནས་དེ་ཡི་ཐུགས་ཀ་ལ་དེ་ནི་ཡིག་བརྒྱ་བཀོད། དེ་ལས་དེ་ནི་བདུད་རྩི་བྱིན་བབས་ནས་དེ་ནི་རང་གི་མཆོད་པ་ཕུལ་བའི་ནུས་པ་དང་ནུས་ཤུགས་ཐམས་ཅད་བྱང་ཞིང་དག་ནས། ཨོ་དེ་འདྲ་བྱས་སོང་ལ་དེ་རེད། ཡིག་བརྒྱ་དེ་ཁ་ཐུག་ང་རང་ཚོ་བར་ཆད་ཆོས་སྐྱོང་ལ་ཆོས་སྐྱོང་སྲུང་མ་དང་དེ་ནི་འདྲེན་དེ་ཚོ་མཆོད་པ་མི་གཙང་བ་དང་འབག་པ་དང་ཆོ་ག་གཙང་མ་མ་དང་ཆོ་ག་ཆད་ལ་དེ་ཚོ་ཡོང་དུས། ཨོ། ཆོས་སྐྱོང་དང་དེ་ཚོ་གང་ག་ལ་ཁ་ཐུག་ཏུ་ཕོག་གི་ཡོད་རེད། ཨོ་དེ་ཚོ་ཞི་སོང་ལ་དེ་ནུས་པ་ཐམས་ཅད་ཞི་ནས་ལྷག་ཆད་ནུས་པ་ཐམས་ཅད་བསྐང་ཡོད་དོན་དུ་ཡིག་བརྒྱ་དེ་ཡོད། ཤིང་སྔགས་བརྗོད་པ་དང་སེམས་ཁོག་གཏོད་དེ་དེ་ནས་རང་སོ་སོའི་འགན་ནང་རང་གནས་སུ་གཤེགས་ཏེ། སྒྲུབ་ཐབས་བཞིན་དུ་དེ་ནས་བཞུགས་པར་བསམ་ཟེར་དེ། བཞུགས་པར་བསམ། དེ་ནས་ལམ་རྒྱུད་ལ་སྐྱེས་པའི་གེགས་རེད་བ། སྐྱེས་པའི་གེགས་སྡུག་ཤོས་དེ་ག་རེ་ཟེར་ན། ང་རང་ཚོ་ལམ་རྒྱུད་ལ་སྐྱེས་པའི་སྐབས་སུ་གེགས་གཙོ་བོ་དེ་སྡུག་ཤོས་དེ་ག་རེ་ཟེར་ན་དེ་རེད། སྡིག་སྒྲིབ། སྡིག་སྒྲིབ་དེ་རེད། སྡིག་སྒྲིབ་ཉེས་ལྟུང་སྦྱང་དགོས་རེད། རང་དཔེ་ཆ་མི་ཤེས་ནས་རེད་བ། རེད་བ། ང་ཚོ་ན་སྒོམ་ནོ་ག་ས་བསམ་ནོ་དལ་མོ་དགོས། སྒོམ་ནོ་ཐུག་ས་རྒྱུད་ལ་མི་སྐྱེ། བློ་ཤ་དང་ཐལ་བ་ལས་ཞིག་གི་ཐལ་བ་མན་ངག་ཡིན་ནོ་ཟེར་ཏེ། དེ་ལ་ང་ཚོ་དཔེ་ཆ་གང་ག་ལ་ཡོད་རེད། ཡུལ་མི་ཤེས་སློབ་སྦྱོང་གནང་ནས། དཔེ་ཆ་ཤེས་ཀྱི་མི་འདུག་དཔེ་ཆ་ཤེས་ཀྱི་མི་འདུག་ཟེར་གྱི་ཡོད་རེད་བ། དཔེ་ཆ་ཤེས་པ་ལ་འདི་ངས་བཤད་ཡིན་པ་ད་དཔེར་ན་རྟོགས་པ་རྒྱུད་ལ་སྐྱེ་བ་ཕུད་གང་རྒྱུད་ལ་སྐྱེ་བ་ཀོ་རེ་ཁྲིད་གང་བྱེད་དགོས་ཡོད་ཟེར་ངས་གསུངས་ནས། བྱེད་སྟངས་དེ་བྱེད་སྟངས་ལམ་གྱི་རྟོགས་པ་ས་ལམ་གྱི་རྟོགས་པ། ཐོས་བསམ་སྒོམ་གསུམ་གནད་དུ་འགྲོ་བ་ལ་བསོད་ནམས་ཀྱི་ཚོགས་ཁྱད་པར་ཅན་བསགས་དགོས་ཡོད་རེད། བསོད་ནམས་ཚོགས་ཁྱད་པར་ཅན་མ་བསགས་ན་ག་འདྲ་ཡོད་རེད་ཟེར། ཐོས་པ་རྐྱང་པ་ཟེར། དེ་ནི་དཔེ་ཆ་གནས་དགོས་ཤེས་མི་ཚོ་ཁྱད་པར་རེད། སྐད་གྲགས་ཅན་ཞིག་ཅིག་བྱེད་ཅིག་བྱེད་རེད། དེ་ནི་རང་གི་རྒྱུད་ལ་འོ་ཕན་མི་ཐོགས། གཞན་ལ་རྒྱུད་ལ་འོ་ཕན་མི་ཐོགས། འོ་དེ་ཚེ་ཐུང་བ་ལ་སོགས་པ་དེ་འདྲ་ཡོང་རྒྱུ་ཡོད་རེད། ཡང་ཡང་དེ་ནང་བཞིན་བཤད་ཡོད་རེད། དེ་དང་དེ་རྡོ་རྗེ་སེམས་དཔའི་དགོངས་དོན་འདི་ཟེར། དེ་ཕྱིར་གྲྭ་ས་ཆོས་ར་ཚོ་ཆོས་ར་ཡག་པོ་འཛིན་ན། སྡིག་སྒྲིབ་སྦྱང་ཡག་དང་། ག་ཚོད་ངན་འགྲོ་ག་ཚོད་གོ་རེད་ད། སྒོ་སྲུང་གི་རེད། ཤོག་ཚོ། དགེ་བཤེས་དག་གི་དཔེ་ཆ་དག་གི་ཚོ། ཚོ་ཆོས་ར་ན་ཤི་ཆེ་ཤི་ཡིན་འདྲ་ཡོད་ན། དེ་ནི་ངན་འགྲོ་ཚེ་ཆེན་བཞི་དེ་ཚོ་སྒོམ་མི་དགོས་གསུངས་ཡོད། དེ་ག་རང་གོ་ཆོད་གསུངས་ཡོད། ཚོ་ཆོས་ར་ཡག་པོ་འདྲ་ཡོད་ན། དངོས་གནས་དྲང་གནས་ཀྱི་དཔེ་རྣམ་པ་གསུམ་པ་རྣམ་དག་བྱས་ནས་འདྲ་ཡོད་ན། ངན་འགྲོ་སོ་ཐར་དེ་ཚོ་དེ་ལས་ལྷག་པ་རྩ་བ་ནས་ཡོད་མ་རེད། འདི་བྱེད་སྟངས་ང་རང་ཚོ་ཚོ་ཆོས་ར་ཞེ་དྲག་དེ་འདྲ་བྱེད་དགོས་ཡ་དེ་དེ་རེད། དེ་མ་བྱས་ཚེ་ཚོ་ཆོས་ར་འདྲ་ཡ་ད་དགེ་སྐོས་དང་དེ་ནས་ག་ཚ་ལས་ལྷུང་ན་མགོ་སྐོར་ཡ་སུ་འདྲ་དེ་འདྲ་བྱས་པའི་ཁྲལ་སུ་འདྲ་ཅིག་དགོངས་བཞག་ན། དེ་ནས་ཞི་བྱེད་རྐང་པ་དཀར་རྐྱང་རེད་ནས། ཕོ་རྒན་སྒང་ལ་ཆུ་བླུགས་ནང་བཞིན་དཔེ་ཆ་ཁྲིད་ནས་ཡང་ཕན་སེམས་རྒྱུད་ལ་ཕན་ཡིན་མེད་ཡིན། བླ་མ་ལས་སློབ་ཚོ་ཚོགས་ཐང་བཏང་ནས་ཚེ་པ་ཟེར། དེ་འདྲ་བཞིན་དེ་ནི་ར་སྐོར་ནང་བཞིན་རེད་ནས་དེ་ནི་མཐར་དེ་ནི་དཔེ་གྲྭ་ས་མི་ནས་རེ་ཡག་གི་ཉེན་ཁ་ཡོད་རེད་བ། ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་དེ་ཚོགས་ཆོས་ར་འདྲེན་བྱུང་། ཚོགས་ཆོས་ར་འདྲེན་ནས་ཆོས་བསྡད་ནས་དེ་ནི་དཔེ་ཆ་དེ་ཆོས་ར་ནང་དེ་དུ་བ་རྒྱུད་ལ་ཤེས་ངེས་ཡོང་བ་རེད། ཧ་མ་མང་པོ་ཡོད་རེད་བ། དེ་འདྲ་བྱེད་དགོས་ཀྱི་ཡོད་ཡིན་པ་རེད། ད་གཙོ་བོ་ཟེར་ད་དེ་ནི་དཔེ་དེ་འདྲ་བྱེད་མ་ཐུབ་ནའང་། དེ་ལས་ལྷག་པ་བཏང་ནས་ཡོད་མེད་པ་ཡིན་པ་རེད། དེ་འདྲའི་བསམ་པ་བཏང་གི་ཡིན་ན། གྲྭ་ཆས་ཅིག་བཙུགས་ནས་ཡང་གྲྭ་ཆས་བཟོ་ཡག་དེ་དཔེ་ཆ་བ་དང་དཔེ་ཆ་ལྟ་ཡག་ལ་བགེགས་འཛིན་གྱི་འདུག་དེ་དང་། འདས་པ་ནས་ཡིན་རིང་འདས་ནས་བགེགས་འཛིན་གྱི་ཡོད་རེད་གང་ག་རེད་བ། དཔེར་ན་སྟན་ཐོག་ལྟ་ཡག་བཞག་བཞག་ནས་སྟན་གཅིག་གི་མ་རེད་བ། དེ་ལས་འཇིག་རྟེན་པའི་ས་པཎ་ཅན་ཡིན་ན་དེ་ལ་དཔེ་ཆོས་ལུས་གང་ག་ཚོགས་དགོས་ཀྱི་འདུག་དེ་ནི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་དེ་ནི་ཐེག་ཆེན་གང་ག་དགོས་ཀྱི་ཡོད་རེད་བ། དེ་སོང་། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམ་བཞིན་འགྲུབ་ཟེར་རྟགས་གསལ་བཏང་ཡོད་རེད་ང་ཚོ། བསམ་ན་རེད་བ། བསོད་ནམས་བསགས་དགོས་རེད། བསོད་ནམས་ཆུང་ངུ་ཆུང་དུས་ལ་ཐེ་ཚོམ་དང་ཡང་ཟབ་མི་འགྱུར་གསུངས་འདུག་བ། དེ་དབུ་མ་ལ་བ་དེ་ཟེར་བའི་རྟགས་གསལ་དེ་བཏང་གི་ཡོད་རེད་དེ། བསོད་ནམས་བསགས་ཡ་དེ་ཚོགས་ཆོས་ར་འདྲེན་ཡ། འདོན་པ་འདོན་ཡ་དེ་རེད་བ། དེ་ལས་སྒྲ་བཏང་དེ་ལས་པའི་འགལ་འདུ་ཏག་ཏག་མཛད་སོང་ན། དེ་འདྲ་བས། བྱ་དོན་གསུམ་དང་བསྡུས་གང་ཐུབ་བྱས། ཕ་མ་ཡིན་ན་ང་རང་ཚོ་སེམས་ནས་བསྡུས་རྔ་བརྡུང་། རྗེས་ལུས་བཏང་དེ་འདྲ་ཞིག་དེ་ཚོའི་བ་ཕ་བསྡུས། གང་ག་ཕ་བསྡུས་ཡང་དག་སོང་ནས་དེ་ནས་ཤ་ཆ་བྱེད་ཡ་བ་ཕ་བསྡུས་དེ་ནས་ཨ་མཆོད་འདོན་འོང་ཞེས་འདོན་ཡ་གི་ཉེན་ཁ་ཡོད་རེད། དེ་དུས་བཏང་ཡ་སྤང་སུ་བཏང་ཡ་དེ། གཅིག་ཕ་བསྡུས་གཉིས་ཕ་བསྡུས་གསུམ་ཕ་བསྡུས། དེ་ནས། དེ་འདྲ་ཞིག་ལ་གྲྭ་ཚང་རེ་ཕ་མ་ཡོད་ཡ་དེ་དཔེ་གཏོང་ནས་བཏང་། དེ་འདྲ་བཤད་བཞག་ན། དེ་ནི་དཔེ་ཆ་སྐམ་པོ་ཚིག་སྐམ་པོ་ཅིག་བཤད་ནས་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་ག་ཡོད་ཀྱི་མ་རེད་བ། དཔེར་ན། གྲྭ་ཆེན་ཚོ་པའི་དཀའ་ལས་བརྒྱབ་ནས་ཡོང་བ་རེད། ཡོང་བ་རེད། ཡོང་ནས་ཕ་ཡུལ་ལ་མར་འགྲོ་དུས། དེ་ནི་ཅི་བྱེད་ཟེར་ན་ཅི་བྱེད་མི་ཤེས་ནི་བྱེད་མི་ནི་ག་མི་ཤེས་དེ་འདྲ་ཨུ་ཚུགས་ཨུ་ཚུགས་ཚུགས་བྱས་ཏེ་བྱེད་དགོས་ཡག་གི་ཉེན་ཁ་ཡོད་རེད། དཔེ་ད་ལྟར་འདུག་ཤི་ཚེ་སང་ག་འདྲ་ཐོབ་གི་འདུག་འདི་ཐོག་ག་འདྲ་བཏང་གི་འདུག་སྔགས་ག་འདྲ་འདོན་གི་འདུག་འདོན་པ་ག་འདྲ་འདོན་གི་འདུག་ཟེར་འདོན་ནས་སྐྱབས་རྗེ་ཐོད་ནག་རྡོ་རྗེ་འཆང་དང་སྐྱབས་རྗེ་ཟངས་རི་རྡོ་རྗེ་འཆང་ཆེན་པོ་ཁོ་གཉིས་ཀྱི་བླ་མ་རེད། སྐྱབས་རྗེ་ཐོད་ནག་གི་བླ་མ་ནང་ཡང་མ་ཟད་པའི་གོ་ས་མཐོན་པོ་ཞིག་རེད་ཡོད་རེད་དེ། ཆོས་བཤད་དེ་ཚང་དང་བསྐང་གསོ་དེ་ཚང་ཅིས་ཆད་མ་ནི་གསུང་གི་ཡོད་བ། སྐྱབས་རྗེ་ཟངས་དཀར་འདི་ཚོ་དེ་མ་གོ་མ་འདྲ་ཡང་ཆད་མ་ནི་གསུང་གི་འདུག་འོ་ཡ། དེ་ནི་དེང་སང་བླ་མ་ཚོ་དེ་འདྲ་མ་རེད་ད། ཅིག་པའི་ལྟོ་བ་ཧ་ཏུ་ཀོ་མ་ཅིག་ཧང་སོང་ཡིན་ཙང་དེ་ཡིན་གྱི་རེད་ད། རེད་བ། དེ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་གསུང་གི་དེ་དགོས་དགོས་ཡ་ཡིན་མི་རེད། བླ་མ་ཚོ་དེ་ནང་ལས་ཀྱང་དེ་ནི་པའི་ཡིད་མ་པའི་བསྟན་པ་འཛིན་དགོས་དགོས་ཡ་ར་ཞིག་གྲྭ་ཚང་གི་དེ་དགོས་དགོས་ཡ་རེད་དགོས་དགོས་ཡོད་པས་རེད་བ། དེ་ཡིན་ན་བླ་མ་ལ་ཟེར་རྒྱུ་མ་རེད་རང་ཡིན་ན་ད། དེ་སྐྱབས་རྗེ་ཟངས་རི་ཚང་ཟེར་ཡིན་གསུང་གི་ཡོད་ན་དེ། བསྟན་པ་འཛིན་མཁན་གྱི་ཁོ་ཚོ་ལ་རེ་བ་རྒྱག་དགོས་རེད་ཟེར་གི་ཡོད་པ་པ་ལ་ཟེར་དང་དེ་གོ་ཤོག་ལོ་སོ་རེད་དེ། ཡིན་ནའང་ང་ཚོ་བླ་མ་ཚོ་གི་དཔེ་ཤ་ཐང་བལྟས་ཀློག་གི་འདུག་ཡིན་ན་བསྟན་པ་འཛིན་མཁན་དངོས་གནས་དྲང་གནས་ཡིན་ནའི་གལ་ཆེ་ལ་ཡོང་བ་གྲི་གུ་ལ་ཡོང་བ་ཚ་གཏུག་གི་མ་རེད། ཡིན་ནའང་ང་རང་ཚོ་ཆ་བཞག་སྟེ་བླ་མ་ཚོ་ལ་རེ་བ་ལྟ་དགོས་རེད་བ། ཁོ་ཚོས་བལྟས་ཏེ་བྱེད་རོགས་བྱེད་གནང་ཟེར་བའི་ཨུ་ཚུགས་ཞེ་དྲག་རྒྱག་གི་ཡོད་རེད་དེ། ཡིན་ནའང་ཡང་ང་རང་ཚོའི་རྣམ་སྨིན་ནས་དེ་ནི་ཁ་ཤས་ཀྱིས་དེ་ཡང་ཚོང་ཀ་ས། སྐྱབས་རྗེ་རིན་པོ་ཆེ་བཀའ་སློབ་གནང་ཡ་དེ་ཚོགས་ཐང་གསུམ་འདྲ་མོ་ཕོ་ཐུག་གསུམ་འདྲ་མོ་གསུམ་ནས་ཁ་ཐུག་ཁ་ཐུག་རྩིག་པུ་འདྲ་མོ་གནང་བ་ཡིན་ཙང་དེ་གི་ཡིན་ན་འདྲ་ཞེ་དྲག་རང་མ་ཆགས་ཁེ་སོ་འདྲ་མོ་བྱས་རེད། བྱས་ན་ཡང་ནི་ཁོ་དེ་ནི་ཁོ་ཚོས་མཐར་མ་ཤེས་ཡང་རྐྱང་པ་ཕི་ཐུག་མ་སོང་ཨ། དེ་ང་རང་ཚོ་མི་མཐོང་ལག་སེང་རེད་བ། འོ་ཡ། དངོས་གནས་བྱས་ན་ཁོ་རང་ཚོ་ལ་རེ་བ་ལྟ་དགོས་རེད། ཡོད་དེ་དེ། སྐྱབས་རྗེ་ཟངས་རིན་པོ་ཆེ་གིས་བཀའ་ཇི་བཞིན་གནང་གནང་རྩིས་མ་ཟིན་རྩིས་མ་སོང་ཨ། དེ་ང་རང་ཚོ་གང་ག་མཐོང་མཐོང་རེད། དེ་ང་བཤད་ད་ལྟ་བཤད་བཞག་རེད་མ་གཏོགས་དེ་དང་། ད་དེ་དང་བླ་མའི་བཀའ་བཞིན་སྒྲུབ་བླ་མའི་ཚུལ་བཞིན་སྒྲུབ་ཀྱི་ཡིན་ན། དེ་ནི་སྐུ་ཚེ་རིང་པོ་འགྲོ་དོན་མཐར་ཕྱིན་པ། དངོས་གནས་དྲང་གནས་ཀྱི་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་སྒྲིབ་སྦྱང་བྱེད་ཡ་དེ་ཡག་པོ་རེད། ད་མང་པོ་བཤད་ན་ཡང་ང་ཚོ་འདི་འགག་འགྲོ་གི་འདུག་སྐད་དུ་མ་བཤད་ན་ཡང་མི་རེད་ངས་སུ་འདྲ་མ་ཐང་དེ་དོན་བཤད་དགོས་རེད་ཟེར་རེད། སྦྱང་བཤད་དེ་ནི་གཉེན་པོ་སྟོབས་བཞི་ཚང་ཡོད་དགོས་ནས་ད་ཕར་བཤད་ཚར་ད་མ་ཀློག་ཀྱང་མདོ་སེམས་དགོངས་དོན། སྡིག་པ་བཤགས་ཡུལ་ལ་དེ་ནི་སྐྱབས་འགྲོ། སྐྱབས་འགྲོ་དང་སེམས་བསྐྱེད་ནི་རྟེན་གྱི་རྟགས། བམ་པོར་བྱས། དེ་ནས་མདོ་སེམས། རྡོ་རྗེ་སེམས་དཔའ་དེ་ནས། མདོ་སེམས་ལ་དེ་ནས་དཔང་པོར་གསོལ་ཏེ་ཟེར་དཔང་པོ། རེད་དཔང་པོར་གསོལ་ཏེ། དཔང་པོ་ཟེར་ནས་ང་ཚོ་དཔེ་ཚོང་ལ་སོགས་ད་ཚོང་འདུས་ཚོང་འདུས་ག་ས་དེ་ཚོང་པས་ཚོང་ནས་རེད། ཁོ་གར་བྱས་ཚོང་པ་བཤད་ཀྱི་འདུག་ཟེར་ཡ་དཔང་པོ་གསོལ་ཏེ། དེ་ནས་དེ་ཡི་དེ་ཡང་ག་དང་སྔར་བྱས་ཀྱི་སྡིག་པ་ལས་དེ་ནི་འགྱོད་པ་དྲག་པོས་བྱས་པ་དང་། རྣམ་པ་སེམས་བསྐྱེད་པའི་རྟགས། གཟུངས་སྔགས་དང་གཟུངས་སྔགས་ཁྱད་པར་ཅན་དང་འབྲེལ་ཡོད་བདེ་སྟོང་དབྱེར་མེད་ཀྱི་ལྷ་ཡི་རྣལ་འབྱོར་ལ་རྩེ་གཅིག་ཏུ་སེམས་པ་གཉེན་པོ་སྐྱབས་འགྲོ་ཞུ་བའི་རྟགས། བདེ་སྟོང་སོགས་ལ་རྒྱུན་གཅོད་མ་ཐོབ་མ་ཐོབ་པ་ན་དེ་ལས་ཧ་ཅང་ཡིད་མི་ཆེས་པའི་ལན། ལས་འབྲས་ལ་ཡིད་མ་ཆེས་པ་ལས་གཉིས་པ་ལ་ནུས་པ་ལས་སླར་ལྡོག་པའི་རྟགས་ཡོང་བ་ལ་ལས་འབྲས་ལ་ཡིད་ཆེས་ཀྱི་མེད་ན། སྡིག་པ་ལ་འགྱོད་པ་མི་བྱེད་དང་། ཕྱིན་ཆད་ལས་པའི་གདོང་ཐུག་གི་ཡོད་མ་རེད་བ། དེ་དང་ལས་འབྲས་ལ་ཡིད་ཆེས་ཀྱིས་ནི། དེ་ཡང་དེ་ནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་མ་སོང་ན། མ་སོང་བས་ལན་པ་ཡིན་པས་ཡིན་པས་ན་མདོ་ཚན་ལ་སྐྱབས་འགྲོ། བརྗོད་ཁུལ་ངེས་བྱེད་ཀྱི་སྒོ་ནས་དེ་ནི་ནུས་པ་ལས་སླར་ལྡོག་པའི་རྟགས། ལྡོག་པའི་རྟགས་སྟེ། དེ་ལྟར་ཆོ་གའི་ཚིག་ལ་གསལ་བ་ལྟར་འཐེན་པ་བཞིན་གང་བྱུང་གི་ཚེ་ཤར་དུ་མ་སོང་བར་རྟགས་བཞི་འདས་པ་འདས་དུས་དང་ཚིག་རྐང་པོ་འདོན་དོན་དག་བརྒྱུད་ནས་བསམ་པ་མ་བཏང་། ཚིག་དེ་ཡང་ག་པར་སླེབས་སོང་བཏང་སྟེ་དེ་འདྲ་མ་བྱས་ཟེར་གི་རེད། ད་གི་དོན་དག་ལ་བལྟས་བལྟས་མ་གོ་བ་ཡོད་ནི་མ་རང་བརྗོད་མ་རྒྱུད་དང་འབྲེལ་ངེས་རྒྱུད་དང་དེ་ནི་ཨ་ཡ། རྒྱུད་དང་དེ་ནི་འབྲེལ་ངེས་ཀྱི་མདོ་ཚན་གྱི་རྣལ་འབྱོར་དང་འབྲེལ་ཡོད་ཡིག་བརྒྱ་21་ངས་བརྗོད་ནས་མདོ་ཚན་དུ་རྫུ་ཚན་པ་རང་ལ་འཐེན་པར་བྱའོ་ཟེར་དེ་བྱས། གོང་གི་སྐྱབས་སེམས་སྐོར་གྱི་དམིགས་རྣམ་རྣམས་སྐྱོང་ཚུལ་དང་། འོག་གི་ཚོགས་ཞིང་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་དམིགས་རྣམ་རྣམས་ཕྱོགས་གཅིག་ཏུ་ཚང་བར་བྱས་ན་ད་དེར་གྱི་རང་ཉིད་སྐད་ཅིག་གིས་མདུན་གྱི་ནམ་མཁར་རེད་བ། ནམ་མཁའི་གནས་སུ། ངེས་དོན་གྱི་བླ་མ་ཧེ་རུ་ཀ་ཐུགས་བདེ་སྟོང་གཉིས་སུ་མེད་པའི་ ཡེ་ཤེས་པ་དེ་ནི་སྤྱན་དྲངས་ར། ཡེ་ཤེས་པ་དྲངས་དོན་དུ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཨ་ཡ། རང་གི་འདྲེན་དོན་ལ་དེ་ནི་རྒྱལ་བ་རྡོ་རྗེ་འཆང་ཡིན་པ་དང་། དེ་ནི་དྲངས་དོན་དུ་དེ་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་ཡབ་ཡུམ་གྱི་རྣམ་པར་གསལ་འདི་རིགས་བདག་ཅིག་སྟེ་རིགས་ཀྱི་བདག་པོར་བཞུགས་པའི་འཁོར་ལོ་སྡོམ་པ་ལྷ་60རྩ་གཉིས་ཀྱི་དཀྱིལ་འཁོར་གསལ་ཐུབ། དེ་ཡང་དེ་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བྱང་སེམས་ལྷ་དང་ལྷ་མོ་མཆོག་དང་ཐུན་མོང་དེ་དག་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་གསུང་རབ་པོ་ཏིའི་རྣམ་པར་ཁྱབ་པ། སོ་སོའི་མདུན་ན་གདན་ཁྲི་ཕུན་སུམ་ཚོགས་ཀྱིས་བཀོད་པའི་སྟེང་ན་བཀོད་པ། རང་རང་གི་སྟོན་པའི་རང་སྒྲ་སྒྲོག་པ་ཚུལ་ཞིག་དགོངས་ཡ་དེ། མདོར་ན་སྐྱབས་ཡུལ་མ་ལུས་པ་ལམ་རིམ་གྱི་ཚོགས་ཞིང་སྟོན་པ་མདུན་གྱི་ནམ་མཁར་དབུས་སུ་བཞུགས་པར་མོས། ད་ག་རེ་ཟེར་ག་རེ་དགོས་ཚུལ་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་དགོངས་འདུག་གི་རེད། ཚོགས་ཞིང་དེ་འོ་མའི་རྒྱ་མཚོ་མེད་པ་ཟེར་དེ་དགོངས་རེད། ཁུ་ཆོས་བླ་མའི་མན་ངག་དེ་ཡིན། ཤ་སྟག་ཚོགས་ཞིང་འདོན་ནས་ག་ས་སྒྲུབ་མཆོད་བཏང་ནས་ཡང་འདྲ། འདི་ཆོས་བཏང་ནས་ཡང་འདྲ་ག་རེ་རེད། ཀོ། གཅིག་པུ་གཅིག་ཆོད། བླ་མ་མཆོད་པའི་ཚོགས་ཞིང་དེ་ཡག་པོ་ཅིག་འདོན་འོ་དེ་ལ་དེ་གཙོ་བོ་ལྷ་དེ་དང་དེ་ཡི་གཙོ་བོ་བྱེད་འོ་ཡ། ཁྱད་པར་དུ་ཡང་ལྷ་བན་ལ་རྟག་ཏུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་ཞེས་པའི་བར། ནན་ཏན་གྱིས་བླ་མ་ལ་སྐྱབས་འགྲོ། སྐྱབས་འགྲོ་ཟབ་ཏུ་བྱས་པ་ཡིན། དེ་བླ་མ་ལ་བ་སྐྱབས་འགྲོ་ཟབ་ཏུ་བྱས་པ་ཡིན། དེ་ཡང་དེ་ནི། གཞན་རྒྱུད་ཀྱིས་བསྡུས་པའི་ཆོས་དཀོན་མཆོག་ལ་སྙིང་ནས་སྐྱབས་འགྲོ་བྱས་པའི་རྒྱུ་ཡི་ཕྱི་ཡི་སྐྱབས་འགྲོ་ཟེར། གཞན་རྒྱུད་ལ་གྲོལ་ཚར་བའི་སྔར་གྲོལ་ཚར་བའི་བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་ཕྱི་ཡི་སྐྱབས་འགྲོ་ལས་བྱ། རྒྱུ་ཡི་སྐྱབས་འགྲོ་བ་བྱ་ཆོག་ད། རང་གི་བསྒོམ་བྱའི་ལྷ་ལ་རང་གི་ཐོབ་བྱ་ཡིན་ལ། དེ་ཐོབ་བྱར་རང་སེམས་བདེ་བ་ཆེན་པོའི་ཡེ་ཤེས་སྐྱབས་ཡུལ་གྱི་རྣམ་པར་ཤར་བ་ལ་ངེས་པ་རྙེད་ནས། དེ་ཤར་བ་ལ་དེ་རྣམས་ཐོབ་བྱར་སྙིང་ནས་སྐྱབས་སུ་འགྲོ་བ་དེ་ནང་གི་སྐྱབས་འགྲོ། ནང་གི་སྐྱབས་འགྲོ། ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། ཕྱི་ཡི་འཁོར་ལོ་བདེ་མཆོག་ལ་སོགས་པ་དེ་ཚོ་ཕྱི་ཡི་སྐྱབས་འགྲོ་བྱས།